སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ལགས་སོ། ད་ང་ཚོ་ད་ལྟ་འདི་རེད་པ། དེ་ག་ཚོད་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་འོ་འདི་བྱས། ད་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་དེ་ང་ཚོ་ཞིབ་ཚགས་པོ་འདྲ་ཞིག་འགྲོ་རེད། ཨ་ནི་བྱུང་གསུམ་བྱས་ན་ད་རིང་ང་ཚོ་ད་རིང་རེད། ཁ་སང་འཛིན་གྲྭ་ཚོགས་བཞག་པའི་འདི་གི་དོན་དག་དེ་ཚོ་བསྐྱར་སྦྱོང་ཏོག་ཙམ་གནང་ཐུབ་པ་ནི་དཔེ་ཡག་པོ་རེད། འདི་ནང་ལ་དོན་གནད་རྒྱུན་ལྡན་ང་ཚོ་ཨ་མཆོག་མང་པོ་དེ་འདྲའི་དཔེར་ན་ད་ཞོགས་ཀས་ཁྲུས་གསོལ་ཞུ་ཡག་གི། ཨ་ནི་ཉོན་མོངས་དེ་ལ་མི་དགེ་བ་དང་མི་དགེ་བ་དེ་ག་ཚོད་རེད། ལུང་མ་བསྟན་གཉིས་ཕྱེ་ནས། འོ་འདི་ཕྱེ་དགོས་རྒྱུ་མཚན་དེ་ག་རེ་རེད། འོ་འདི་ཕྱེ་བ་ལ་ནི་ང་ཚོ་སེམས་ཀྱི་བསམ་བློ་བཏང་སྟངས་དེ་ཕྲ་རུ་ཕྲ་རུ་བྱས་ནས་གལ་ཆེན་པོ་ཞིག་འདུག་བ། ད་སོང་ཙང་འདུག་བྱས། ད་དེ་ནས་འདི་ཟག་བཅས་ཐམས་ཅད་སྡུག་བསྔལ་བ་བྱས། ད་སྡུག་བསྔལ་དེ་ལ། ཨ་ནི་སྡུག་བསྔལ་དེ་ལ་ད་རིམ་པ་གསུམ་བྱས་ནས་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་བྱས། ད་ང་རང་ཚོ་མི་ཐ་མལ་པ། ད་ང་ཚོ་མི་ཅིག་མི་དཀྱུས་མ་ཚོས། སྡུག་བསྔལ་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། སྡུག་བསྔལ་སྡུག་བསྔལ་དེ་དཔེ་རྣོ་པོ། རྣོ་པོ་ཟེར་ལབ་པ་ཡིན་ན་དཔེ་ཐོག་ནས་ཅིག་ད་ག་ན་ཡིན་དུས་ལག་པ་ཅིག་དམར་པོ་བཟོས་པ་ར་དེ་འདྲས་དང་། ཨ་ནི་ཅིག་ཟུག་གཟེར་དེ་འདྲས་རྒྱག་ཡོང་དུས་དཔེ་ཅིག་ག་ཚོད་ད་དེར་མ་ཆགས་དེ་འདྲས། ཟུག་གཟེར་བ་ཁོ་ཅིག་སྡུག་མ་ཁྱག་དེ་འདྲས། འོ་དེ་འདྲས་ཀྱི་ཟུག་གཟེར་ད་དེ་ཚང་མ་སྡུག་བསྔལ་སྡུག་བསྔལ་རེད་བ། ད་དེ་ང་ཚོ་ད་འཇིགས་ཤིང་སྐྲག་ས་དེ་སྡུག་བསྔལ་སྡུག་བསྔལ་དེ་རེད། ད་དེ་ནས་དགའ་ཆེན་ཅིག་ཏིང་ངེ་འཛིན། ཏིང་ངེ་འཛིན་སྒོམ་བྱས། ཨ་ནི་སེམས་ནང་ལ་ཕྱོགས་དེ་ངས་སུ་ཡིན་པ་ན་དགའ་རོགས་བྱས་ནས། འགྱུར་བའི་སྡུག་བསྔལ་དེ་ལ། འགྱུར་བའི་སྡུག་བསྔལ་དེ་ལ་ཞེ་དྲག་གི་ག་ཚོད་རེད། ཅིག་སྣ་ཁ་མཐོང་བསྡད། འགྱུར་བའི་སྡུག་བསྔལ་དེ་ལ་ད་སྡུག་བསྔལ་སྡུག་བསྔལ་དེ་དེ་འདྲ་ཞིག་རེད། ད་ཁོ་མི་འདོད་པ་རེད། འགྱུར་བའི་སྡུག་བསྔལ་དེ་སྡུག་ཅག་རེད་ཤག་ད་འགྱུར་བའི་སྡུག་བསྔལ་དེ་དཔེར་ན་ཅིག་ག་ཚོད་རེད། མི་སུ་ཡིན་པ་ཡིན་ན་ཨ་ནི་ཁ་སང་ངས་དཔེ་ཞུས་ཡིན་པ། དེ་ད་ལྟ་ཏཱཇ་མ་ཧལ་ཟ་ཁང་དེ་ཕར་དེ་སྦེང་ལོར་དེ་ཅིག་འཇིགས་སྐུལ་པས་ཨ་ནི་འཇིགས་སྐུལ་པས་མི་བསད་དེ་འདྲ་བྱས་པའི་སྐབས་ལ་ད་འཇིགས་སྐུལ་པ་དེ་ཁོ་དེ་བྱས་པའི་སྐབས་ལ་མི་ཚོ་ཞེ་པོ་ཅིག་གིས་ཟློས་གར་འཁྲབ་དེ་འདྲ་ཞིག་དགའ་ནས་ཁོ་མེད་པ་བཟོས་ཡོང་དུས་ཙམ་པ་ལ། ད་ཡིན་ན་ཡང་ཅིག་དངོས་གནས་ཅིག་ག་ཚོད་ད་རྒྱལ་ཁབ་ཀྱི་དོན་དག་ལ་ཕ་གིའི་འཇིགས་སྐུལ་པ་རྩད་གཅོད་བྱས་དེ་གའི་འདི་ཚོ་གིས་བལྟས་པ་ཡིན་ན་ད་ཁེ་ཁུ་ཅིག་མ་རེད་བ། དེ་ད་འཇིགས་སྐུལ་པ་ཨ་མ་དེ་བས་ཚོ་གཙོ་བདག་དེ་ད་ལྷག་བསྡད་ཡོད་རེད་བ། གཙོ་བདག་དེ་ལྷག་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཞེ་པོ་ཅིག་དགའ་ཡ་ཁེ་ཡ་མ་རེད། ད་ཁོ་ཁྲིམས་ཐོག་ནས་ད་ཁོ་མེད་པ་བཟོ་དགོས་ཡོད་རེད་མ་གཏོགས་གཞན་ཅིག་ད་ནི་གཙོ་བདག་ལྷག་བསྡད་ཡོད་རེད། གཙོ་བདག་དེ་མ་རྙེད་བར་དུ་ཨ་ནི་ཅིག་ད་ལྟ་གཞུང་གི་འགན་འཁྲི་ཚོས་བློ་མ་བདེ་ཞིག་ད་མི་དཀྱུས་མ་ཚོ་བློ་བདེ་འགྲོ་གི་ཡོད་རེད་བ། ད་ ཁོ་རྩུབ་ཐག་བསམ་འཁོར་གྱི་ཡོད་མ་རེད། ད་སྡུག་བསྔལ་སྡུག་བསྔལ་ཡོང་བསྡད་ཀྱི་རྩུབ་ཐག་དེ་ཡར་དེད་འགྲོ་གི་ཡིན་ན་རྩུབ་ཐག་ཚོར་ད་ག་ན་ཡིན་འདོད་དེ་ཡར་དེད་འགྲོ་ན་ང་རང་ཚོ་འགྱུར་བའི་སྡུག་བསྔལ་ཐུག་བསྡད་ཅིག་ཟག་བཅས་ཀྱི་བདེ་བ་དེ། ཟག་བཅས་ཀྱི་བདེ་བ་རུ་འཁོར་བྱས་ཨ་ནི། དེ་ཨ་ནི་བྱུང་ཡས་དེ་ཁ་སང་དེ། ཇོ་ལགས་བསོད་ནམས་རྒྱ་མཚོ་ལགས་གསུངས་པ་ནང་བཞིན་བྱས་ནས། ང་ཚོ་འགོ་བཙུགས་ཡས་དེ་བས་ད་ཧ་ཧུ་ནས་འགོ་ཅིག་བཙུགས་ཨ་ནི་བས་ཁོ་ནས་རྗེས་ལ་གྲ་མ་འགྲིག་ག་ལུང་པ་ཁག་ཐོན་ནས་རྙོག་དྲ་ཆེན་པོ། འོ་དེ་འདྲའི་བྱས་ནས་བས་ད་འགོ་བཙུགས་ཡས་དེ་དེ་འདྲའི་ཅིག་ཡིན་མདོག་ཁ་པོ་ཅིག་བྱས་ཨ་ནི་དེ་ནས་གྲ་མ་འགྲིག་ག་རྙོག་དྲ་བས་ད་རྙོག་དྲ་ཟམ་མ་ཆད་པ་བྱས་ནས། ད་ནི་ངས་ནམ་རྒྱུན་བྱས་ནས་བསམ་པ་ལ་ཕ་མ་དང་སྤུ་གུའི་གནས་སྟངས་མཐོང་ནས་བསམ་པ་ལ་ད་ངའི་ལས་ཁུངས་ནང་ལོགས་ལ་ཕ་མ་དང་སྤུ་གུ་ག་དུས་ཡིན་ནའི་བས་ད་སྐད་ཆ་བཤད་ཡོང་དུས་ལ་སྤུ་གུ་ཚོ་ཕ་མ་ལ་བས་གཅེས་སྐྱོང་བྱེད་དགོས་རེད་ད་ཕ་མ་ལ་ཁ་སྙན་པོ་བྱེད་དགོས་རེད་ད་ཡང་སེ་ཡང་སེ་ལབ་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་དུས་ཕ་མས་སྤུ་གུ་ལ་ཤུགས་བརྩེ་བ་བྱེད་ཀྱི་འདུག་བ། ད་ཡིན་ན་ཡང་ཅིག་ཡང་ཅིག་ག་ཚོད་ད་མི་ཕལ་ཆེར་ཧ་ལམ་ཁྲི་གཅིག་འདྲ་བོ་བྱས་ནས་ཨ་ནི་ཕ་མས་སྤུ་གུ་གཅེས་སྐྱོང་བྱེད་མ་ཤེས་པ་དེ་གཅིག་གཉིས་ཤིག་ཡོད་རེད་ད། དེ་རེད་མ་གཏོགས་གཞན་འགྲོ་སྟངས་རུ་བྱས་པ་ན་ཕ་མས་སྤུ་གུ་གཅེས་སྐྱོང་ཤུགས་བྱེད་ཀྱི་འདུག་བ། ཕ་མས་སྤུ་གུ་གཅེས་སྐྱོང་བྱས། ད་དེ་ནས་སྤུ་གུ་དེ་ཡར་སླེབས་ཡོང་དུས་ཨ་ནི་སྤུ་གུ་དེ་ད་ལོ་10། 15། 16། 17། 18་སླེབས་ཡོང་དུས་ཨ་ནི་ཕ་མ་དང་ཅིག་ག་ཚོད་རེད་ཅིག་ཁ་ལོག་ཡ་དང་རྒྱག་རེས་རྒྱག་ཡ་དང་དེ་ནས་སྡུག་ས་ཞིག་བ་ན་ག་རོ་ཕྱིན་ལོ་20། 25་དེར་སླེབས་ཡོང་དུས་ཕ་མ་དང་རྒྱག་རེས་རྒྱབ་ནས་སོ་སོའི་མི་དགོས་ཡ་སློབ་སྦྱོང་འདི་དགོས་ཡ་སློབ་སྦྱོང་དུ་མ་བྱས་མི་དགོས་ཡ་ཆང་རོ་འཐུང་དེ་འདྲས་བྱས་ནས་ད་ཕ་མ་ལ་རྒྱག་རེས་ཕ་མ་ལ་ཡར་ལ་བཙུགས་མ་བསྡད་འདི་འོ་དེ་འདྲས་ཅིག་ཡོང་གི་འདུག་བ། ད་དེ་དཔེ་འདིར་ཤག་ཅེས་ཁ་སོ་རེ་གནས་སྟངས་ནི་ཨ་ནི་ཕ་མ་ཚོ་སྙིང་རྗེ་རེད་འདུག་བ། དཔེ་སྙིང་རྗེ་རེད་ཤག་འོ་དེ་བྱས་ད་ག་དུས་ཡིན་ནའི་ངས་དཔེ་ཁ་ད་ང་ཕྱི་ལོགས་མི་ཡིན་པ་ཡིན་ཙང་སྐད་ཆ་བཤད་བདེ་པོ་འདུག་བ། སྐད་བཤད་བདེ་པོ་བྱས་བྱས་ད་དེ་ཕ་མ་སྡུག་པོ་བཏང་ཡ་ཡོད་མ་རེད། ཕ་མ་སྡུག་པོ་བཏང་ན་ལམ་འགྲོ་འགྲོ་གི་མ་རེད་ད་ཟེར་ནས་ཡང་སེ་ཡང་སེ་བཤད་དགོས་འདུག་བ་མི་ཚོ་ལ། འོ་དེ་འདྲས་བྱས་ནས་དེ་བྱས་བསམ་ད་དོན་དག་གཙོ་བོ་ངས་ག་རེ་བྱེད་དགོས་བསམ་ད་ཁ་ན་ང་རང་ཚོའི་མི་ཚེ་གཅིག་ཨ་རེ་དང་པོ་སོ་སོ་སློབ་གྲྭ་ཞིག་འགྲོ་སློབ་གྲྭ་དེ་ཐོན། ཨ་ནི་ལས་ཀ་རུ་ཅིག་བྱས། ད་ཁྱིམ་ཚང་རུ་བཟུང་། ཨ་ནི་དེ་ནས་སྤུ་གུ་རུ་བྱས། དེ་ནས་སྤུ་གུ་དེ་འཚོ་སྐྱོང་རུ་བྱས། ཨ་ནི་དེ་ནས་ད་ཨ་རེ་དང་པོ་སྤུ་གུ་སྐྱེས་པ་ནས་བཟུང་ནས་སེམས་ཁྲལ་མ་ཚར་བས་སེམས་ཁྲལ་བྱེད་མ་ཚར་བསྡད་དེ། ད་དེ་ནས་སྡུག་ས་ནས་བཤད་པ་ནི་སྤུ་གུ་དེ་ཡར་འཚར་ལོངས་བྱས་ནས་བསམ་པ་ད་སྤུ་གུ་དེ་སེམས་ཁྲལ་བྱེད་མ་ཚར་བས་ཚང་མ་གཅིག་པ་རེད། ད་སྤུ་གུ་འཚར་ལོངས་བྱས་ཏེ་སྤུ་གུའི་ཕ་མ་ཚུར་སྡུག་པོ་བཏང་ནས་ཨ་ཕོ། ཧ་ལས་པའི་བ་ད་ཁ་ཤས་དེ་བྱས་བྱས་མི་འདུག་བ། ཨ་ནི་ཕ་མས་སྤུ་གུ་ལ་བརྩེ་བ་ཡོད་རེད། བརྩེ་བ་ཡོད་ཙང་སྤུ་གུ་བློས་བཏང་ཐུབ་མི་འདུག་བ། ད་སྤུ་གུ་གིས་ནི་ཕ་མ་ལ་སྡུག་པོ་བཏང་གི་འདུག་ཨ་ཕོ་བ་ད་ལོ་20། 30། 40་ལོན་ཚར་ནས་ད་དུང་ཕ་མ་ལ་སྡུག་པོ་བཏང་གི་འདུག་བ། སོ་སོ་ཆང་འཐུང་ལས་ཀ་ནི་བྱེད་ཐུབ་ཡོད་མ་རེད། ཆང་འཐུང་ཨ་ནི་བ་ད་ཕ་མ་ལ་བརྙས་རྒྱག་ཕ་མ་ལ་སྡུག་པོ་བཏང་རྒྱག་རེས་རྒྱག་ཨ་ནི་སྡུག་ས་ནས་བཤད་ན་ད་ད་དུང་ཕ་མ་ལ་བ་ད་ལག་འཛིང་བཏང་མཁན་དེ་འདྲ་ཡོང་གི་འདུག་བ། ཧ་ལས་པའི་སྡུག་ཅག་དེ་འདྲས། འོ་ད་དེ་འདྲས་ང་ཚོ་འཁོར་བའི་གནས་སྟངས་འདུག་སྟེ་དེ་འདྲས་རེད་འདུག་བ་ཡང་། ཨ་ནི་ཡང་ཅིག་ག་ཚོད་ཡང་ཕ་མ་དང་སྤུ་གུ་མཛའ་བརྩེ་ཞེ་པོ་ཡོད་པ་བྱས་དེ་འདྲས་ཅིག་དངོས་གནས་སྤུ་གུ་ཡ་རབས་ཞེ་པོ་དེ་འདྲས་ཡོད་པ་ཡིན་ན་ཡང་སྤུ་གུ་དེ་ཏོག་ཙམ་མ་འགྲིག་ག་བྱུང་འདུག་བསམ་པ་ལ་ཕ་མའི་སེམས་ཁྲལ་ཞེ་པོ་བྱུང་གི་འདུག་བ། ཧ་ལས་པའི་སེམས་ཁྲལ། ཧ་ལམ་དེ་བུ་ཤི་བ་ལས་ཕ་མ་ཁོ་རང་ཤི་ན་དགའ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 ་བྱེད་མཁན་རེད། ཕ་མ་དེ་འདྲས་དེ་འདྲས་ཡོང་གི་འདུག་བ། སྤུ་གུའི་དོན་དག་དེ་འདྲས་བློས་བཏང་ནས་ད་དེ་སེམས་ནང་དཀའ་ངལ་ཡོད་རེད་བ། སེམས་ཀྱི་སྡུག་བསྔལ་དེ་དཔེ་བཟོད་གླགས་མེད་པ་ཞིག་དེ་འདྲ་ཞིག་རེད། ད་སོ་ང་རང་ཚོ་མི་ཚེ་ནང་ད་མཐོང་བསྡད་ཡོད་ར། མི་ཚེ་ནང་ལ་ཡར་ལོ་20། 30། 40། 50། ད་ནང་ལོ་ཆུང་ཆུང་ཚོ་ད་ལྟ་ཧ་གོ་མ་རེད། ཨ་ནི་ཡར་ལོ་40། 50། ཨ་འདི་ནས་60་ཡར་རྒྱས་ད་མི་ཚེ་མཐོང་བསྡད་ཡོད་ར། མི་ཚེ་དཔེ་སྔོན་མ་ངའི་གྲོགས་པོ་ཅིག་ཡོད་ར། ཁ་སང་ངས་ཅིག་ཞུས་ཏེ་ཞུས་ཚར་བ་ཡིན། གྲོགས་པོ་ཅིག་ཡོད་རེད། ཁོ་རང་གི་ཨ་མ་ལགས་དེ་ཞིག་ཨ་མ་ལགས་རྩིས་པོ་ཞུ་འདུག་བ། ཨ་ནི་ཨ་མ་ལགས་དེ་གྲོངས་དུས་ཁོ་རང་མི་གཅིག་ཆགས་ཚར་རེད། ལོ་50་སླེབས་ཚར་ད། ལོ་50་སླེབས་ཚར་རེད། བས་ཁོ་རང་མི་གཅིག་ཆགས་ཚར་ཤག་བས། ད་ཁོ་རང་ད་ག་སེ་འཚོ་བསྡད་ཡོད་པ་ཅིག་མ་གཏོགས་དངོས་གནས་ཁོ་རང་ཅིག་མི་ཚེའི་ནང་ལ་ད་ང་ཅིག་བྱེད་དགོས་བསམ་པ་ཅིག་མི་འདུག་བ། ཁ་ར་ཚོ་ཇེ་མང་བས་སྐད་ཆ་ཅིག་ལྷོད་ལྷོད་བཞིན་བསྡད་ཅིག་སྐད་བཤད་པའི་སྐབས་ཁོ་རང་འདི་ཟེར་གྱི་འདུག་བ། ད་མི་ཚེ་ཁྱད་མི་འདུག་ད་ངས་བརྩེ་བ་བྱེད་བསྡད་ས་ད་ཨ་མ་དེ་རེད། ཨ་མ་དེ་གྲོངས་ཚར་སོང་། ད་ཁྱད་མི་འདུག་བ། ད་ག་ད་མི་ཞིག་འགྲོ་མཐོང་པ་ཡིན་ནའི་བས་ཁོ་རང་འདི་ཅིག་ད་ཐལ་ལ་འདུག་བྱས་ནས་བས་དེ་ཐར་ཐར་འདུག་སྤུངས་བཞག་པ་ཞིག་འགྲོ་བསྡད་ཀྱི་ཡོད་ཟེར་གྱི་མ་གཏོགས་ཁྱད་མི་འདུག་ཅིག་སྙིང་པོ་རུ་ཁྱད་མི་འདུག་ཟེར་གྱི་འདུག་བ། སེམས་གསོ་རུ་ཤི་ནས། ད་དེ་ང་ཚོ་ག་དུས་མཚམས་ཆད་ཀྱི་རེད། དེ་འདྲའི་གི་སྡུག་བསྔལ་དྲག་པོ་དེ་ག་དུས་མཚམས་ཆད་ཀྱི་རེད། ད་ཡང་དེ་འདྲའི་མང་པོ་ཡོད་རེད་ད། ད་སྤུ་གུ་ཚོ་སྤུ་གུ་ཁོ་རང་སློབ་སྦྱོང་ད་རེ་བ་ཞིག་བརྒྱབ། སློབ་སྦྱོང་འདི་བྱེད་ད་འདི་རག་རོགས་མ་བྱེད་པ་བྱས། སེམས་ཕུ་སོ་ཐོག་དངངས་སྐྲག་སྐྱེ་མ་སྐྱིད་པ་བྱས། ཕ་མས་ག་རེ་བྱེད་པ་ད་ཕ་མ་སྤུ་གུའི་ཁོག་པ་ལ་ཞུགས་ནས་བསླབ་ཡས་ནི་མེད། ད་ཕ་མ་སེམས་ཁྲལ་བ་ད་མ་སྐྱིད་པ་བྱས་ནས་ཕ་མས་སྤུ་གུ་ལ་བརྟེན་ནས་སེམས་ཁྲལ། ད་སྤུ་གུ་ཁོ་རང་ཁོ་རང་ཡིན་ཅེ་སྤུ་གུ་ཁོ་རང་གི་ ལེ་ལོ་བྱེད་ཀྱི་ཡོད་མ་རེད། ཨུ་ཚུགས་བྱེད་ཀྱི་ཡོད་རེད། ད་ཕ་གི་ནང་ཚུད་རོགས་བྱེད་ཀྱི་ཡོད་མ་རེད། ད་འདི་གི་སེམས་ཁྲལ་ལོ་གཅིག་གཉིས་གསུམ་བཞི་ལྔ་དེ་འདྲས། ཨ་མོ་དེ་འདྲས་བྱས་ནས་ད་ག་རེ་བྱེད་དགོས་རེད། ད་རོགས་པ་བྱེད་མཁན་མི་འདུག་བ། རོགས་པ་བྱེད་མཁན་མི་འདུག་བ། ད་སུ་ངའི་སྤུ་གུ་ཚོ་ལ་ཡིན་པ་ནི་སྤུ་གུ་དེ་ཡ་རབས་དེ་ཚོ་ཡིན་པ་ཡིན་ན། ད་ཡིན་གཅིག་མིན་གཅིག་ཚང་མ་ཡ་གི་སླེབས་དགོས་ཀྱི་མི་འདུག་བ། སླེབས་མི་འདུག་ད་ངས་ཡིན་གཅིག་མིན་གཅིག་ལབ་ཀྱི་ཡོད། ད་ཕ་མ་སེམས་ཁྲལ་མ་ཡོང་ཡ་དང་སྤུ་གུ་ཁོ་རང་སེམས་ཁྲལ་མ་ཡོང་དོན་དག་ལ། ད་རིམ་པ་མ་སོན་ནས་རིམ་པ་གསུམ་ད་ཡིན་གཅིག་མིན་གཅིག་དགོས་རེད། ཨ་ལེ་དང་པོ་ང་དམིགས་ཡུལ་འདི་ཡིན། འདི་མ་བྱུང་ན་གཉིས་པ་འདི་ཡིན། གཉིས་པ་འདི་མ་བྱུང་ན་གསུམ་པ་འདི་ཡིན་ཟེར་དེ་འདྲས་བཟོས། ཡིན་གཅིག་མིན་གཅིག་དང་པོ་འདི་ཡིན་ན་གཅིག་དང་མིན་ན་གཉིས་བྱས་ནས་བས་ཁོ་རང་དམིགས་ཡུལ་དང་པོ་རང་འགྲུབ་དགོས་པ་གང་ཡང་ཡོད་མ་རེད། འོ་དེ་འདྲས་ངས་ལབ་བསྡད་ཀྱི་ཡོད། ད་འདི་ལ་ཁ་ན་སྤུ་གུ་སྤུ་གུ་སེམས་ཁྲལ་དངངས་སྐྲག་ཨ་ནི་བ་ད་ཕ་མ་ཕ་མ་དངངས་སྐྲག་མ་སྐྱིད་པ་བས་བྱས་ནས་འོ་དེ་འདྲས་ཅིག་ད་དེ་འདྲས་ཀྱི་སྡུག་བསྔལ་འདི་ལས་ག་དུས་ཐར་གྱི་རེད་ད། དེ་འདྲའི་སྡུག་བསྔལ་རྣོ་པོ་འདུག་བ། རྣོ་པོ་འདུག་ཆ་བཞག་ད། སྡུག་བསྔལ་དེ་བས་འོ་ན་སྡུག་བསྔལ་ནག་པོ་རེད་ཤག་ཆ་བཞག་ད། ད་དེ་ད་བས་ཁོ་རང་ནི་ཡང་བསྐྱར་བདེ་བ་སྐྱེ་གི་མི་འདུག་ཆ་བཞག་ད། ད་དེ་ད་བས་ཁོ་རང་ནི་དེ་ད་ཡང་བསྐྱར་དེ་ལ་འཛུལ་གྱི་ཡིན་པས་ཟེར་ན་ད་བས་ད་འཛུལ་གྱི་མེད་ཟེར་མཁན་ཆ་བཞག་ད། དེ་ད་རྙོག་དྲ་ཆེན་པོ་རེད་ཤག་པས་སེམས་ནང་དངངས་སྐྲག་ཆེན་པོ། སྔོན་མ་ང་ལོ་25་གྲངས་ཅིག་སྐབས་ལ་ངས་དེ་འདྲས་ཞིག་མཐོང་སོང་། ཨ་མ་ཅིག་གིས་སྤུ་གུ་དེ་འདི་བྱས་འདུག་བ། མི་ཕྱི་ལོགས་མི་ཇག་པ་དེ་འདྲས་ཀྱིས་བས་ཁོ་རང་ནས་ཅིག་ག་ཚོད་རེད་ད་བཙན་ཁྲིད་བྱས་ནས། ཇག་པ་དེ་གིས་བས་ཁོ་བཀྱག་བྱས་རྐུ་མ་བརྒྱབ་བྱས། སྤུ་གུ་རྐུ་མ་བརྒྱབ་ནས། ད་ཨ་མ་དེ་སྤུ་གུ་བཙལ་ག་འགྲོ་འདུག་སྤུ་གུ་བཙལ་ག་ད་ཨ་མ་དེ་བས་སྨྱོ་ཆོག་བུ་ཆོག་ཆགས་ཏེ་ད་ངས་མིག་མཐོང་དེར་ད། ད་བས་ཁོ་རང་ནས་གཞུང་ལམ་ཆེན་པོའི་སྒང་ལ་ཡར་རྒྱུག་མར་རྒྱུག་བྱས་སྨྱོན་མ་ནང་བཞིན་ཅིག་སྐད་རྒྱག་ནས་བས་ཁོ་རང་ནས། ད་རེད་བ། ད་སོ་སོའི་སྤུ་གུ་བས་ཁོ་མི་རྐུ་མ་བརྒྱབ་ནས་ཁྱེར་འགྲོ་གི་ཡོད་རེད། ཨ་མ་ག་རེ་བྱེད་ད་བསྡད་ཐུབ་མ་རེད་བ། ད་དེ་གི་ཨ་མ་དེ་གི་སྡུག་བསྔལ་དེ་མཐོང་བ་ད་ཨ་མ་དེ་མོ་རང་ཟེར་ད་ངས་དེ་འདྲའི་སྡུག་བསྔལ་དམྱལ་བའི་སྡུག་བསྔལ་མི་ཡུལ་ལ་མཐོང་སོང་ཟེར་ད། ད་འདི་ང་ཚོ་སྡུག་བསྔལ་དེ་ག་དུས་མཚམས་ཆད་ཀྱི་རེད། ད་དེ་ད་ལྟ་ཨ་མ་དེ་ལ་བྱུང་བ་སུ་ལ་བྱུང་སྲིད་ཀྱི་རེད་བ། སྡུག་བསྔལ་དེ་སུ་ལ་བྱུང་སྲིད་ཀྱི་རེད་བ། ད་སྡུག་བསྔལ་དེ་ག་དུས་མཚམས་ཆད་ཀྱི་རེད་དྲི་བ་དེ་སླེབས་ཡོད་རེད། ག་དུས་མཚམས་ཆད་ཀྱི་རེད། ད་ཚེ་འདི་ལ་བྱས། ད་སྐྱེ་བ་རྗེས་མ། སྐྱེ་བ་རྗེས་མ་དུས་མཚམས་ཆད་ཀྱི་རེད་པས། ཆད་ཡོད་མ་རེད། ད་སྐྱེ་བ་རྗེས་མའི་རྗེས་མ་ཆད་ཡོད་རེད་པས། དེ་འདྲའི་བསམ་བློ་བཏང་བསྡད་ན་ད་བས་ཁོ་རང་ནི། ད་དངོས་གནས། ད་ལྟ་མི་འགའ་ཤས་ཡང་དེ་འདྲའི་ཡོང་གི་འདུག་བ། འོ་ད་ཁོ་རང་ཁོ་རང་སོ་སོའི་ལས་རེད་ཟེར་ནས་ཅིག་ཡང་དེ་འདྲ་བརྗོད། ད་འདི་ཁོ་རང་གི་སྐབས་ཀྱི་ཁོ་རང་གི་བསམ་བློ་བཏང་སྟངས་ཤིག་རེད་མ་གཏོགས། ཡང་བས་ཁོ་སྐབས་གཞན་ཞིག་ལ་ཡང་ད་ལྟ་ཨ་མ་དེ་གི་བས་སེམས་ཁྲལ་བྱེད་པ་ནང་བཞིན་བྱས་ནས་སོ་སོ་དེ་འདྲ་བྱེད་མཁན་ཆགས་ཀྱི་རེད་བ། དེ་འདྲ་ཆགས་ད་དེ་གི་སྡུག་བསྔལ་དེ་ཅིག་མྱོང་ཡོང་དུས། ད་བཟོད་གླགས་མི་འདུག་བ། བས་བཟོད་ཐུབ་ཡ་ཡོད་མ་རེད། ད་དེ་སྡུག་བསྔལ་དེ་ག་དུས་མཚམས་ཆད་ཀྱི་རེད་དྲི་བ་སླེབས་རེད་ད། སྡུག་བསྔལ་དེ་ག་དུས་མཚམས་ཆད་ཀྱི་རེད། ད་རེད་བ་ད། ཞེས་པ་ན་བཙན་ཁྲིད་པ་ཅིག་གིས་སོ་སོ་རྐུ་མ་བཙན་པོ་བྱས་ནས་ཁྱེར་འགྲོ་ནས་བྱས་མི་འདུག་བ། དཔེར་ན་ཁོ་ཅིག་ཁྲོམ་གྱིས་བཀྱགས་སོང་། ཁོ་དེ་ག་ཚོད་ཝེ་ནེ་ཛུ་ཝེ་ལ་གི་པྲེ་སི་ཌེན་ཊི་ཁོ་བཀྱགས་སོང་། པྲེ་སི་ཌེན་ཊི་བཀྱགས་སོང་། བྱེད་ཀྱི་ཡོད་མི་འདུག་བ། དེ་འདྲའི་ནང་བཞིན་ག་རེ་བྱེད་སྲིད་རུང་མི་སྤྱོད་པ་ངན་པོ་ག་རེ་ཡོད་རེད་བ། ཁོ་རང་སྤྱོད་པ་གཉིས་ཀ་སྤྱོད་པ་ངན་པོ་རེད་བ་ད། ད་སྤྱོད་པ་ངན་པ་དེ་འདྲའི་གི་སོ་སོ་བས་ག་རེ་སྡུག་ཅག་ག་རེ་བྱུང་སྲིད་ཀྱི་རེད་བ། དེ་འདྲ་བསམ་བློ་བཏང་ན་ཞེད་སྣང་ཚ་པོ་ཞེ་པོ་འདུག་བ། ད་དེ་ག་དུས་མཚམས་ཆད་ཀྱི་རེད་ད། ད་ཚེ་འདི་སྐྱེ་བ་རྗེས་མ་སྐྱེ་བ་རྗེས་མ་ག་དུས་མཚམས་ཆད་ཀྱི་རེད། བསམ་བློ་བཏང་ན་ཨ་ནི་སེམས་ནང་དངངས་སྐྲག་སྐྱེ་གི་ཡོད་ན་བསོད་ནམས་ཆེན་པོ་རེད། མི་སྐྱེ་བ་མཚམས་ཆད་ཀྱི་རེད། འདི་ག་ལ་འདི་ཐག་རིང་པོ་མཐོང་ཐུབ་ཀྱི་ཡོད་རེད། ཐག་རིང་པོ་མཐོང་ཐུབ་ཀྱི་ཡོད་རེད། ཚེ་འདི་གི་སྣང་ཞེན་ལྡོག་པ། ཚེ་ཕྱི་མའི་སྣང་ཞེན་ལྡོག་པ་ཟེར་ཏེ། འོ་འདི་གི་དེ་འདྲ་ཞིག་དགོངས་པ་བཞེས་དགོས། དགོངས་པ་བཞེས་ན་དཔེ་ཡག་པོ་ཡོད་རེད། ད་ནང་ང་རང་ཚོའི་གནས་ཚུལ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ། གནས་ཚུལ་དེ་འདྲ་མཐོང་ད་སོ་སོ་གི་གཉེན་ཉེ་ཚན་ནང་ལ་དཀའ་ངལ་འཕྲད་པ་ཨ་ནི་ཅི་ཅི་ཅིག་ན་བར་གཉེན་ཉེ་ན་བར་ཟེར་དོན་དགོས་རེད་བ། ད་དེ་འདྲའི་སྐབས་ལ་བཤད་ན་ཨ་ནི་ག་ཚོད་བས་ཁོ་རང་མ་སྐྱིད་པ། ད་སེམས་གསོ་བཏང་ཡ་ཁྱད་མི་འདུག་ཨ། དཔེར་ན་ང་ཚོའི་ད་ངོ་ཤེས་པ་ཅིག་ཡོད་རེད། ད་ད་ལྟ་ན་བསྡད་ཡོད་རེད། ད་ཡིན་ན་མོ་རང་དཔེ་དེ་འདུག་བ། བློ་ཁོག་ཆེན་པོ་བློ་ཁོག་ཆེན་པོ་འདུག་དཔེ་སེམས་ཐག་ཆོད་པོ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཐའ་གཅིག་ཏུ་ཕྱི་རྒྱལ་མི་རེད། ཕྱི་རྒྱལ་མི་རེད། རྒྱལ་བ་རིན་པོ་ཆེ་མཐའ་གཅིག་ཏུ་དད་པ་ཡོད་རེད། ད་དཔེ་ཁོ་རང་ང་ཚོ་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་བྱེད་མཁན་དེ་འདྲ་མ་རེད། དཔེ་ཁོ་རང་ཡར་ཡར་བླ་མ་མར་མར་བླ་མ་བསྟེན་མཁན་དེ་འདྲ་མ་རེད། དཔེ་རྒྱལ་བ་རིན་པོ་ཆེ་རང་ཕྱི་རྒྱལ་མི་རང་ལོ་ཞེ་པོ་ཆེན་པོ་མ་རེད། རྒྱལ་བ་རིན་པོ་ཆེ་རང་མ་གཏོགས་གཞན་པ་སུ་གཅིག་གིས་དཔེ་དེ་འདྲ་རྒྱུག་འགྲོ་མཁན་ཅིག་མ་རེད། མི་སེམས་ཐག་ཆོད་འདུག་བློ་ཐག་ཆོད་པོ་འདུག་ཨ་ནི་ཡིན་ན་ཡང་དཔེ་ད་ཟུག་གཟེར་རྒྱག་དུས་ཟུག་གཟེར་རྒྱག་པ་རང་རེད། ད་ཡིག་སླེབས་འདུག་ཨ། ཝ་ཊི་སེབ་ཀྱི་འཕྲིན་ཚུར་སླེབས་ཡོང་འདུག་བ། སླེབས་ཡོང་དུས་ཙམ་པ་ད་ཟུག་གཟེར་བརྒྱབ་ནས་དཀའ་ངལ་དེ་འདྲ་དེ་རེད་འདུག་ད་ག་རེ་བྱེད་དགོས་རེད་ཟེར་ན་ད་སེམས་གསོ་བཏང་ཡ་ཟེར་མཁན་ཞིག་མི་འདུག་ཡ། ཨ་ནི་ཅིག་ད་ཁྱེད་རང་དཔེ་ཁོ་རང་ནས་ཅིག་ག་རེ་ད་དབུགས་ཆད་རན་པ་རེད་ལབ་ན་ནི་དཔེ་ཕར་ཕྱོགས་དེ་དཔེ་ཁོ་རང་ནས་རེ་ཐག་ཆོད་འགྲོ་གི་རེད་བ། འོ་དེ་འདྲ་མ་རེད་པ་བྱས་ད་ཁ་ནས་སྙན་པོ་འདྲ་པོ་བྱས་ཅིག་འགྲིག་འགྲོ་རེད་འགྲིག་རེད། ཁྱེད་རང་དཔེ་རྒྱལ་བ་རིན་པོ་ཆེར་དད་པ་འདུག་བ། སྐྱབས་མགོན་ཆེར་སྒོམ་ཤོག་ཨ། ཨ་ནི་སྒོམ་སྟངས་རིམ་པ་དེ་འདྲས་དེ་འདྲས་ཡོད་རེད། ཁྱེད་རང་གཟུགས་པོ་ཐང་ཐང་རུ་ཡོད་ན་ཨ་ནི་དཔེ་བྱང་ཆུབ་སེམས་བསམ་སྟངས་སྟོང་ཉིད་དུ་བསམ་སྟངས་ཡང་ ད་ཡང་པ་ཟུག་གཟེར་གྱི་ཨ་ར་མི་བདེ་བ་དེ་འདྲ་ཡོད་པ་ན་ག་ནས་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་ཐུབ་འགྲིག་རེད། ཞལ་རས་དང་མཇལ། ད་སྟོང་ཉིད་སྒོམ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་སྒོམ་ཐུབ་ཀྱི་མ་རེད། གལ་ཆེ་མ་སེམས་ཁྲལ་མ་བྱེད། ཁྱེད་རང་ནམ་རྒྱུན་ནས་སྒོམ་བསྡད་ཡོད་རེད། ཨ་ནི་སྐྱབས་མགོན་ཆེན་ཞལ་རས་རང་སྒོམ་བསྡད་ཤོག་རེད་བ། འོ་དེ་རེད་བྱས། ད་དུང་བསམ་བློ་ཏོག་ཙམ་བཏང་ཐུབ་འདུག་ན། ཨ་ནི་ཚེ་རབས་ཚེ་རབས་བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁ་མ་བྲལ་བ་ཅིག་རྒྱལ་བ་རིན་པོ་ཆེ་ཞབས་ལ་སྐྱབས་ཐུབ་ཡ་ཅིག་འོ་དེ་རེ་བྱུང་ཤོག་ཟེར་སྨོན་ལམ་འདི་རྒྱག་ཤོག་ད་དེ་ཡང་ཡོང་གི་མི་འདུག་ན་རྒྱལ་བ་རིན་པོ་ཆེ་ཞལ་ཅིག་མཇལ་ན་འགྲིག་གི་རེད། ད་ད་རང་དྲན་དྲན་བྱས་བྱས་ནི་དྲན་ཡིན་རྒྱུ། ད་ག་ནང་དབུགས་ཆད་མཚམས་སླེབས་སོང་ན་ད་འདུག་བྱས་ནས་འགྲོ་ཤོག་ཟེར་གྱི་ཡོད། ད་ངས་དབུགས་ཆད་སྐད་བཤད་པས་ན་ཕར་ཕྱོགས་རྣམ་རྟོག་ཟ་ལང་གི་རེད་ཞུ་ར། དོན་དག་ནི་དེ་འདྲ་ཞིག་རེད། དོན་དག་ནི་ང་ཚོ་ཚང་མ་གཅིག་པ་རེད་བ། ང་ཚང་མ་གཅིག་པ་རེད། ང་གཅིག་གཅིག་མ་གཏོགས་དེ་འདྲ་ཞིག་རེད་བ། སོང་བསམ་བཏང་ད་དེ་འདྲ་རེད་ཟེར་ངས་ཅིག་ལབ་རེད། ད་སོང་ད་ག་དུས་མཚམས་ཆད་ཀྱི་རེད་ཟེར། ད་དྲི་བ་དེ་རེད། ག་དུས་མཚམས་ཆད་ཀྱི་རེད། ག་དུས་མཚམས་ཆད་ཀྱི་རེད། ད་དེ་སེ་ཡ། ད་འདི་མཚམས་ཆད་སྟངས་འདི་ད་ག་འདྲ་མཚམས་ཆད་ཀྱི་རེད་གསུངས་ད་ཡོད་པས། ད་ག་དུས་མཚམས་ཆད་ཀྱི་རེད་འདི། ལ། རྙོག་དྲ་ཚ་པོ་རེད་འདུག་བ། ད་བསམ་བློ་ཞིག་བཏང་ད་ཞེད་སྣང་ཚ་པོ་འདུག་བ། ཨ་ནི་སོ་སོའི་ཅིག་ཁ་སོར་ད་ལས་ཀྱི་དབང་གིས་འདུག་ཅིང་ཁྱིམ་ཚང་ཅིག་འཁོར་ནི་འཁོར་ཡིན་དགོས་རེད། འཁོར་ཚར་དུས་ཙམ་པ་ལ་གྲ་འགྲིག་གྲ་འགྲིག་ན་འགྲིག་པའི་སྡུག་བསྔལ་དཀའ་ངལ་ཞིག་ཐུག་གྲ་མ་འགྲིག་ན་མ་འགྲིག་པའི་དཀའ་ངལ་ཞིག་ཐུག་ད་དེ་ལས་སྐྱེ་བ་ཕྱི་མ་ཡི་ད་ག་རེད། སྐྱེ་བ་ཕྱི་མ་ཕྱི་མའི་ད་ག་རེད། སྐྱེ་བ་ཕྱི་མ་ཕྱི་མ་ད་འདུག་ཟེར་ནས་ཁ་སང་འདི་ད་ལྟ་ཤཱ་རིའི་བུ་གིས་གསུངས་ཡ་འདི་རེད་བ། ད་ཕ་ཤ་ཟ་ཞིང་མ་ལ་གདུང་། རང་གི་དགྲ་བོ་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ། གསུངས་ཡ་གི་རེད་བ། ཕ་ཤ་ཟ་ཞིང་མ་ལ་གདུང་། ཁ་སང་བཤད་སོང་འདི། འོ་སོང་ཙང་། ཕ་ཤ་ཟ་ཞིང་མ་ལ་གདུང་། རང་གི་དགྲ་བོ་པང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ། གསུངས་ཡ་གི། འོ་རེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཨ་ནི་ཅིག་ཁ་སོ་ད་སོ་སོའི་དཀའ་ལས་ཤུགས་རྒྱབ་བསྡད་དེ་མི་འབྲེལ་བ་མེད་མཁན་ཅིག་ལ་དཀའ་ལས་རྒྱབ་བསྡད་ཀྱི་བཟོ་འདྲ་ཅིག་ཆ་རོགས་ཆ་རོགས་ཅིག་འདུག་བ། ཡང་བསམ་བློ་རྒྱ་ཆེན་པོ་བཏང་པ་ཡིན་ན་དེ་རེད། ད་ཡང་བྱང་ཆུབ་སེམས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རྒྱ་ཆུང་དྲགས་རེད་ཡང་། བྱང་ཆུབ་སེམས་ཀྱི་ཐོག་ནས་བསམ་སེམས་ཅན་ཐམས་ཅད་ཐོག་ནས་བསམ་བློ་བཏང་དགོས་རེད། འོ་དེ་རེད། བྱས་ཙང་དེ་ཚོས་ད་དེ་འདྲས་ཀྱི་དཀའ་ངལ་ནི་དཀའ་ངལ་ཞེ་པོ་ཞིག་འདུག་ད་དཀའ་ངལ་དེ་འདྲ་ད་ངས་ཞུས་བསྡད་ཡ་གི་རེད་བ། དཀའ་ངལ་དེ་ཚོ་ག་དུས་མཚམས་ཆད་ཀྱི་རེད། ད་སྨྱོ་ཆོག་པོ་ཆོག་ཆགས་ཡ་གི་དེ་འདྲས་ཀྱི་སེམས་ཀྱི་དཀའ་ངལ་དེ་བྱས་ཏེ་དཀའ་ངལ་དེ་སེལ་ག་དུས་སེལ་འགྲོ་ག་དུས་རྫོགས་འགྲོ་གི་རེད་ཟེར་ན། ད་ཁོ་རང་ཁོ་རང་དུས་ནམ་གྱི་ཚེ་རྫོགས་ཀྱི་མ་རེད། ད་རྫོགས་ཡ་གི་ཐབས་ཤེས་མེད་པ་རེད་ཟེར་ན་ཐབས་ཤེས་ཡོད་རེད། ད་ཐབས་ཤེས་མེད་ན་ནི་ཐབས་ཤེས་མེད་རེད། ད་བསམ་བློ་མ་བཏང་ན་དགའ་གི་རེད་ཟེར་བ། ཨ་ནི་མི་རིགས་ཀྱི་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ཆང་འཐུང་གི་འདུག་བ། རེད་བ། དཀའ་ངལ་སེམས་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ད་འདི་གཡོལ་ཐབས་བྱས་དོན་དག་ལ་ཨ་ནི་ཆང་འཐུང་བྱས་ནས་ཁྲི་སེ་མགོ་འཁོར་འགྲོ་གི་ཡོད་རེད་བ། ཨ་ནི་འདི་ད་དུང་སྡུག་འགྲོ་གི་འདུག་བ། ཆང་འཐུང་ཚར་ཚུལ་ནི་དཔེ་སྐྱག་ལང་ཤོར། སྐྱག་ལང་ཤོར་ན་ནི་དཔེ་ཁོ་རང་ནི་ཆང་མེད་བསྡད་མ་ཐུབ་པའི་ཆགས་ནས། འོ་དེར་ཅིག་ཅིག་ལང་ཤོར་ཐེབས་ཡོང་དུས་ཙམ་པ་ད་འདི་དེ་ལས་ཀྱང་སྡུག་པ་ཆགས་འགྲོ་གི་འདུག་ད་ཐབས་ཤེས་ག་རེ་ཡོད་རེད། འོ་འདི་ཚོས་ད་ཐབས་ཤེས་མེད་པ་མ་རེད། ཐབས་ཤེས་ཡོད་རེད། སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས། ཨ་ནི་དེ་རྗེས་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་ནས་ཐབས་ཤེས་མེད་པ་མ་ཐབས་ཤེས་ཡོད་རེད། ཐབས་ཤེས་ག་རེ་ཡོད་རེད་ཟེར་གྱི་ཡིན་ན། ཨ་ནི་སྡུག་བསྔལ་བའི་རྒྱུ་དེ་ག་རེ་རེད། ཟག་བཅས་རེད་བ། ཟག་བཅས་ཐམས་ཅད་རྒྱུ་བསྔལ་བ་ཟེར་བ་ཡིན་ཙང་། འདིའི་སྡུག་བསྔལ་བ་ང་རང་ཚོ་སྡུག་བསྔལ་མྱོང་བསྡད་དེ་འདྲའི་སྡུག་བསྔལ་དྲག་པོ་མྱོང་བསྡད་ཀྱི་རྒྱུ་ཡང་དེ་འགྲོ་བ་ཡིན་ན། ཟག་པ་དེ་ལ་ཐུག་བསྡད་ཡོད་རེད། ཟག་པ་ག་རེ། ཟག་པའི་ནང་སྡུག་ཤོས་དེ་བདག་འཛིན་མ་རིག་པ། རྒྱུ་དེ་རེད་ད། ཅེས་ཁ་སུ་རེ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས། ཨ་ནི་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཞེས། ཏེ་ཤམ་ཅ་ཡོ་ནི་རོ་དྷོ་ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ནེ་སྭཱ་ཧཱ་ཞེས། ཨ་ནི་རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཞེས་ནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ། འོ་དེ་ཨ་ནི་དྲན་པར་བྱས་ནས། འོ་ད་རྒྱུ་རྩད་གཅོད་བྱེད་དགོས། རྒྱུ་རྩད་གཅོད་བྱེད་ཡོང་དུས་ད། བདག་འཛིན་མ་རིག་པར་ཐུག་འདུག་ཟེར། ད་རྒྱུ་རྩད་གཅོད་བྱེད་སྟངས་འདི་ད་འདུག་སེ་རེད། འདི་ཟེར་ཡ་འདི་ང་ཚོ་གནད་འགག་ཆེན་པོ་ཅིག་རེད་ཤག་ཁ་སང་འདི་ངས་ཅིག་ཞུས་ཡོད། ག་སུ་རེད། ལས་དང་ཉོན་མོངས་ཧར་ས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་ཟེར། ད་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ཐུགས་འཛིན་གནང་རོགས་གནང་། ད་དེ་གཅིག་ནང་ཆོས་ལ་དེ་སྔ་ནས་འཛིན་གྲྭ་ཚུགས་དེ་ག་ཚོ་སྐྱོར་ཡ་ཡོད་རེད། ཨ་ནི་འཛིན་གྲྭ་ཚུགས་ཀྱི་མེད་པ་ཡིན་ནའི་ད་དུང་ཚུགས་མེད་པ་ཡིན་ནའི་གལ་ཡོད་མ་རེད། ད་གཅིག་སྦྱང་གནང་ད། ཡིན་གཅིག་མིན་གཅིག་ཐུགས་འཛིན་གནང་རོགས་གནང་། ད་དེ་ལ་འདི་ཟེར་ཡ། ད་འདི་གི་འགྲོ་སྟངས་འདི་གི་ད་ག་སུ་རེད། ད་ལྟ་རྟེན་འབྲེལ་སྙིང་པོའི་མདོ་ནང་བྱས་པས་ན། ཨ་ནི་འདི་ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར། དེ་རྒྱུ་དེ་བཞིན་གཤེགས་པས་གསུངས། སྡུག་བསྔལ་གྱི་རྒྱུ་གང་ཡིན་པ་དེ་དེ་བཞིན་གཤེགས་པས་བཀའ་གནང་བ་རེད། ད་ག་རེ་བཀའ་གནང་བ་རེད། དེ་བཞིན་གཤེགས་པས་སྡུག་བསྔལ་རྒྱུ་ངོས་འཛིན་ག་རེ་གནང་བ་རེད། ད་སྡུག་བསྔལ་རྒྱུ་གང་དང་གང་ཡིན་པ་དེ་ངོས་འཛིན་གནང་བ་རེད་བྱས་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་གསུངས་ནས། ད་དོན་ཚན་ལྔ་ཡོད་རེད། དོན་ཚན་ལྔ་དེ་མཁྱེན་དགོས་ཀྱི་ཡོད་རེད། ད་དོན་ཚན་ལྔ་དེ་ཡག་པོ་ཞིག་མཁྱེན་པ་བྱས། ཨ་ལས་དང་པོ་དེ་ཚིག་འགྲེལ་ཞིག་ཐེབས་པ་བྱས། ཚིག་འགྲེལ་ཐེབས་ཚར་ནས་ཨ་ནི་ང་རང་ཚོ་མི་ཚེའི་ནང་ལོགས་ལ། མི་ཚེའི་ནང་ལོགས་ལ་ར་ད་མི་ཚེའི་ནང་ལོགས་ལ་ཅིག་གནས་སྟངས་རབ་དང་རིམ་པ། གནས་སྟངས་རབ་དང་རིམ་པ་གནས་ཚུལ་གྲ་མ་འགྲིག་པ་མང་པོ་ཅིག་འདུག་བལྟས་པས་ན། གྲ་མ་འགྲིག་པ་མང་པོ་ཅིག་འདིའི་ནང་ལོགས་ལ་ལས་དང་ཉོན་མོངས་ཟད་པའི་མཐའ་ཟེར་འདི་ལྔ་འདི། འདི་ལྔའི་ནང་ལ་སྐོར་ར་འཁོར་གྱི་ཡོད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་རེད། འདི་ལྔའི་ནང་ལ་སྐོར་ར་འཁོར་གྱི་ཡོད་པ་ཅིག་ང་རང་ཚོ་མིག་གིས་མཐོང་ཡ་ཡོད་རེད། ད་འདི་ལྔའི་ནང་དུ་སྐོར་ར་འཁོར་གྱི་ཡོད་པ་ཅིག་ད་འདི་བྱས་ཨ་ནི་ག་ལེ་ག་ལེ་ངེས་པ་རྙེད་ནས། ད་འཁོར་བ་འཁོར་སྟངས་འདི་རེད་འདི་རེད་དོ། འཁོར་བ་འཁོར་སྟངས་འདི། འཁོར་བའི་འཁོར་ལོ་འཁོར་བར་འགྱུར་རོ་ཟེར་ནས་འཁོར་བའི་འཁོར་ལོ་འཁོར་སྟངས་འདི་ད་དེ་འདྲ་རེད་དོ། ང་སྡུག་བསྔལ་ནང་ཚུད་སྟངས་འདི་རེད་ཚུད་ཀྱི་འདུག་ཨ། འོ་ཡ། ད་འདི་ལ་ག་རེ་ཟེར་ལས་ཟེར་ཡ་ད་འདི་མཁྱེན་དགོས་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར་ཟེར་བ། མཐར་ཟེར་ན་ཐར་པ་རེད། ཐར་པའི་ལྡོག་ཕྱོགས་ག་རེ། ཐར་པའི་ལྡོག་ཕྱོགས་འཁོར་བ་ཟེར་བ་རེད་བ། ད་འཁོར་བ་བྱས་ད་མི་འདོད་པའི་སྡུག་བསྔལ་དེ་རེད། ད་འཁོར་བ་འཁོར་བ་ཟེར་དུས་ཙམ་པ་ལ་མི་འདོད་པའི་སྡུག་བསྔལ་དེ་ལ་རེད་བ། ཨ་ནི་ཅིག་མཚམས་ཆད་པ་མེད་པར་འཁོར་བསྡད་ཀྱི་ཡོད་པ་ཡིན་ཙང་། མཚམས་ཆད་པ་མེད་པར་འཁོར་བསྡད་ཀྱི་ཡོད་པ་ན་འཁོར་བ་ཟེར་བ་རྒྱུ་མཚན་དེ་རེད་བ། ད་མི་འདོད་པའི་སྡུག་བསྔལ་ནང་ལ་མཚམས་ཆད་རྒྱུ་མེད་པ་ཅིག་མེད་མཁན་ཅིག་འཁོར་བསྡད་ཡ་དེ། འོ་དེ་ལ་འཁོར་བ་ཟེར་གྱི་ཡོད་རེད་བ། ད་དེ་ནི་ལས་དང་ཉོན་མོངས་ཟད་པའི་མཐར་ཟེར། ཐར་པའི་ལྡོག་ཕྱོགས་འཁོར་བ་བྱས། ད་ལས་དང་པོ་དོན་ཚན་ལྔ་ཡིན་ད། དོན་ཚན་ལྔ་ནས་དོན་ཚན་དང་པོ་དེ་འཁོར་བ་དེ་བྱས། ད་འཁོར་བའི་ཁྲེལ་གྱི་རྒྱུ་དེ་ག་རེ་རེད། ད་ང་ཚོ་ཁྲེལ་གྱི་རྒྱུ་དེ་ད་རྒྱུ་རྩད་གཅོད་བྱེད་དགོས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་དེ། ད་ཐུན་མོང་མ་ཡིན་པ་མང་པོ་ཞེ་པོ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེའི་ནང་ལོགས་ལ་ད་ང་རང་ཚོ་བས་ཅིག་སྡུག་བསྔལ་ལས་གྲོལ་བའི་ཐབས་དེ་ལ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་ལ་ཐུན་མོང་མ་ཡིན་པ་མང་པོ་ཡོད་རེད། ད་ཐུན་མོང་གཅིག་ག་རེ་ཟེར་ན་རྒྱུ་རྩད་གཅོད་བྱས་ཏེ། རྒྱུ་རྩད་གཅོད་བྱས་ནས། ད་རྒྱུ་རྩད་གཅོད་བྱས་ཏེ་ཆོས་ལུགས་གཞན་པ་གིས་བྱེད་ཀྱི་ཡོད་རེད། རྒྱུ་རྩད་གཅོད་བྱེད་ཀྱི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་རྩད་གཅོད་གནང་སྟངས་དཔེ་ལོགས་ཀ་རེད། དངོས་ཡོད་གནས་ཚུལ་དང་བསྟུན་ནས། དངོས་ཡོད་གནས་ཚུལ་དང་བསྟུན་བྱས་རྒྱུ་རྩད་གཅོད་གནང་གི་ཡོད་རེད་བ། ད་གཞན་པ་ཚོ་དགའ་རོགས་བྱས་ནས་རྒྱུ་ཡང་རྩད་གཅོད་བྱས་ན་ནི་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་འདི་ག་ལ་ཐུག་བཞག་དུས་ཨ་ནི། དཀོན་མཆོག་ཡོད་པའི་དཀོན་མཆོག་ད་ག་ཚོད་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོ་ཡོད་པའི་རྟགས་མཚན་ག་རེ་ཡོད་རེད། དཔང་རྟགས་ག་རེ་ཡོད་རེད་ཟེར་ན་དྲི་བ་བཏང་ཆོག་གི་ཡོད་མ་རེད། དྲི་བ་བཏང་ཆོག་མི་འཇིག་རྟེན་བཀོད་པ་པོ་ཡོད་པའི་གི་ད་དཔང་རྟགས་ག་རེ་ཟེར་སྔོན་མ་ཐེངས་མ་གཅིག་གི་དེ་འདིར་ད་ཀླད་པའི་ཚན་རིག་པ་ཡིན་སུ་ནུ་རོ་སའེན་ཊིསི་ཊི་དེ་འདྲས་ཞིག་བས་ང་ཐུག་བྱས། ཨ་ནི་ངས་ངོ་ཤེས་པ་ཅིག་གིས་ངོ་སྤྲོད་བྱས་རེད། ཨ་ནི་ང་བས་ཁོ་ནུ་རོ་སའེན་ཊིསི་ཊི་གཅིག་དངོས་ཁམས་ཚན་རིག་པ་ཕི་སི་སི་སི་གཉིས། དེ་འདྲ་ཐུག་པའི་སྒང་ལ་ང་དཔེ་སེམས་དཔེ་བདེ་ཡོད། སེམས་དགའ་བོ་ཡོད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་ཚོ་མཉམ་དུ་བགྲོ་གླེང་བྱེད་པའི་སྐབས་ལ་བགྲོ་གླེང་གུ་ཡངས་པོ་བྱས་འདུག་བ། སྤྱིར་བཏང་བྱས་པ་ནི་བགྲོ་གླེང་གུ་ཡངས་པོ་བྱས་ནས་བྱས་ག་རེ་དྲིས་དྲིས་རེད་འདུག་བ། ད་ཕར་ག་རེ་དྲིས་དྲིས་འདུག་ཚུར་ག་རེ་དྲིས་པ་ཡིན་ནའི་བློ་བདེ་པོ་འདུག་བ། ཕར་ཕྱོགས་དེ་བས་ཁོ་རྨོངས་དད་ཅིག་ག་ལ་སླེབས་ཚར་དུས་ཙམ་རྨོངས་དད་གང་ཅིག་སླེབས་ཚར་དུས་དྲི་བ་དྲི་ས་མི་འདུག་བ། དྲི་བ་དྲི་བ་དུས་ད་ཁོ་ཕོག་འགྲོ་རེད་དྲན་ནས་ཨ་ནི་འཛེམ་ཟོན་བྱེད་དགོས་འདུག་བ། འཛེམ་ཟོན་ཞུ་བྱེད་དགོས་འདུག་བ། ད་སོང་ཙང་ངས་ཀླད་པའི་ཚན་རིག་པ་ཟེར་ད་ངས་ཞེ་པོ་ཅིག་པ་ད་རེ་བ་བརྒྱབ་པ་ཡིན་ད། ཨ་ནི་སྐད་ཆ་བཤད་དགའ་རོགས་བྱས་ནས་ཁོས་ཁྱད་མཚར་ཞིག་ལབ་ཀྱི་འདུག་ཅིག་ལབ་འདུག་ཉམས་མྱོང་ཁྱད་མཚར་ཞིག་ལབ་འདུག་དེ་ཉམས་མྱོང་ནི་ངས་ཧ་གོ་ཡོད། ཉམས་མྱོང་ཉམས་མྱོང་དངོས་གནས་མ་རེད། ད་དེ་བོད་དུ་རྨོངས་དད་རང་རེད། རྨོངས་དད་རང་རེད། ངས་ཁོ་ལ་དེ་ཁོ་ཀླད་པའི་ཚན་རིག་པ་རེད། ཀླད་པའི་ཚན་རིག་ཡིན་སྲིད་པ་རེད་ད། དགུང་ལོ་བགྲེས་པོ་རེད་ད། ཡང་དགུང་ལོ་ཆུང་ཆུང་དེ་མ་རེད། དགུང་ལོ་བགྲེས་པོ་དེ་རེད། དགུང་ལོ་60་70་ཕེབས་རོགས་བྱེད་ཀྱི་རེད། ཨ་ནི་ཀླད་པའི་ཚན་རིག་པ་བྱས་ཨ་ནི་ངས་ཁོ་ལ་དེ་ཉམས་མྱོང་དེ་ཡོད་རེད་ཟེར་ནས་ག་འདྲ་ཞིག་ཁུངས་སྐྱེལ་དགོས་རེད་ཟེར་ལབ་ཡིན་ད། ཁོ་ཁོང་ཁྲོ་ཟ་སོང་། ཁོང་ཁྲོ་ཟ་སོང་། ད་དེ་རྨོངས་དད་རེད་བ། རྨོངས་དད་ལ་ཐུག་དེར་རྨོངས་དད་ལ་ཐུག་སོང་དྲི་བ་བཏང་ཚུལ་ལན་རྒྱག་ཡོད་མ་རེད། ཁོང་ཁྲོ་ཟ་སོང་། ཁོས་བད་ཁོ་རང་ནས་ཅིག་ག You are very arrogant ལབ། You are very arrogant ལབ། དྲི་བ་བཏང་ཆོག་མི་འདུག་ད། ད་ངས་ཧ་གོ་ད་དེ་ཁོས་དེ་ཁས་ལེན་དེ་ཡིན་རྒྱུ་ཁ་ནས་ཚན་རིག་པ་ཡིན་ཟེར་མ་གཏོགས་གདོང་གི་རྒྱབ་དེ་ལ་རྨོངས་དད་ཅིག་འདུག་བ་དྲན་སོང་། ད་སྐད་ཆ་དྲིས་མི་འདུག་དྲན་སོང་། ཨ་ནི་དྲིས་ཡོད་མ་རེད། དྲིས་ཡོད་མ་རེད། ད་དངོས་ཁམས་ཚན་རིག་པ་ཡིན་ཟེར་མཁན་དེ་ཕི་སི་སི་སི་ཡིན་ཟེར་མཁན་དེ་འདྲས་PhD in Physics དེ་འདྲས་རྨོངས་དད་བྱེད་མཁན་དེ་རེད་འདུག་ཨ་ཕོ་ཁྱད་མཚར། གང་ཞིག་ཧ་གོ་མི་སོང་ད་དེ་འདྲས། གཞན་ཕི་སི་སི་ལ་སེམས་པ་ད་དཔེ་ཐོག་ནས་བློ་དྲང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲས་བསམ་བློ་བཏང་དུས་དེ་ཡང་འདི་དཔེ་ཡག་པོ་རེད་ཤག་དེ་ཅིག་ག་ཚོད་རེད། ད་མ་གཞི་ཚན་རིག་པའི་ནང་ལ་རིག་པ་ཡག་ལོས་འདྲ་མི་འདྲ་འདུག་བ། རིག་པ་ཡག་པོ་ཞེ་པོ་དེ་འདྲས་ཡོང་གི་འདུག་བ། དཔེར་ན་འདི་ལོ་གཉིས་གསུམ་ལོ་གསུམ་གོང་ཏོག་དབྱིབས་སྐབས་དེ་རེད། དེ་ལ་ཡང་ཚན་རིག་པ་ཞིག་ད་ལྟ་དེ་སུའི་ཙི་ལན་གྱི་ཚན་རིག་པ་ཞིག་འདུག་དེ་ད་ལྟ་ནོ་བེལ་ལོ་རེ་ཊི་གི་རིམ་པའི་སྒང་ལ་ཡིན་ས་རེད། ནོ་བེལ་ལོ་རེ་ཊི་གི་རིམ་པའི་སྒང་ལ་ཡིན་ས་རེད། དེ་གནས་རིམ་དེ་འདྲ་སླེབས་ཡོད་ས་རེད། ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་ཤག་ཁོ་རང་མཉམ་དུ་བགྲོ་གླེང་བྱས་དུས་ཁོ་རང་སྐད་ཆ་བཤད་སྟངས་ནང་ཧ་གོ་དེ་རིག་པ་ཡག་པོ་ཞེ་པོ་འདུག་བ། ད་དེ་རྨོངས་དད་རོ་མེད་བསྡད་པ་དེ་གསལ་པོ་ཞེ་པོ་རེད་ཤག་རྨོངས་དད་མེད་པ་དེ་དཔེ་གསལ་པོ་རེད་ཤག་འོ། ད་དེ་ཞུ་དགོས་དེ་ག་རེ་ཟེར་བ་ཡིན་ན་ད་ལས་དང་ཉོན་མོངས་ཟད་པའི་མཐར་ཞེས་ད་ཨ་རེ་དང་པོ་ཐར་པ་དེ། དང་པོ་སྔོན་ལ་ང་ཚོ་འདི་གའི་ཚང་མ་ལ་སྒྲོམ་གཞི་བཟོས། སྒྲོམ་གཞི་བཟོས་ཚར་ནས་ཨ་ནི་རྗེས་ལ་སྒྲོམ་གཞི་ཡོད་པ་དགོས་ཀྱི་ཡོད་རེད་ད། སྒྲོམ་གཞི་དེ་མེད་ན་ཨ་ནི་ང་ཚོ་དང་པོ་ནས་དཔེ་ད་དྲི་བ་རུ་ཡར་བཏང་མར་བཏང་ཞེ་པོ་བྱས་བསྡད་དེ་གི་ལག་པ་ལ་བརྟེན་ཅེས་ཡོད་མ་རེད། སྒྲོམ་གཞི་ཅིག་བཟོས། ལས་དང་ཉོན་མོངས་ཟད་པ་དང་། ལས་དང་ཉོན་མོངས་རྣམ་དག་ལས། དེ་དག་སྤྲོས་ལས་གྲོལ་བ་ནི། རྟོག་མེད་ཉིད་དགག་པ་ཡིས། དང་པོ་ཚིགས་བཅད་དེ་སྐྱོར་ཡ་ཡོད་པ་བཟོས། ཚིགས་བཅད་དེ་སྐྱོར་ཡ་ཡོད་ན་འགྲེལ་བཤད་རྒྱབ་ཐུབ་པ་བྱས། འགྲེལ་བཤད་རྒྱབ་ཙང་ཕར་ཚུར་དྲི་བ་བཏང་ཆོག་རེད་བ། འོ་འདི་ཆོ་ཨ་ནི་སོ་སོའི་གོ་རྟོགས་དེ་ཤུགས་ཡར་རྒྱས་འགྲོ་གི་རེད་བ། འོ་རེད། ད་སོང་ཙང་ངས་ད་ལྟ་རྨོངས་དད་རྨོངས་དད་ཟེར་ལབ་དེ་རྒྱུ་མཚན་དེ་རེད། འདི་ག་ཚོད་རེད། སྔོན་མ་ང་ད་ལྟ་ཀེམ་བྲིཇ་ཡོད་པའི་སྐབས་ལ། ཀེམ་བྲིཇ་then England། ཀེམ་བྲིཇ་ཡོད་པའི་སྐབས་2003ལོ་ལ་རེད་བ། ཀེམ་བྲིཇ་ཡོད་པའི་སྐབས་ལ་ཨ་ནི་ཚན་རིག་པ་མང་པོ་ཐུག་བསྡད་ཀྱི་ཡོད་རེད། ངས་ཕི་ཟི་སིསྟ་མང་པོ་ཐུག་གི་ཡོད་རེད། དེ་ནི་རྣམ་པ་ཚོས་འདི་གོ་མྱོང་ཡོད་རེད་བ། སི་ཊི་ཕན་ཧོ་ཀིན་སི་གོ་མྱོང་གོ་མ་མྱོང་། སི་ཊི་ཕན་ཧོ་ཀིན། ཧོ་ཀིན། ཁྱོད་ཚོ་གོ་མ་སོང་། གོ་སོང་ཨ། ཕྱག་བརྐྱངས་གོ་མྱོང་གས། ཁོ་རང་ད་སྐད་གྲགས་ཆེན་པོ་རེད་བ། དགོངས་པ་རྫོགས་སོང་ཨ། སོང་ཙང་ད་ང་ཕ་གི་ཡོད་པ་ཁོ་རང་ཕ་གི་ཡོད་རེད། ད་ང་འདི་ཁོ་རང་ཐུག་ཡས་འདྲ་བོ་བྱས་དུས་ཚོད་བཟོས་ཚར་ཡིན། ཁོ་རང་མི་ཐུག་ཡས་བྱས་ནས་ད་འདི་ངས་ནི་ངས་དྲི་བ་གཅིག་གཉིས་ཅིག་ཕུལ་དགོས་པ་དྲན་འདུག་ཡོད། དྲི་བ་འདི་ག་རེ་ཟེར། ཁོ་རང་གི་དེབ་འདི། Brief History of, ག་རེ། Brief History of Time། འདི་ངས་ཀློག་པ་ཡིན། ཀློག་བྱས་འདི་དང་འབྲེལ་ངས་དྲི་བ་གཅིག་གཉིས་ཅིག་ཕུལ་དགོས་པ་དྲན་འདུག་ཡོད། འདིའི་ནང་ལོགས་ལ་ཆོས་ལུགས་གཞན་པ་སྐོར་ཏོག་ཙམ་ཁོ་རང་གི་ཡོད་རེད། ནང་པའི་སྐོར་ཚིག་གཅིག་ཡོད་མ་རེད། Brief History of Time ནང་ལོགས་ལ། ནང་པ་ལ་དགག་པ་བརྒྱབ་ཡོད་མ་རེད། ཁ་ཁུ་ཞིག་བརྒྱབ་ཡོད་མ་རེད། དེ་གཞན་ཁོ་རང་དགག་པ་ཤུགས་རྒྱག་གི་འདུག་བ། ཆོས་ལུགས་ལ། ཆོས་ལུགས་དགག་པ་རྒྱག་མཁན་ཅིག་རེད་འདུག་བ། ངས་ཁོ་རང་དྲི་བ་ཁ་ཤས་དྲི་དགོས་དྲན་འདུག་ཨ་ནི་རྗེས་མ་ཁོ་རང་གསུང་བཤད་གནང་ས་ཅིག་ལ་ང་སླེབས་སོང་ཨ། གསུང་བཤད་གནང་ས་ཅིག་སླེབས་སོང་། ཨ་ཕོ་ཁག་པོ་ཞེ་པོ་རེད་ཤག་པས་གསུང་བཤད། ཨ་ནི་ཅིག་སྐབས་ད་ཁོ་རང་གི་གསུང་བཤད་ཚིག་དྲུག་ཅིག་གསུང་ཡས་ཡིན་པ་ན་ཨ་ལས་དང་པོ་སྐར་ཆ་ཁ་ཤས་ཅིག་ད་དཔེ་ཁོ་རང་ནི་སྒུག་བསྡད་ཤག་ཁོ་རང་ག་འདྲ་ཞིག་གི་ན་ལག་པ་འགུལ་སྐྱོད་རྒྱབ་བྱས་ཅིག་བྱས་ནི། ཨ་ནི་ཁོ་རང་གི་དགེ་ཕྲུག་དེ་གི་འདི་བྱེད་ཀྱི་འདུག་བ། ཡང་ཀམ་པུ་ཊར་འདི་སྐྱོར་རྒྱབ་རྒྱབ་ནི་ཨ་ནི་གཞི་ནས་ཨ་ནི་སིན་ག་རེ་ཟེར། སྐད་དེ་ག་ལབ་པ་རེད། ག་རེ། Synthetic voice ཅིག་ལབ་ཀྱི་འདུག་ག་ནི་སྐད་རྫུན་མ་དེ་ད་ཀམ་པུ་ཊར་གིས་བཟོས་ནི་སྐད་དེ་གི་ལ། དེ་སི་མུ་ལེ་ཤན་རེད་བ། ད་ཡིན་རྒྱུ་ད། འོ་དེ་འདྲའི་སྐད་རྫུན་མ་དེ་ཨ་ནི་རྒྱབ་ཡོང་འདུག་ད་འདི་རྒྱབ་ཡོང་དུས་ཙམ་ཁོ་རང་ད་དབྱིན་ཇི་རེད་བ། སྐད་དེ་ཨ་མེ་རི་ཀན་སྐད་རེད་ཤག་དེ་ད་ཁྱད་མི་འདུག་བ། ག་རེ་ཡིན་ན་ཡིན། ད་ག་ད་ཨ་ཕོ་ཁག་ལ། ད་འདི་ངས་ཐུ་ཡས་མོ་བཟོས་ཡིན། ཨ་ནི་ཁོ་རང་ད་ཕུ་སོ་ཐོག་ང་ཕུ་སོ་ཐོག་འོ་དེ་འདྲ་བྱས་ནས་བས་དུས་ཚོད་ཤུགས་སྐོར་གི་འདུག་ཨ་ནི་དང་པོ་ཐུ་ཡས་དུས་ཚོད་གནང་སོང་། ཐུ་མོ་བ་བྱས་པ་རེད། ད་ཅིག་ངས་ནམ་རྒྱུན་མི་གཞན་པ་མང་ཐུག་ཡོད་རེད། ད་ཕི་སི་སིསི་གཅིག་རིག་པ་ཡག་པོ་ཤོག་ད་རིག་པ་ཡག་པོ་བྱས་ད་མི་དང་འཆམ་མཁན་ཅིག་ད་མ་རེད། བེད་ཁོ་རང་འདི་ཁྱེད་རང་སྐད་ཆ་འབྲུ་གཅིག་གཉིས་ཅིག་བཤད་པ་ལམ་སང་ཁོས་ཁྱེད་རང་འདིའི་ནང་སྐད་ཆ་འདིའི་ནང་ལ་ཨིན་ཊར་ནལ་ཀོན་ཊི་ཌིག་ཤན་འདུག་ལབ་ལམ་སང་། མི་ཁོ་རང་ངོ་ཤེས་པ་ཡག་པོ་ཞུ་དུས་ཚོད་ཀྱི་ཁོ་རང་སྐད་བཤད་ཐུབ་མི་འདུག་བ། སྐད་བཤད་པ་ལམ་སང་ཁྱེད་རང་འདིའི་ནང་ཨིན་ཊར་ནལ་ཀོན་ཊི་ཌིག་ཤན་འདུག་ལབ་འདི་རེད། ཁོ་རང་རིག་པ་ཡག་པོ་ཞུ་འདུག་བ། ཨ་ནི་ང་གཉིས་སྐད་ཆ་རུ་བཤད་དེ། ད་ང་གཉིས་སྐད་ཆ་ཁོས་དང་པོ་ད་ང་ལ་སྐད་བཤད་སྐོར་བྱེད་ཀྱི་འདུག་ད། ཁོ་མཐོང་ཡོང་དུས་ཕུ་སོ་གོས་ཟེར་བ་ནང་པ་དེ་ཅིག་ག་ཚོད་ད་ཆོས་ལུགས་དེ་འདྲའི་མི་ཅིག་མཐོང་ཉོ་གོས་ཟེར་བ། ཨ་ནི་ང་གཉིས་ངོ་ཤེས་པ་དེ་ཀོ་མོན་ཕ་རེན་ཌི་ངོ་ཤེས་པ་ཅིག་ཡོད་རེད། དེ་ངོ་སྤྲོད་བྱས་སོང་། ངོ་སྤྲོད་བྱས་བྱས་ཨ་ནི་ངའི་གྲོགས་པོ་དེ་གིས་དེ་ལབ་སོང་། ཁོ་རྦད་དེ་རྡོ་རྗེ་རེད། ཁོ་ཕི་སིག་སི་ལ་དཔེ་དགའ་བོ་ཡོད་རེད་ཟེར་ལབ་སོང་། ཕི་སིག་སི་དགའ་བོ་རེད། ད་ཁོས་འདི་ཡིན་སྐད་ཆ་རེད། ད་གྲོགས་པོས་ངོ་སྤྲོད་ནས་ངས་ཁྱེད་རང་སྐད་ཤེས་དགོས་ཟེར་བ་རེད་ད། ཁོ་རང་གྲོགས་པོས་ངོ་སྤྲོད་ནས། འོ་ཁྱེད་རང་ཕི་སིག་སི་ང་དྲི་བ་བཏང་ཤོག་ཟེར་གྱི་འདུག་འོ་དེ་ལབ་ད་བོར་དཔེ་སྣང་བ་མ་སྐྱིད་པ་བྱས་ནས། ང་གཉིས་སྐད་ཆ་ཁ་ཤས་བཤད། སྐད་ཆ་ཁ་ཤས་བཤད། ཨ་ནི་ང་གཉིས་རྦད་དེ་དེ་དྲི་བ་དྲིས་ནས་ཌི་བེཊ་འགོ་ཚུགས་ད། ཌི་བེཊ་འགོ་ཚུགས་རེད། ཨ་ནི་འགོ་ཚུགས་བྱས། དེ་ནས་ག་རོ་ཞིག་དགོང་དག་ད་མཚན་ཆུ་ཚོད་12ཡོལ་ཚར་སོང་། ད་ལྟ་ང་ཚོ་འདི་ག་ཚོད་གྲོགས་པོ་ང་གཉིས་ག་ཚོད་ཐུན་མོང་གྲོགས་པོ་ཅིག་ཡོད་རེད་བ། ཁོའི་ནང་ལ་ཡོད་རེད། ད་དགོང་དག་ཆུ་ཚོད་12མི་ཚང་མ་འགྲོ་ཚར་རེད། ད་ང་གཉིས་དེ་ད་ག་ཚོད་ང་ཚོའི་ཐུན་མོང་གྲོགས་པོ་དེ་ང་གཉིས་ཕུད་དགོས་པ་ད། ད་ཁྱེད་རང་གཉིས་ཌི་བེཊ་བྱེད་ཀྱི་ནུབ་མོ་དེ་འཇོན་མ་བྱེད་རོགས་བྱེད་ས། ཁྱེད་རང་གཉིས་འགྲོ་རོགས་བྱེད་ས། ད་དགོང་དག་ཆགས་སོང་ཟེར། ཁོས་ང་འགྲོ་བཅུག་མི་འདུག་དཔེ་ཁོས་དྲི་བ་བཏང་བསྡད་དེ་ནི། དེ་ནས་རྗེས་ལ་ཁོས་འདི་ཟེར་འདུག་ཨ་ནི་ཚབ་ན་རྡོ་རྗེ། Next time I will invite you, I will invite you for a meal ཟེར་འདུག We'll meet you there ལབ་འདུག་ཡང་བསྐྱར་ཐུག་རེད། རྗེས་མ་ཐུག་ཡོང་དུས་ཙམ་པ་ལ་སླེབས་པ་དང་ལམ་སང་དྲི་བ་དྲིས་འགོ་ཚུགས་འདུག་སླེབས་པ་དང་ཁོའི་ནང་སླེབས་པ་དང་ལམ་སང་དྲི་བ་དྲིས་འགོ་ཚུགས། དེ་ནས་ཁོ་རང་ག་རེ་ལབ་སོང་། ཐེངས་མ་གཅིག་ལ་ཁོ་རང་གིས་རེད་བ། འདི་ལབ་སོང་། ཁོ་རང་གིས་རེད་བ། ཆོས་དབྱངས། སོང་ཙང་རེད་བ། ཁོ་རང་གིས་ཨ་ནི་སྐབས་ཅིག་ལ་ཁོ་རང་འདི་ལབ་སོང་། དེ་ཟེར་ད་ཡིན་གཅིག་མིན་གཅིག་གསན་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་ཨ། ཁོ་རང་གིས་རིག་པ་དེ་ཡག་པོ་ཞེ་པོ་འདུག་ད་ཧ་ལས་པའི་རིག་ཡག་པོ་རེད་ཤག་ད་ཁོ་རང་ག་རེ་གསུངས་སོང་། In this world, Only physics is education ཟེར་གྱི་འདུག་ད་འདི་ན་education ནང་ལ་ཡོད་མཁན་ག་ཚོད་ཡོད། physics ཁོ་རང་གཞི་བཞག་བྱས་ན་physics རེད་ད། physics ཡིན་མཁན་ག་ཚོད་ཡོད། ཁ་ཞིག་བརྐྱངས་དང་། ཕྱག་ཞིག་བརྐྱངས་དང་། physics མིན་མཁན་ག་ཚོད་ཡོད། ཕྱག་ཞིག་བརྐྱངས་དང་། ད་ཁོ་རང་བྱས་ན་ང་ཚོ་physics མིན་མཁན་ཚང་མ་སློབ་སྦྱོང་ཡོད་མ་རེད་ད། In this world, only physics is education ལབ་འདུག་ཨ་ནི་ག་རེ་ཡིན་ན་ལབ་ཡིན་ད། ཁོ་རང་གིས་འདི་ལབ་འདུག Because only physics, དེ་physics རེད་དེ། བསྟན་འཛིན་དབང་མོ་ལགས། ཨོ། བསྟན་འཛིན་དབང་མོ་ལགས་འདི་ཡོད། Yeah. Because only physics allows you to have critical thinking. All others are imitations of earlier teachers ལབ་འདུག་ཨོ་རྒན་ལགས་ཡོད་རེད་དེ་physics། རྒན་ལགས་ཡོད་རེད། ཨོ། སོང་ཙང་ཁོ་རང་གིས་ག་ཚོད། Only in this world, only physics is education. རྒྱུ་མཚན་ག་རེ་ཟེར་ན། Because only physics allows you to have critical thinking. All others are imitation of the earlier teachers ལབ་ཀྱི་འདུག་ངས་འདི་ལབ་རེད། ད་ཏོག་ཙམ་སྒུག་ཨ་ལབ་ཡིན། Just wait for a second. ཨ་ནི་ངས་སངས་རྒྱས་བཅོམ་ལྡན་འདས་ལུང་འདི་དྲངས་རེད། The bhikshus and the wise people, just as goldsmiths test the purity of gold by cutting, rubbing and burning of gold, you should also examine my words and put them to practice, not simply because you respect me. ལབ་ཨ་ཁོས་ཁ་བཙུམ་བསྡད་སོང་། སྐར་ཆ་ཁ་ཤས་ཁ་བཙུམ་བསྡད་ནས། Oh, the Buddha must have been a great physicist ལབ་འདུག་ཨོ་སོང་ཙང་ད་འདི་གི་དཔེ་རྩ་ཆེན་པོ་རེད་འདུག་བ། ད་ང་རང་ཚོ་ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཞུ་ཡག་པོ་རེད་ཅིག་ཅིག་ལབ་དུས་ང་རང་ཚོ་སོ་སོ་བེད་ཁོ་རང་ཅིག་ག་ཚོད་རེད་འདི་བྱེད་དགོས་བཟོ་འདྲ་ཞིག་འདུག་བ། རང་གིས་རང་བཀྱག་དགོས་བཟོ་འདྲ་ཞིག་འདུག་བ། དོན་ངོ་མའི་གནས་ཚུལ་ཞིག་ཡིན་ན་དངོས་གནས་ཕྱི་ལོགས་སུ་འགྲོ་དང་ཨ་ནི་ཧ་གོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བེད་ཆུ་ཚོད་འདི་ཞེ་ཅིག་ཧ་ལས་པའི་ཡག་པོ་སོང་ཙང་། ལས་དང་ཉོན་མོངས་ཟད་པའི་མཐར་སོན་ཟིན་པ་མཐར་སོན་ད་ལྟ་ལ་སྒྲོམ་གཞི་འདི་སོང་ཨ་ནི་དེ་ནི་དཔྱད་པ་བྱས། དཔྱད་པ་བྱས་ཡོང་དུས་དཔྱད་པ་ག་རེ་བྱེད་བྱེད་ཡོད་རེད། དྲི་བ་ག་རེ་བཏང་བཏང་ཡོད་རེད། སྒྲོམ་གཞི་ཆགས་དགོས་རེད་བ། སོང་ཙང་ལས་དང་ཉོན་མོངས་ཟད་པའི་མཐར་དང་པོ་བྱས། ད་མཐར་སོན་ཐར་པའི་གི་ལྡོག་ཕྱོགས་འཁོར་བ་བྱས། འཁོར་བ་དང་པོ་བྱས། ད་འཁོར་བའི་གི་ཨ་ནི་འཕྲལ་གྱི་རྒྱུ་དེ་ག་རེ་རེད་ཟེར་གྱི་ཡིན་ན་ཨ་ནི་ལས་དེ་ཡིན་གསུངས་རེད། ཟག་བཅས་ཀྱི་ལས། འཁོར་བ་སྒྲུབ་བྱེད་ཀྱི། འཁོར་བའི་སྡུག་བསྔལ་གྱི་སྒྲུབ་བྱེད་ཀྱི་འཕྲལ་གྱི་རྒྱུ་དེ་ཟག་བཅས་ཀྱི་ལས། ད་འཁོར་བ་འཁོར་བ་ཟེར་ན་ཡིན་རྒྱུ་དགོངས་པ་བཞེས་ས་དེ་སྡུག་བསྔལ་གསུམ་ལ་དགོངས་པ་བཞེས་ན་འགྲིག་རེད། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ལ་དགོངས་པ་བཞེས། ཨ་ནི་དེ་གསུམ་གྱི་འཕྲལ་གྱི་རྒྱུ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན་ཟག་བཅས་ཀྱི་ལས་དེ་ཡིན་ཟེར། ཟག་བཅས་ཀྱི་ལས། ཟག་བཅས་ཀྱི་ལས། ད་ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ཉོན་མོངས་དེ་ཡིན་ཟེར། ཟག་བཅས་ལས་ཀྱི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས། ཨ་ནི་དང་པོ་སྒྲོམ་གཞི་བཟོ་གི་ཡིན་ད། ལས་དང་ཉོན་མོངས་ཟད་པའི་མཐར་ཟེར་དེ། འཕྲལ་གྱི་ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས་གསུམ་པ་ཆགས་སོང་བ། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཡ་གུ་ཡི་དང་ཡིད་རེད་བ། བར་ཆམ་བྱས་ད་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས། ད་འདི་བཞི་པ་དེ་རེད་སོང་ཨ། ད་ཚུལ་མིན་ཡིད་བྱེད་རྣམ་རྟོག་གི་འཕྲལ་གྱི་རྒྱུ་དེ་ཨ་ནི་བདག་འཛིན་མ་རིག་པའི་སྤྲོས་པ་བྱས། ད་ཡིན་རྒྱུ་ད་བདག་འཛིན་མ་རིག་པ་རང་གསུངས་ན་འགྲིག་ཡོད་རེད། བདག་འཛིན་མ་རིག་པ་གསུངས་ན་འགྲིག་འདུག་ད་ཡིན་ན་ཡང་ཅིག་ད་ལྟ་མགོན་པོ་ཀླུ་སྒྲུབ་གསུང་དང་བསྟུན་པ་ཡིན་ན་བདག་འཛིན་མ་རིག་པའི་སྤྲོས་པ་བྱས། ས་པ་བཏགས་སྤ་ར་སྤྲོ་ས་སྤྲོས་པ་བྱས། བདག་འཛིན་མ་རིག་པའི་སྤྲོས་པ་བྱས། འོ་ཡ་ད་འདི་ལྔ་རེད་སོང་ཨ། ལྔ་རེད་སོང་ཨ། ད་དང་པོ་དེ་ག་རེད་སོང་། འཁོར་བ་བྱས། འཁོར་བའི་འཕྲལ་གྱི་རྒྱུ་དེ་ག་ཡིན་ཟེར་ན། ཟག་བཅས་ཀྱི་ལས་བྱས། ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ག་ཡིན་ཟེར་ན། ཉོན་མོངས་བྱས། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ་དེ་ག་ཡིན་ཟེར་ན། ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ཚུལ་མིན་ཡིད་བྱེད་རྣམ་རྟོག་འཕྲལ་གྱི་རྒྱུ་དེ་ག་ཡིན་ཟེར་ན། འོ་བདག་འཛིན་མ་རིག་པའི་སྤྲོས་པ་བྱས། འོ་ཡ། ད་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཅིག་ག་ཚོད་རེད། ང་ཚོ་ཡིན་ན། ཅིག་སོ་སོའི་མཛུབ་གུའི་རྩེ་ལ་ཡོད་པ་བཟོ་རོགས་གནང་། ད་ལག་པའི་སྦར་མཐིལ་ནང་ལ་ཡོད་པ་ནང་བཞིན་ཞིག་བཟོ་རོགས་གནང་། དེ་ཚང་མ་ཐུགས་ཐོག་ལ་ཡོད་པ་བཟོ་རོགས་གནང་། འོ་འདི་ལྔ་དེ་བྱས། ད་འདི་ལྔ་དེ། ད་འདི་ལྔ་དེ་རང་ཡང་ང་ཚོ་འདི་ག་ཚོད་རེད། ག་འདྲས་རེད། ད་འདི་ལྔ་དེ་ག་འདྲས་རེད། ད་ངེས་པ་རྙེད་པ་ཞིག་རེད་བ། ད་ཅིག་དེ་ལ་ངེས་པ་རྙེད་པར་བྱེད་པ་ལ་ཨ་ནི་ཅིག་དངོས་ནས་ངས་འདི་ཞུ་གི་ཡིན་ད། འདི་ག་ཚོད་རེད། དཔེ་ཅིག་དང་སྦྲགས་ཅིག་ཞུ་གི་ཡིན་ད། དཔེ་ཅིག་དང་སྦྲགས་ཅིག་ཞུ། ད་འོ་རེད། ད་ང་ཚོ་འདི་ཟེར་ཨ། ཨ་ལས་དང་པོ་དེ་ལ་ཅིག་གཉིད་ཁུག་དེ། ད་ང་ཚོ་དེ་གཉིད་ཁུག་གཉིད་ཁུག་བྱས། གཉིད་ཁུག་བྱས། ད་གཉིད་ལམ་བཏང་ཡོང་གི་རེད། ད་གཉིད་ལམ་བཏང་ཡོང་དུས་ཙམ་པ་ལ་གཉིད་ལམ་ནང་ལ་རེད་བ། གཉིད་ལམ་ནང་ལ་ད་ང་ཚོ་འཛིན་གྲྭ་ཚུགས་ཀྱི་ཡོད་ད། མ་གཞི་ཁ་སང་གི་གཉིད་ལམ་ནང་ལ་འཛིན་གྲྭ་ཚུགས་མཁན་དེ་འཛིན་གྲྭ་ཚུགས་གཉིད་ལམ་བཏང་མཁན་དེ་བྱུང་ཡོད་ཀྱི་རེད། འཛིན་གྲྭ་ཚུགས་གཉིད་ལམ་བཏང་བྱུང་སོང་། འོ་འདི། ལབ་ན་གཅིག་བྱས། འཛིན་གྲྭ་ཚུགས་གཉིད་ལམ་བཏང་བ་དེ་གཅིག་བྱས། ཨ་ཅེ་བེ་གི་བྱས། ལ། ད་ཨ་ནི་ག་འདྲས། ཨ་ཅེ་གཡུ་སྒྲོན་ལགས། ཉི་མའི་གུང་ལ་འཛིན་གྲྭ་ཚུགས། དགོང་དག་འཛིན་གྲྭ་ཚུགས། རེད། ལ། ཐེངས་མ་གཅིག་ལགས་ལགས། འོ་རེད། འོ་སོང་ཙང་ད། དེ་སི་ཡ་ད་ང་ཚོ་དེ། ཉལ་བསྡད་ཡོད་རེད་ད། གཉིད་ཁུག་བྱས་ད་གཉིད་ལམ་བཏང་གི་ཡོད་རེད། ད་གཉིད་ལམ་ནང་ལ་ག་ཚོད་ཟེར་མ་རེད་བ། གཉིད་ལམ་འཛིན་གྲྭ་ཚུགས་བསྡད་ཡོད་རེད་ད། འཛིན་གྲྭ་ཚུགས་བསྡད། འཛིན་གྲྭ་ཚུགས་བྱས་ཨ་ནི་ངས་འདུག་བྱས་ནས་འདི་སུ་འདི་སུ་བསྐྱར་ད། འདི་སུ་བསྐྱར་དུས་རྣམ་པ་ཚོ་ག་རེ། ད་འདི་མོ་བཱལ་ཡིན་ས་རེད་དྲན་རེད་ད། ད་ཁོའི་རྩ་ལ་མོ་བཱལ་ཅིག་འདུག་དྲན་རེད་ད། མོ་བཱལ་ཅིག་འདུག་དྲན་པ་རེད་ད། དེ་ཟེར། ད་འདི་མོ་བཱལ་རེད་མ་རེད། ག་རེ། ལ་ག་རེ་འདི། ལ། ད་ནི་གཉིད་ལམ་བཏང་གི་ཡོད་རེད་ཟེར་ཡིན། གཉིད་ལམ་ནང་འདི་ག་རེ་ལབ་ཡིན། མ་ད་གཉིད་ལམ་འདུག་དྲན་གྱི་ཡོད་རེད་པ། ད་གཉིད་ལམ་ཁྱེད་རང་ཚོ་དངོས་གནས་ཚུལ་ག་རེ། རྨི་ལམ་གྱི་ཊེ་རན་སི་མི་ཊར་རེད་པ། ཊེ་རན་སི་མི་ཊར་མ་རེད་པ། རྨི་ལམ་གྱི་ཊེ་རན་སི་མི་ཊར་རེད་པ། ད་རྨི་ལམ་གྱི་ཊེ་རན་སི་མི་ཊར་དེ་ཡག་པོ་བལྟས་ཁྱེད་རང་བལྟས་འདུག་རེད་པ། ད་ཨོ་རེད། ད་མོ་བཱལ་ཡོད། མོ་བཱལ་ཡང་ཅིག་རི་ཀོཌ་གནང་གི་ཡོད། རི་ཀོཌ་གནང་གི་ཡོད། ལགས་སོ། ད་རུ་འདུག་བྱས་ནས་ངས་འདུག་བསྐྱར་ད། ད་འདུག་ས་འདི་མོ་བཱལ་ཡིན་རྒྱུ་འདི་ག་རེ་རེད། ཡིན་རྒྱུ། རྨི་ལམ་གྱི་མོ་བཱལ་རེད་བ། མོ་བཱལ་ཁོ་རང་ཡོད་མ་རེད་བ། ད་རྨི་ལམ་ཁྱེད་རང་སེམས་བཟོས་ཤིག་ཡོད་རེད་བ། ད་ཁྱེད་རང་ཚོ་ཕ་གི་མོ་བཱལ་འདུག་དྲན་ད། དང་པོ་འདི་མོ་བཱལ་འདུག་དྲན་པ། འདི་བློ་ཡང་དག་པ་རེད། བློ་འཁྲུལ་པ་རེད། བློ་འཁྲུལ་པ་རེད། མོ་བཱལ་ཁོ་ན་མེད་པ་ནི་ཁྱེད་རང་གཉིད་ཁུག་བསྡད་ཡོད་རེད་ད། ད་ཡིན་ནའི་མོ་བཱལ་མཐོང་བསྡད་རེད། འདི་བློ་འཁྲུལ་པ་རེད། དང་པོ་དེ་བྱས། ད་དེ་ནས་ཡག་པོ་བལྟས་ཡག་པོ་བལྟས། འདི་མོ་བཱལ་གཅིག་པོ་རེད་མི་འདུག་འདི་མོ་བཱལ་མི་འདྲ་ཞིག་རེད་ཤག Brand new iPhone 17 Pro Max. Brand new iPhone 17 Pro Max. ད་18ལས་ཡོད་མ་རེད་བ། 18ལས་ཡོད་མ་རེད་བ། ཨོ། That's a brand new iPhone 17 Pro Max. ཨ་ནི་ཁྱེད་རང་ག་ལ་རེད། ད་ཁྱེད་རང་ག་ལ་རེད། དེ་ཟེར་ཡ། དགེ་བཤེས་ལགས་ངའི་མོ་བཱལ་དང་ཁྱེད་རང་མོ་བཱལ་བརྗེ་པོ་རྒྱག་འགྲིག་གི་རེད་པས་ལབ་རེད་ད། བྱས་ནས་བརྗེ་པོ་རྒྱག་འགྲིག་གི་རེད་པས་ལབ་དུས་ཨ་ནི། དེ་ཕ་གི་སི་ཀོཊ་གིས། རེད་བ། ད་སི་ཀོཊ་གིས་ག་ལ་རེད། དགེ་བཤེས་ལགས་དེ་རུམ་ནང་དེ་ཧོལ་ནང་ལ་མ་འཛུལ་གོང་ནས་ང་བརྗེ་པོ་རྒྱག་ལབ་ཚར་ཡིན་ཟེར་ད། ཨ་ནི་བརྗེ་པོ་རྒྱག་ལབ་ཚར་ཡིན་ལ། ད་ལབ་ཚར་ཡིན་ཟེར་དུས་ག་རེ་བྱས་རེད། ཨ་ནི་ཁྱེད་རང་གཉིས་བར་དུ་ལ་ལག་འཛིང་ཐུག་རེད་ད། Fist fight. ལག་འཛིང་ཐུག་རེད། ལག་འཛིང་ཐུག་ཡོང་དུས་ཨ་ནི་པུ་ལིས་སླེབས་རེད་ད། པུ་ལིས་གཉིས་ཀ་བཙོན་ཁང་ནང་བླུགས་བཞག་རེད་ད། རེད་བ། འོ་ལགས་སོ། ད་དེ་ཟེར་ཡ་དེ་ཟེར་ཡ། བཙོན་ཁང་ནང་བླུགས་རེད་ད། ད་བཙོན་ཁང་ནས་ག་རེ་ཟེར་གྱི་ཡིན་ན་ད་འདི་རེད། ད་བཙོན་ཁང་ནང་བླུགས་རེད་ད། ད་བཙོན་ཁང་བླུགས་ནས་ཨ་ནི་ནམ་རྒྱུན་ཁྱེད་རང་གིས་ཆུ་ཚོད་4དང་ཕྱེད་ཀ་4དང་ཕྱེད་ཀ་ཙམ་འཁྲུ་བ་རེད་བ། 4དང་ཕྱེད་ཀ་4 5 པ་ཟེར་པཱ་ལགས་ལ་ཁ་པར་བཏང་གི་ཡོད་རེད་ད། ཁ་པར་བཏང་ད་ད་རིང་འཛིན་གྲྭ་དཔེ་ཡག་པོ་བྱུང་འདུག་བོ་དྷི་ཙིཏྟ་སྟོང་ཉིད་ལྟ་བ་དཔེ་ཡག་པོ་བྱུང་སོང་ལབ་གི་ཡོད་རེད་ད། ད་རིང་ཁ་པར་སླེབས་ཀྱི་ཡོད་མ་རེད། ཁ་པར་མ་སླེབས་དུས་པཱ་ལགས་ལ་སེམས་ཁྲལ་བྱུང་ནས་ཚུར་ལས་ཁུངས་ལ་ཁ་པར་སླེབས་ཡོང་རེད། ངའི་བུ་ག་རེ་བྱས་རེད། ངའི་བུ་མོ་ག་རེ་བྱས་རེད་ལབ་ཀྱི་ཡོད་རེད་ད། ད་ག་རེ་བྱས་ཟེར་སོང་ལ་ལས་ཁུངས་ནས་འོ་ད་སྟབས་མ་ལེགས་པའི་ཕྱིར་ཁོ་ཚོ་གཉིས་རྒྱག་རེས་ཤོར་བྱས་བཙོན་ལ་ཚུད་བཞག་ཟེར་བ་རེད་ད། ད་ཨ་མ་ལ་བཙོན་པཱ་ལགས་ཨ་མ་ལ་བཙོན་ལ་སླེབས་ཡོང་རེད་ད། བཙོན་ལ་ཁྱེད་རང་ག་རེ་ཁྱེད་རང་བོ་དྷི་ཙིཏྟ་འཛིན་གྲྭ་འགྲོ་རེད་བ་ལབ་རེད་ད། བོ་དྷི་ཙིཏྟ་རི་ཁྲོད་ནས་བཙོན་ལ་ག་རེ་བྱེད་འགྲོ་ཡིན་ཟེར་རེད་ད། ད་བཙོན་ལ་ག་རེ་བྱེད་སླེབས་རེད། བཙོན་ལ་ག་རེ་བྱེད་ཤོར། བཙོན་ལ་ག་རེ་བྱེད་སླེབས་གསུངས་ད། དེ་གཞན་པ་གསུངས་འོ་དེ་འོ་ནི་ཡིན་གསུངས་ད། ལ། ལ། ཨ་སིན་ཨ། ཨ་ལེ་འོ་ད་རྒྱག་རེས་བརྒྱབ་རེད་ད། རྒྱག་རེས་བརྒྱབ་རེད། རྒྱག་རེས་བརྒྱབ་རེད། རྒྱག་རེས། ཁ་ཤས་དེ་ཟེར་འདུག་མོ་བཱལ་ལ་ཆག་རེད་ཟེར་འདུག་མོ་བཱལ་ལ་ཆག་ཟེར་ད་ནི་བཙོན་ཁང་ནང་འགྲོ་མོ་བཱལ་ད་ཆག་གི་རེད་བ། ཆག་ཡོང་དུས་པུ་ལིས་ཟིན་གི་མི་འདུག་བ། ཁྱོད་མོ་བཱལ་ཆག་ཆག་ནས་པུ་ལིས་ཟིན་གི་མི་འདུག་བ། རྒྱག་རེས་རྒྱག་དགོས་འདུག་བ། རྒྱག་རེས་རྒྱག་ན་མ་ཟིན་གི་མི་འདུག་བ། འོ་ད་རྒྱག་རེས་རྒྱབ་པའི་དེ་ལས་རེད། ལས། རྒྱག་རེས་རྒྱབ་པའི་དེ་དེ་ག་ཚོད་རེད། ད་བཙོན་ཁང་ནང་ཚུད་ཡས་དེ་འཁོར་བ་བྱས། འཁོར་བ་ནང་ཚུད་ཡས་དེ་ག་རེ་བྱས་ནས་བྱས་པ་རེད། ཁྱེད་རང་བཙོན་ཁང་ནང་ག་རེ་བྱས་ནས་ཚུད་སོང་། རྒྱག་རེས་རྒྱབ་ནས་བྱས་སོང་། རྒྱག་རེས་རྒྱབ་པའི་དེ་ལས་དེ་བྱས། ཁྱེད་རང་ག་རེ་བྱས་ནས་རྒྱག་རེས་རྒྱབ་ཟེར་ན། རེད་བ། ཨ་ནི་ཨ་མ་ལགས་ཁྱེད་རང་སྐད་ཆ་དྲིས་རེད་བ། ཁྱེད་རང་བཙོན་ལ་ག་རེ་བྱས་ནས་འཛུལ་སོང་། ཁྱེད་རང་བ་རུ་རིན་ཤུ་ལ་རི་ཁྲོད་འགྲོ་རེད་བ་ཟེར། ཧ་ལོ་ཧ་ལོ། རུ་རིན་ཤུ་ལ་རི་ཁྲོད་འགྲོ་རེད་བ་ཟེར། དེ་གཅིག་འདུག་ཚེ་དོན་ལགས། ཚེ་དོན་ལགས། དེ། ཧ་ལོ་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 ཧ་ལོ། གཅིག་ཞིག་འདུག་བེ་ཊི་རི་འདུག་ཧ་ལོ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 ། བྱས་ནས་ད་ བཙོན་ལ་ག་རེ་བྱས་ནས་ཚུད་རེད། བཙོན་ལ་ང་རྒྱག་རེས་བརྒྱབ་ཡིན་ཟེར་གྱི་རེད་པ། ད་ག་འདྲ་ཡིན་འདི་ག་ཚོད་རེད། བཙོན་ཁང་ལ་ཚུད་དགོས་རྒྱུ་མཚན་འདི་རྒྱག་རེས་རྒྱག་ལས་འདི་རེད་ད། དེ་ནང་བཞིན་འཁོར་བའི་ནང་ཚུད་པ་འདི་ལས་དེ་གིས་བྱས་པ་རེད། ཟག་བཅས་ལས་ཀྱིས་བྱས་པ་རེད། ཨ་ནི་ཁྱེད་རང་རྒྱག་རེས་ག་རེ་བྱས་ནས་བརྒྱབ་པ་ཡིན་ཟེར་ལན་ག་རེ་རྒྱག་ག་རྒྱག་རེས་ག་རེ་བྱས་ནས་བརྒྱབ་ཟེར་ལན་ག་རེ་རྒྱག་དེ་ད་སྟོང་ཉིད་ལྟ་བ་མཁན་མ་རེད་ད། འགྲེལ་བཤད་སྐྱོན་དང་། ལ། མོ་བལ་དེ་ཡོད་པ་ཁྱེད་རང་ལ། མ་རེད། མོ་བལ་དེ་ཡོད་རེད་པ། མོ་བལ་ཡོད་རེད་པ། ཁྱེད་རང་རྒྱག་རེས་ག་རེ་ཡིན། མོ་བལ་རྒྱག་རེས་རྒྱག་དགོས་མི་འདུག་ལ། མོ་བལ་འདོད་པ་སྐྱེ་ནི་རེད་ཟེར་བ། འོ་རེད་ད། དེ་མོ་བལ་དེ་ཁྱེད་རང་ལ་མོ་བལ་ཡོད་པ་ཟེར་བ། ཨ་མ་ལགས་ཁྱེད་རང་ང་ལ་མོ་བལ་སྤྲད་མ་སོང་ད། ཁྱེད་རང་ང་ལ་མོ་བལ་སྤྲད་དོ། མོ་བལ་སྤྲད་སོང་ཟེར་བ། དོ་མོ་བལ་ཧ་གོ་ཡོད། ན། ཨ་མ་ལགས་ཁྱེད་རང་ང་ལ་སྤྲད་རྒྱུ་དོ་མོ་བལ་རེད་ད། དེ་ཨའི་ཕོན་17 Pro Max རེད་ད་ཟེར་བས། ཨའི་ཕོན་17 Pro Max རེད་ད། དེ་ཨ་མ་ལགས་དེ་འདྲ་གི་མ་རེད་ད། མོ་བལ་དེ་ད་མི་འདྲ་ཞིག་འདུག་ཟེར། ཨོ་ད་ཚུལ་མིན་གྱི་རྣམ་རྟོག་ཟེར་རེད། མོ་བལ་འདི་མོ་བལ་བས་ཞེ་པོ་ཅིག་ཡག་པོ་ཅིག་འདུག་ཟེར། ཚུལ་མིན་གྱི་རྣམ། ད་ཚུལ་མིན་གྱི་རྣམ་རྟོག་གི་འགྲེལ་བཤད་ཞུ་ཨར་དེ་སི་ཡ། དེ་བཙོན་ཁང་ནང་ཚུད་བསྡད་དེ་ལས་ཀྱིས་བྱས་སོང་། རྒྱག་རེས་རྒྱག་ཡག་གི་རེད་པ། ད་ཅིག་འཐབ་འཛིང་བྱེད་ཡག་གི་ལས་དེ་གིས་བྱས་སོང་། ལས་དེ་ག་རེ་བྱས་ནས་བྱས་སོང་། ཨ་ནི་མི་དེ་ལ་སྡང་བ་དང་། རེད་པ། མི་ཕར་ཕྱོགས་དེ་ལ་སྡང་བ་དང་། སྡང་བ་ཟེར་ན་ག་རེ། ཁོང་ཁྲོ་ཟ་བ། ཁོང་ཁྲོ་ཟ་བ་དང་མོ་བལ་ལ་ཆགས་པ་དེ་གཉིས་ཀྱིས་བྱས་སོང་། འདི་ཉོན་མོངས་བྱས། མོ་བལ་ག་རེ་བྱས་ནས་ཆགས་སོང་། ཁྱེད་རང་མོ་བལ་ཡོད་པ། འདི་མོ་བལ་གཉིས་འདྲ་གི་མ་རེད། འདི་མོ་བལ་འདི་ཨའི་ཕོན་17 Pro Max རེད། མོ་བལ་ཞེ་པོ་ཡག་པོ་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བྱས། དེ་དངོས་གནས་རང་མོ་བལ་རེད་པས། དེ་གཉིད་ལམ་མོ་བལ་མ་རེད་པ་ཟེར་ལབ་ཡིན་ན། རེད་པ། གཉིད་ལམ་མོ་བལ་རེད་དེ་རེད་པ། གཉིད་ལམ་མོ་བལ་དེ་མོ་བལ་དངོས་གནས་རེད་དྲན་པ་རེད་པ། ཨོ་འདི་བདག་འཛིན་མ་རིག་པའི་སྤྲོས་པ་ཞེས་རེད་སོང་། རེད་སོང་ཨ། ད་བཀོད་ནས་ཞུ་གི་ཡིན་ད་ཡ། ད་བཙོན་ཁང་ནང་ཚུད་ག་རེ་བྱས་ནས་བྱས་སོང་། རྒྱག་རེས་རྒྱབ་པའི་གི་ལས་དེ་གིས་བྱས་སོང་། ག་རེ་བྱས་ནས་རྒྱག་རེས་རྒྱབ་ཡིན་ཟེར་ན། ད་དེ་གང་ཟག་ཕ་རོལ་པོ་ལ་སྡང་བ་དང་རོ་ད་ཁོང་ཁྲོ། ཨ་ནི་མོ་བལ་ལ་ཆགས་པ་དེ་ག་རེ་ཉོན་མོངས་དེ་གིས་བྱས་སོང་། ར། ཆགས་སྡང་གི་ཉོན་མོངས་ཀྱིས་བྱས་སོང་། ཉོན་མོངས་ག་རེ་བྱས་ནས་སྐྱེས་སོང་། ཉོན་མོངས་ལ་མོ་བལ་ག་རེ་བྱས་ནས་ཆགས་སོང་། མོ་བལ་དེ་དཔེ་ཡག་པོ་ཡོད་རེད་ཟེར་བ། ཨའི་ཕོན་17 Pro Max དེ་ག་རེ་རེད། ཚུལ་མིན་གྱི་རྣམ་རྟོག་ལ་བརྟེན་ནས་བྱུང་སོང་། ཚུལ་མིན་གྱི་རྣམ་རྟོག་དེ་ག་འདྲས་སྐྱེས་སོང་། དེ་མོ་བལ་ཁོ་རང་མ་རེད་པ། ཨོ་དེ་མོ་བལ་མ་ཡིན་པ་ལ་མོ་བལ་རེད་དྲན་ནས་སྒྲོ་བཏགས་པའི་སྤྲོས་པ། བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་ནས་བྱུང་སོང་། ཨོ་ཡ། ད་དེ་ཟེར་ཡ། དཔེར་ན་ང་རང་ཚོ་རེད་པ། དཔེར་ན་ང་རང་ཚོ་ཅིག་ག་ཚོད་རེད། ཅིག་དཀའ་ངལ་འདྲ་བོ་ག་རེ་འཕྲད་པ་ནས། དཀའ་ངལ་ག་རེ་འཕྲད་པ་ནས་དེ་འཁོར་བ་དེ་བྱས། སྡུག་བསྔལ་དེ་བྱས། འཁོར་བ་སྡུག་བསྔལ་དེ་བྱས། ད་སྡུག་བསྔལ་འདི་ཡིན་རྒྱུ་ང་རང་ཚོ་གི་ལས་ཅིག་བསགས་ཡོད་རེད་སྔོན་མ། ལས་དེ་ཟག་བཅས་ལས་རེད། ད་ཟག་མེད་ལས་མ་རེད་ད། ཟག་བཅས་ལས་བསགས་ཡོད་རེད། དེ་ལ་བརྟེན་ནས་ད་འབྲས་བུ་དེ་སྨིན་གྱི་ཡོད་རེད་གཅིག་བྱས། ད་ཟག་བཅས་ལས་དེ་ཏེ་ཟེར་རྣམ་པ་ཟེར་ཡ། ཟག་བཅས་ལས་དང་ཉོན་མོངས་དེ་འབྲེལ་བ་ག་རེ་ཡོད་རེད། ཟག་བཅས་ལས་དེ་ག་རེ་ལ་བརྟེན་ནས་བྱུང་སོང་། ཉོན་མོངས་ལ་བརྟེན་ནས་བྱུང་སོང་ཨ། ཨོ་ད་འདི་ཟེར་ཡ། ཟག་བཅས་ལས་དེ་ཉོན་མོངས་ལ་བརྟེན་ནས་བྱུང་སྟངས་དེ་ངས་དཔེ་རུ་ཞུས་པ་ཡིན་ན། ད་ལྟ་དེ་རྣམ་པ་ཚོས་དེ་ངས་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས། ལུས་ཀྱི་རྣམ་འགྱུར་དེ་ལས་དེ་རེད་པ། ལུས་ལས་དེ་རེད་པ། ལུས་ཀྱི་རྣམ་འགྱུར་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ངའི་སེམས་ལ་ག་རེ་དྲན་གྱི་ཡོད་མེད་དེ་རྣམ་པ་ཚོ་གསུངས་ཨ། ངའི་སེམས་ལ་ག་རེ་དྲན་གྱི་ཡོད་མེད་དེ། ཨོ་ད། རྗེས་ལ་ཨ་ནི་ངས་དྲི་བ་ཞིག་མར་བཏང་གི་ཡིན་ད། ད་ངས་ཁ་སྐད་བཤད་ཀྱི་ཡོད་མ་རེད། སྐད་ཆ་མ་བཤད་པ་ཞིག་ངས་འདུག་ཅིག་འདུག་བལྟས་བསྡད་ཀྱི་ཡོད་རེད། འདུག་བལྟས་བྱས། ཨ་ནི་ངས་འདུག་བལྟས་ཡོང་དུས་ཙམ་པ་ལ། ལས་ཁུངས་ལས་བྱེད་ཚོ་དངོས་གནས་བྱས་ན་ལས་ཁུངས་ལས་བྱེད་དོ་སྣང་བྱེད་དགོས་པ། ད་དགེ་བཤེས་ལགས་ག་རེ་དགོས་ཡོད་ན་དོ་སྣང་བྱེད་དགོས་རེད། སྐབས་རེ་མར་བལྟ་དུས་ར་ཧ་གོ་ཡོད་མ་རེད། འོ་སོང་ཙང་ད་ཡང་ཚིག་དོན་ལ་གཅིག་བྱས་ན་ཕ་གི་ལེབ་ཊོབ་བལྟས་བསྡད་ས་རེད། ད་ང་ག་རེ་ཞིག་འདུག་བལྟས་བསྡད་ས་རེད། རེད་པས། འོ། ཨ་ལ་ཕ་གི་ཡོད་རེད། ཨ་ལ་ཕ་ནས་བལྟས་བསྡད་འདུག་ཨ། སོང་ཙང་ད་དེ་ཟེར་ཡ། ད་འདུག་བྱས་ནས་འདུག་བྱས་ནས་ད་འདུག་བྱས་ནས། ངའི་སེམས་ག་རེ་དྲན་ཟེར་གསུངས་ད། ལ། འོ། ཆུ་འདོད་པའི་གི་འདོད་པ་དེ། ཆུ་འདོད་པའི་འདོད་པ་དེ། ཆུ་འཐུང་ཡག་གི་འདོད་པ་ཡོད་པ་དེ། འདོད་པ་དེ་འདི་ནང་ལ་ཁོ་སླེབས། ཆུ་འདོད་པའི་འདོད་པ་དེ་ཁྱེད་རང་མིག་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད་དེ། ངས་འགུལ་སྐྱོད་རྒྱག་སྟངས་ཀྱི་ཐོག་ནས་ཨ་ལ་ཁོ་ཆུ་དགོས་ཡོད་ས་རེད་བསམ་པ་རེད། རེད་པ། ཆུ་འདོད་པའི་འདོད་པ་དེ་སྐྱེ་བ་དེ་ཁྱེད་རང་ཚོ་ཧ་གོ་གི་ཡོད་རེད། ཆུ་འདོད་པའི་འདོད་པ་དེ་ང་ཚོའི་འདོད་པ། རེད་པ། ཨ་ནི་ཡུལ་ལ་འདོད་པའི་རྣམ་པ་ཅན། ཡུལ་ལ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན། འདོད་པའི་རྣམ་པ་ཅན་འདོད་ཆགས་དེ་བྱས། རྒྱབ་ཀྱི་རྣམ་པ། རྒྱབ་ཀྱིས་ཕྱོགས་པ་ཟེར་ན་ཞེ་སྡང་བྱས། འདོད་པ་དང་མི་འདོད་པ། འོ་ད་འདོད་པ་དང་མི་འདོད་པ་དེ་ཉོན་མོངས་དེ་བྱས། ད་ལས་དེ་འགུལ་སྐྱོད་རྒྱག་དེ་གི་ལས་དེ་གི་ཐོག་ནས། ལས་དེ་གི་ཐོག་ནས་ག་རེ་ཚོད་དཔག་གི་རེད་ཟེར་ན་ཉོན་མོངས་དེ་ཚོད་དཔག་གི་རེད། ཉོན་མོངས་འདོད་པ་དང་མི་འདོད་པ་དེ་གི་འགུལ་སྐྱོད་རྒྱབ་བཅུག་གི་ཡོད་རེད། འགུལ་སྐྱོད་རྒྱབ་བཅུག་ཚང་མ་ལ་ད་འགུལ་སྐྱོད་རྒྱག་སྟངས་གཉིས་རེད་པ། རང་དོན་ཡིད་བྱེད་ཀྱི་འགུལ་སྐྱོད་ཡ་གཅིག་ཡོད་རེད། ཨ་ནི་གཞན་ལ་བརྩེ་བའི་བསམ་པ་དེ་གི་འགུལ་སྐྱོད་ཡ་གཅིག་ཡོད་རེད། སྙིང་རྗེ་ཀུན་ནས་བསླངས་འགུལ་སྐྱོད་ཡ་གཅིག་ཡོད་རེད། སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་འགུལ་སྐྱོད་ཡ་གཅིག་ཡོད་རེད། དེ་དཔེ་རྩ་ཆེན་པོ་རེད། རང་དོན་ཡིད་བྱེད་ཀྱི་ཆེད་ནས་འགུལ་སྐྱོད་ཡ་གཅིག་ཡོད་རེད། རང་དོན་ཡིད་བྱེད་ཀྱི། རང་ཉིད་འབའ་ཞིག་བསམ་བློ་རང་གཅེས་འཛིན་གྱི་འགུལ་སྐྱོད་རྒྱབ་བཅུག་མཁན་གཅིག་ཡོད་རེད། ད་སོང་ཙང་དེ་ལས་དེ་ཟེར་དུས་འགུལ་སྐྱོད་ཡ་དེ་རོ། འགུལ་སྐྱོད་རྒྱབ་དུས་འདོད་པ་གཅིག་འགུལ་སྐྱོད་རྒྱབ་བཅུག་ཡོད་རེད། འདོད་པ་དེ་དུས་འདོད་པ་དེ་ག་རེ་ཟེར་ན་ཉོན་མོངས་དེ་རེད། ཉོན་མོངས་འདོད་པ་དེ་ལ་གཉིས་ཡོད་རེད། ཕར་ཕྱོགས་དེར་ཐག་རིང་པོ་འགྲོ་བའི་འདོད་པ་གཅིག་དང་ཕར་ཕྱོགས་ཉེ་རུ་འགྲོ་བའི་འདོད་པ་གཅིག་ཡོད་རེད། ད་ཅིག་ག་སོར་རང་དབང་མེད་པར་ཨ་ནི་ཡུལ་ལ་ཕར་རྒྱུག་འགྲོ་བ་གཅིག་བྱས། རང་དབང་མེད་པར་ཡུལ་ལས་རྦད་ཁོ་རང་ཅིག་རྒྱབ་ཀྱི་ཕྱོགས་འགྲོ་བ་གཅིག་གཉིས་ཡོད་རེད། རང་དབང་མེད་པར་ཡུལ་ལ་རྦད་ཉེ་བར་ཕྱོགས་པ་དེ་འདོད་ཆགས་བྱས། རང་དབང་མེད་པར་ཡུལ་ལ་ཉེ་བར་ཕྱོགས་པ་དེ་རེད་བ། Involuntary pull ཟེར་བ་ད། Involuntary pull འོ་འདི་འདོད་ཆགས་རེད། Involuntary push དེ་ཞེ་སྡང་རེད། རེད་བ། རང་དབང་མེད་པར་ཡུལ་ལ་ཕྱོགས་པ་དང་རང་དབང་མེད་པར་ཡུལ་ལ་རྒྱབ་ཀྱིས་ཕྱོགས་པ་གཉིས་ཡོད་རེད། རང་དབང་མེད་པར་ཡུལ་ལ་ཕྱོགས་པ། Involuntary pull། ཨ་ནི་རང་དབང་མེད་པར་ཡུལ་ལ་རྒྱབ་ཀྱིས་ཕྱོགས་པ། Involuntary push། ད་involuntary pull ལབ་པ་ནི་འདོད་ཆགས་བྱས། Involuntary push ལབ་པ་ནི་ཞེ་སྡང་རེད། འདི་ཚོ་ཉོན་མོངས་རེད། Involuntary ལབ་ཟེར་དུས་ག་རེ་ཚིག་ག་རེ་དོ། རང་དབང་མེད་པ་ཟེར་ག་རེ་དོ། རང་དབང་མེད་པ་དེ་གཞན་དབང་ཡིན་ཟེར་བ་རེད། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་བ་རེད། རང་དབང་མེད་པ་དེ་གཞན་དབང་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན། སོང་ཙང་ང་རང་ཚོ་བྱས་པ་ན་དེ་ཟེར་ཡ། དཔེར་ན་ཆིས་ཀེག་ལབ་པ་ཡིན་ན། མོག་མོག་ལབ་པ་ཡིན་ན། ད་ད་རེས་ད་སུད་སི་ཡག་ཡག་ལ་མོག་མོག་རེད་དོ་བསམ་པ་རེད། དེ་འདྲ་ད་རེས་པ་ཆིས་ཀེག་རེད་དོ་ཡག་ལ་བསམ་པ་རེད། ང་འདོད་པ་སྐྱེ་སྲིད་ཡོད་རེད་དེ་ཡིན་རྒྱུ་ག་རེ་རེད། Involuntary pull རེད། Involuntary རང་དབང་མེད་པར་འཐེན་གྱི་ཡོད་རེད། རང་དབང་མེད་པར་ཡུལ་ལ་ཕྱོགས་པར་བྱེད་ཀྱི་ཡོད་རེད། དེ་རང་དབང་མེད་པ་བྱས་པ་རེད། ང་ཚོ་རང་དབང་མེད་པ་ཟེར་དུས་དཔེར་ན་མི་གཅིག་རེད་བ། དཔེར་ན་མི་གཅིག་ང་རང་ཚོ་གི་བྲང་ཁོག་ནང་སེམས་ཅན་དཀྲུག་དཀྲུག་བཏང་པ་ཡིན་ན། ད་ཁ་སོ་འགྲོ་བ་མིའི་ཐོབ་ཐང་མི་འདུག་སྐད་རྒྱག་གི་རེད་བ་ད། མི་གཅིག་གི་pull ད་ཆིས་ཀེག་གིས་འཐེན་གྱི་ཡོད་རེད་ཡིན་རྒྱུ། ཆིས་ཀེག་གིས་བྲང་ཁོག་ནང་སེམས་ཅན་འཐེན་གྱི་ཡོད་རེད། Involuntary pull ཆགས་ཀྱི་ཡོད་རེད། ཡིན་ན་ང་ཚོ་involuntary pull ཡིན་པ་ཤེས་ཀྱི་ཡོད་མ་རེད། དེ་ང་དཔེ་དགའ་བོ་ཡོད་ས་ཆེ་རེད། ད་ཡིན་རྒྱུ་ག་རེ་རེད། Involuntary pull རེད། འདི་འདོད་ཆགས་རེད། འདི་རེད། ད་ཡང་དཔེ་ཁོ་རང་ཅིག་སོ་སོའི་སྣང་བ་མ་འགྲོ་ཟིན་པ་ན་དཔེ་ད་མི་དེ་ད་མེད་པ་བྱེད་རོགས་བྱས་ན་བསམ་པ་རོགས་དེ་འདྲས་དང་། ད་རེད་པ་ད་ང་དེ་ནས་ཕར་ཐག་རིང་དུ་མགྱོགས་པོ་ཞིག་འགྲོ་ཡ་བྱུང་ན་བསམ་པ་རོགས་དེ་འདྲས་ཡོང་གི་འདུག་བ། འདི་རང་དབང་མེད་པར་འདི་རེད། རང་དབང་མེད་པར་རྒྱབ་ཀྱིས་ཕྱོགས་པ་ཟེར་དེ་རེད། ཡུལ་ལ་རྒྱབ་ཀྱིས་ཕྱོགས་པ། རང་དབང་མེད་པར་ཡུལ་ལ་རྒྱབ་ཀྱིས་ཕྱོགས་པ། Involuntary push ཟེར་དེ་རེད། འོ་འདི་ཞེ་སྡང་རེད། སོང་ཙང་། དེ་རང་དབང་མེད་པ་ལབ་ཚར་དུས་ཨ་ནི། ཅིག་དེ་རང་དབང་མེད་པ་དེ་གཞན་དབང་རེད་བ། དེ་སྡུག་བསྔལ་ཡིན་ཟེར་བ་རེད། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་ནས། ད་དེ་ཡིན་པ་ཡིན་ཙང་། ད། ཅིག་ཁ་སོ་རེད། ཉོན་མོངས་དེ་བྱས། ད་ཉོན་མོངས་དེ་ག་ནས་སྐྱེ་གི་ཡོད་རེད་ཟེར་བ་རེད། ཉོན་མོངས་དེ་སྐྱེ་ཡོང་དུས་ཙམ་པ་ལ་རེད་བ། ཉོན་མོངས་དེ་སྐྱེ་ཡོང་དུས་ཙམ་པ་ལ། ཉོན་མོངས་དེ་སྐྱེ་ཡོང་དུས། ད་འདི་ག་རེ་སོང་། འདི། འཁོར་བ་འདི། ཟག་བཅས་ལས་ཀྱི་འབྲས་བུ་བྱས། ཟག་བཅས་ལས་འདི་ཉོན་མོངས་ཀྱི་འབྲས་བུ་བྱས། ཉོན་མོངས་འདི་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར། ད་ཚུལ་མིན་ཡིད་བྱེད་རྣམ་རྟོག་ག་རེ་རེད་ཟེར་བ་ད། ཚུལ་མིན་ཡིད་བྱེད་རྣམ་རྟོག་གི་དོན་དག་འདི་ག་རེ་རེད་ཟེར་བ་རེད། ད་འདི་མཁྱེན་དགོས་ཡོད་རེད་ད། དཔེར་ན་རེད་བ། དཔེར་ན། རྨི་ལམ་ནང་ལོགས་ལ། རྨི་ལམ་ནང་ལ། རྨི་ལམ་ནང་ལ། མོ་བཱལ་ཡོད་རེད་ཡོད་མ་རེད། རྨི་ལམ་ནང་ལ། རྨི་ལམ་ནང་ལ་མོ་བཱལ་ཡོད་རེད་མ་རེད། མོ་བཱལ་ཡོད་མ་རེད་བ། ཨ་ནི་ཁྱེད་རང་གཉིད་ལམ་གཅིག་བཏང་གི་འདུག་བ་ཟེར་ནི་ག་རེ། ཁྱེད་གཉིད་ལམ་གྱི་མོ་བཱལ་རེད་མ། མོ་བཱལ་མ་རེད། མོ་བཱལ་ཁོ་རང་ཡོད་མ་རེད། མོ་བཱལ་མེད་པ་ལ་མོ་བཱལ་སྒྲོ་བཏགས་བཞག་རེད། མོ་བཱལ་མེད་པ་ལ་ཨ་ནི་སེམས་ཀྱིས་མོ་བཱལ་ཅིག་བཟོས་བཞག་རེད། མོ་བཱལ་དངོས་གནས་མ་རེད། རྨི་ལམ་གྱི་མོ་བཱལ་རེད། རྨི་ལམ་གྱི་མོ་བཱལ་དེ་མོ་བཱལ་དངོས་གནས་རེད་ཤག་དྲན་པ་རེད། ཨོ་ད་འདི་རེད་བ། མེད་པ་ལ། མོ་བཱལ་བདེན་པར་གྲུབ་པ་མེད་པ་ལ་བདེན་པར་གྲུབ་པ་ནང་བཞིན་བཟོས་བཞག་རེད། ཨོ་འདི་བདག་འཛིན་མ་རིག་པ་བྱས། ད་དེ་ནས་མོ་བཱལ་ལ་བལྟས་ནས་ཨོ་འདི་མོ་བཱལ་iPhone17 Pro Max རེད་འདུག་ཨ། མོ་བཱལ་ཞེ་པོ་ཡག་པོ་རེད་འདུག་ཨ་ལ་སྒྲོ་བཏགས་ཡ་དེ། ད་དེ་ས། དངོས་པོ་མེད་པ། དངོས་པོ་ཁོ་རང་དང་དངོས་པོ་ཁོ་རང་མེད་པ་ལ་ད་རྒྱ་མིན་ཁྱད་གཞི་ལབ་དང་། ད་དེ། བོད་སྐད་ནང་ལོགས་ལ་ཁྱད་གཞི་ཁྱད་ཆོས་ཟེར་གྱི་ཡོད་རེད། ཁྱད་གཞི་ཁྱད་ཆོས་ང་ཚོ་ཅིག་ནམ་རྒྱུན་སྤྱིར་བཏང་ཕལ་སྐད་ནང་ལ་སྐད་བཤད་པའི་སྐབས་ལ་ཁྱད་གཞི་ཁྱད་ཆོས་ཚིག་དེ་ཞེ་དྲག་བེད་སྤྱོད་བཏང་གི་མ་རེད། དཔེ་ཆའི་ནང་ལ་བེད་སྤྱོད་མང་པོ་བཏང་གི་རེད། ཁྱད་གཞི་ཁྱད་ཆོས་ཟེར། ད་དེ་ཚོ་བེད་སྐོར་ནས་ང་རང་ཚོ་མི་དཀྱུས་མའི་ནང་ལ་ཡིན་པ་ཡིན་ནའི་ཁྱད་གཞི་ཁྱད་ཆོས་ཟེར་ཚིག་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་མི་དེ་སྐད་ཡིག་ཕྱུག་པོ་ཡོད་པའི་རྟགས་རེད། སྐད་ཡིག་ཕྱུག་པོ་ཡོད་པའི་རྟགས་རེད། ཁྱད་གཞི་ཁྱད་ཆོས་ཚིག་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཁྱད་གཞི་ཁྱད་ཆོས་འདི་ཟེར་གྱི་ཡོད་རེད་ཟེར་ཡ། ངས་མེ་ཏོག་ལབ་པ་ཡིན་ན་མེ་ཏོག་ཁོ་རང་ཁྱད་གཞི་བྱས། ཁྱད་ཆོས་ཀྱི་གཞི་དེ་བྱས། ད་འདིའི་སྒང་ལ་མེ་ཏོག་འདི་ལ་ཨ་ནི་ཁྱད་ཆོས་རེད་བ། ད་མེ་ཏོག་འདི་གི་ཁྱད་ཆོས་ལབ་པ་ཡིན་ན་མེ་ཏོག་འདི་ཡག་ག་ལ། མེ་ཏོག་སོས་པ་རེད་ཤག་མེ་ཏོག་བདེན་པར་གྲུབ་པ་རེད་ཤག་མེ་ཏོག་འདི་མི་རྟག་པ་རེད་ཤག་མེ་ཏོག་འདི་རྟག་པ་རེད་ཤག་ཟེར་གྱི་ཡོད་རེད་བ། འོ་ད་མེ་ཏོག་དེ་ག་ལ་ཁྱད་ཆོས་འགྲེལ་བཤད་ཅིག་རྒྱག་གི་འདུག་བ། འགྲེལ་བཤད་རྒྱབ་བསྡད་དེ་ལ་ཁྱད་ཆོས་ཟེར་གྱི་ཡོད་རེད། རེད་བ། དེ་ཟེར་བ་ད། འོ་ད་ངའི་བེད་ཁོ་རང་འདི་ངའི་ཅོག་ཙེ་དེ་ལ་ཁྱད་ཆོས་ཞེ་པོ་ཡོད་ད་ཟེར་བ་ད། ལབ་གི་འདི་ཡང་སྐད་ཆ་ངོ་ཏོག་ཙམ་ལབ་གི་རེད་བ། ངའི་ཅ་ལག་དེ་ལ་ཁྱད་ཆོས་ཞེ་པོ་ཡོད་ཟེར་གི་རེད་བ། འོ་ཁྱད་ཆོས་ཟེར་དུས་ཁོས་ཀྱིས་འདི་ཟེར་གྱི་ཡོད་རེད། ང་ཚོ་མ་ཟེར་ན་ཁྱོད་ཀྱི་ཡོན་ཏན། ཅ་ལག་དེ་ཡོན་ཏན། ཁྱད་གཤིས། ཁྱད་ཆོས། རེད་བ། ཨོ་མི་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་ད། དེ་ལས་ཁུངས་ལས་བྱེད་མི་དེ་འདྲས་ཞིག་ཡོད། མི་དེ་འདྲས་ཞིག་ཡོད། ད་འདི་ཁྱད་གཤིས་བྱས། མི་དེ་ག་འདྲས་ཡོད་རེད། མི་དེ་དཔེ་ཡག་པོ་ཡོད་རེད། མི་དེ་ཁྲིག་ཁྲིག་ཡོད་རེད་ད། མི་ཁྲིག་ཁྲིག་ཡོད་རེད། མི་དེ་ཡག་པོ་ཞེ་པོ་ཡོད་རེད། འདི་ཁྱད་ཆོས་བྱས། ཁྱད་ཆོས་དང་ཁྱད་གཤིས་ཨིན་ཇི་ནང་བྱས་པ་ཡིན་ན། ཨིན་ཇི་ནང་ལ་བྱས་པ་ཡིན་ན། Characterized and characteristic. Characteristics རེད་བ། ཨ་ནི་characterize ལབ་པ་ཡིན་ན་ཁྱད་གཤིས་བྱས། Characteristics ལབ་པ་ཡིན་ན་ཁྱད་ཆོས། ཁྱད་གཤིས་ཁྱད་ཆོས། ད་འདི་ད་ལྟ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ལབ་པ་ཡིན་ན་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ནམ་རྒྱུན་ཨིན་ཇི་ནང་མང་ཆེ་འདི་བསྒྱུར་གྱི་ཡོད་རེད། Inappropriate attention བསྒྱུར་གྱི་ཡོད་རེད། Inappropriate attention. ད་ཡིན་ན་ཡང་inappropriate attention ཟེར་དུས་ཙམ་པ་ལ་ང་རང་ཚོ་སོ་སོ་གི་གོ་བ་བླངས་གོ་བ་ཅིག་བླངས་མ་བཞག་པ་བྱས། འདི་ཁོ་རང་གི་དོན་དག་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་འདི་གི་དོན་དག་ཏག་ཏག་ཅིག་ཡོད་རེད། འོ་དོན་དག་ངེས་པ་དགོས་ཀྱི་ཡོད་རེད། དོན་དག་དེ་ག་རེ་ཟེར་ན། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དུས་ཙམ་པ་ལ། ཁྱད་ཆོས་སྒྲོ་བཏགས་པ་དེ་ལ་རེད་བ། ཁྱད་ཆོས་སྒྲོ་བཏགས་ནས་ཁྱད་གཤིས་མེད་པ་བྱས། ཁྱད་ཆོས་དེ་ལ་སྒྲོ་བཏགས་ནས་ཧ་ཅང་ཡག་པོ་དང་ཧ་ཅང་ངན་པ་རེད་ཤག་ལབ་ཡོང་དུས་དེ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཆགས་པ་རེད། རེད་བ། དཔེར་ན་དེ་ཚོང་པས་ཁ་ཅིག་རེད། ཨ་ནི། དེ་ཅ་ལག་དེ་ལ་ད་ཁྱད་ཆོས་ཞེ་པོ་ཡོད་བཤད་ཀྱི་རེད་བ། ཁྱད་ཆོས་བཤད་ཀྱི་རེད་བ། ཨོ། ད་འདི་ག་ཚོད་ནི་ཁྱད་ཆོས་སྒྲོ་བཏགས་ཡ་འདི། འདི། ཁྱད་ཆོས་སྒྲོ་བཏགས་ནས་ཁྱད་ཆོས་སྒྲོ་བཏགས་ནས་དངོས་གནས་རང་ལྟར་ཞེ་པོ་ཅིག་རེད་ཤག་དྲན་བསྡད་ཀྱི་ཡོད་རེད་བ། ད་ཞེ་པོ་ཅིག་སྡུག་ཅག་རེད་ཤག་ཞེ་པོ་ཅིག་ཡག་པོ་རེད་ཤག་དྲན་བསྡད་ཡ་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་བ་རེད། ཁྱད་ཆོས་སྒྲོ་བཏགས་ནས། ད་ཁྱད་གཤིས་སྒྲོ་བཏགས་ཡ་ཅིག་ཡོད་རེད་བ། ཁྱད་གཤིས་སྒྲོ་བཏགས་ཡ་འདི་ཨ་ནི། འདི་སྤྲོས་པ་ཟེར་བ་རེད། ད་བདག་འཛིན་མ་རིག་པའི་སྤྲོས་པ། བདག་འཛིན་མ་རིག་པའི་སྤྲོས་པ་འདི་ཁྱད་གཤིས་སྒྲོ་བཏགས་ཡ་བྱས། ཁྱད་གཤིས་བདེན་པར་མེད་པ་ལ་བདེན་པར་གྲུབ་པ་སྒྲོ་བཏགས་ཡ་དེ། བདེན་པར་གྲུབ་པའི་མོ་བཱལ་ཁོ། བདེན་པར་གྲུབ་པའི་ལག་ཐོགས། ལག་ཐོགས་ཁ་པར་ཁོ་རང་ཡོད་མ་རེད། མེད་ཀྱི་མེད་ཀྱི་ལ། བདེན་པར་གྲུབ་པའི་ལག་ཐོགས་ཁ་པར་འདུག་ཟེར་ལག་ཐོགས་ཁ་པར་སྒྲོ་བཏགས་བཞག་རེད་བ། ཁྱད་གཤིས་སྒྲོ་བཏགས་པ་རེད། ཁྱད་གཤིས་སྒྲོ་བཏགས་ཡ་དེ། ཁྱད་གཤིས་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པ་སྒྲོ་བཏགས་པ་དེ། ཨ་ནི། བདག་འཛིན་མ་རིག་པའི་སྤྲོས་པ་བྱས། ད་གོང་ནས་ཞུས་ན། ཁྱད་གཤིས་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པ་སྒྲོ་བཏགས་པའི་བློ་དེ། བདག་འཛིན་མ་རིག་པའི་སྤྲོས་པ་བྱས། བདག་འཛིན་མ་རིག་པའི་སྒོ་ནས་ཡིན་ད། ཁྱད་གཤིས་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་པའི་བློ་དེ། ཁྱད་གཤིས་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་པའི་བློ་དེ། ཨ་ནི་བདག་འཛིན་མ་རིག་པའི་སྤྲོས་པ་བྱས། ཁྱད་གཤིས་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་པའི་བློ་དེ། བདག་འཛིན་མ་རིག་པའི་སྤྲོས་པ་བྱས། ད་ཁྱད་ཆོས། ཁྱད་ཆོས་སྒྲོ་བཏགས་པའི་བློ་དེ་ལ། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཁྱད་ཆོས་སྒྲོ་བཏགས་པ། ཁྱད་ཆོས་སྒྲོ་བཏགས་པ། འོ་ཡ། ད་ཁྱད་ཆོས་དེ་སྒྲོ་བཏགས་ཡོང་དུས་ཨ་ནི་གཞི་ནས་འདི་སླེབས་ཡོད་རེད། ཁྱད་ཆོས་འདི་ཡག་ག་ལ་འདི་སྡུག་ག་ལ་ལབ་ཡོང་དུས་ཨ་ནི་ཡག་ག་ལ་སྒྲོ་བཏགས་ཡོང་དུས་འདོད་ཆགས་སྐྱེ་གི་ཡོད་རེད། སྡུག་ག་ལ་སྒྲོ་བཏགས་ཡོང་དུས་ཞེ་སྡང་སྐྱེ་གི་ཡོད་རེད། འོ་ད་འདོད་ཆགས་ཞེ་སྡང་སྐྱེ་ཡོང་དུས་ཚུལ་མིན་ཡིད་བྱེད་རྣམ་རྟོག་ཞིག་ཡོད་རེད། རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ད་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ས་ག་བ་སྐྱེ་བ་རེད། ཁྱད་ཆོས་སྒྲོ་བཏགས་པ་ལ་ཁྱད་གཤིས་སྒྲོ་བཏགས་དགོས་རེད་བ། ཁྱད་ཆོས་སྒྲོ་བཏགས་པ་ལ། ཁྱད་ཆོས་དེ་སྒྲོ་བཏགས་ཡ་ལ། ཁྱད་གཤིས་དེ། ཁྱད་གཤིས་ཁོ་རང་ནས་བབ་ཁོ་རང་ནས། འདི་གཉིད་ལམ་གྱི་མོ་བཱལ་རེད་ལབ་པ་ཡིན་ན། གཉིད་ལམ་མོ་བཱལ་རེད་དྲན་ན་འདི། མོ་བཱལ་ཡག་དང་སྡུག་དང་དེ་འདྲ་ང་ཚོས་འདི་བྱེད་ས་མ་རེད་བ། རེད་བ། དེ་ཟེར་ཡ་རྣམ་པ་ཚོས་ཟེར་ཡ་དེ་ཟེར་ཡ་དེ། ངས་ལག་པ་གཡས་ལ་ག་རེ་འདུག་མེ་ཏོག་འདུག་བ། ལག་པ་གཡོན་ལ་ག་རེ་འདུག་ལ་ཁྱད་མི་འདུག་བ། ད་ལག་པ་གཡོན་ལ་དེ་ཟེར་ཡ་དེ་ཟེར་ཡ། ལག་པ་གཡོན་ལ་མེ་ཏོག་སྔོན་པོ་ཅིག་ཡོད་དྲན་ཨ། འོ་ད་ལག་པ་གཡས་ལ་ལག་པ་གཡོན་མ་ལག་པ་གཡས་ལ་མེ་ཏོག་སྔོན་པོ་ཅིག་ཡོད་དྲན་ཨ། ད་ལག་པ་གཡོན་ལ་ག་རེ་འདུག་མེ་ཏོག་དམར་པོ་འདུག་ལག་པ་གཡས་ལ་ག་རེ་འདུག་ད་ལག་པ་གཡོན་ལ་ག་རེ་ལག་པ་གཡས་ལ་ག་རེ་འདུག་འོ་ད་བདེ་གཤེགས་ཀྱིས་དང་པོ་མེ་ཏོག་སྔོན་པོ་ཟེར་སོང་། ད་དེ་ནས་ཧོབ་དེ་ཁ་ལ་ངས་བློ་དེ་བརྒྱབ་ནས་ཁོ་འགྱུར་འགྲོ་སོང་། འགྱུར་འགྲོ་ཤག་རྟོག་པས་བཏགས་པའི་མེ་ཏོག་སྔོན་པོ་ཞིག་ཐུག་ཟེར་འདི་ཡིན་མདོག་ཁོ་ལ་ཟེར། ཡང་འདི་གདོང་ང་ལབ་མ་རོགས་ཡང་། ལབ་པས། དངོས་གནས། དེ་བཞིན་ལབ་སོང་ལབ་མ་སོང་། རྒན་གྱིས་ལབ་སོང་ལབ་མ་སོང་། ད་ལྟ་འོ་རྟོག་པ་ལས་ལབ་མ་སོང་། ཡག་པོ་བྱུང་ཡ་ནི། ད་དུང་ཧང་འདི་བདེ་གཤེགས་ལགས་ཁྱེད་སེམས་མར་ད་དཔེ་ཡག་པོ་ཆགས་ས་རེད། ཡ། ད་དེ་ལག་པ་གཡོན་པའི་ནང་ལ་ཡོད་བསྡད་པ་དེ་མེ་ཏོག་དམར་པོ་ཞིག་འདུག་ལག་པ་གཡས་པའི་ནང་ལ་ཡོད་བསྡད་པ་དེ་ཨ་ནི་ག་ཚོད་རེད། རྟོག་པས་བཏགས་པའི་ད་བསམ་བློས་བཟོས་པའི་ཟེར་བ། ད་བསམ་བློས་བཟོས་པའི་ད་དེ་བདེ་གཤེགས་ཀྱི་རྟོག་པས་བཏགས་པ་ཟེར་འདུག་བ། རྟོག་པས་བཏགས་པའི་ཨ་ནི་མེ་ཏོག་སྔོན་པོ་ཞིག་འདུག་ཟེར་བ། ད་རྟོག་པས་སྒྲོ་བཏགས་པའི་མེ་ཏོག་སྔོན་པོ་ཞིག་འདུག་ཟེར། ད་འདི་བྱས། ད་མེ་ཏོག་དེ་ཡག་མེ་ཏོག་དམར་པོ་དེ་ཡག་ལོས་འདུག་ལབ་ན་ཁྱེད་རང་ཚོ་དོ་སྣང་འདུག་མི་འདུག་མེ་ཏོག་དམར་པོ་དེ་ཡག་ལོས་འདུག་ཡག་པོ་མི་འདུག་ཟེར་ན། ཁྱེད་རང་དེ་དོ་སྣང་བྱེད་ས་བྱེད་ས་མ་རེད། བྱེད་ས་རེད་བ། དེ་རྟོག་པས་བཏགས་པའི་མེ་ཏོག་དེ་ཡག་ལོས་འདུག་ལབ་ན་དེ་ད་ཁོས་སྐད་ཅིག་པས། དུས་ཚོད་འཕྲོ་བརླག་བཏང་སྐད་ཆ་རང་རེད་དྲན་གྱི་རེད་བ། དུས་ཚོད་མེ་ཏོག་ག་རང་མེད་པ་ལ་དེ་མེ་ཏོག་ག་རང་མེད་པ་ལ་མེ་ཏོག་ཡག་ལོས་འདུག་ག་ག་རེ་ཟེར་གྱི་ཡོད་ཟེར་གྱི་རེད་བ་ད། སོང་ཙང་ཁྱད་གཞི་ཁོ་རང་མེད་པ་ལ་ཁྱད་ཆོས་སྒྲོ་བཏགས་ཡ་མི་འདུག་བ། རེད་བ། ད་དེ་མེ་ཏོག་འདུག་ལབ་དུས་ཁྱད་གཞི་འདུག་ཟེར་གྱི་ཡོད་རེད་བ། ཁྱད་གཞི་ཡོད་པ་ཡིན་ཙང་ནི་ཁྱད་ཆོས་སྒྲོ་བཏགས་ཀྱི་འདུག་བ། ཡག་པོ་འདུག་ཡག་པོ་མི་འདུག་སྒྲོ་བཏགས་ཀྱི་འདུག་བ། སོང་ཙང་ཚུལ་མིན་གྱི་རྣམ་རྟོག་སྐྱེས་པ་ལ་ཚུལ་མིན་གྱི་རྣམ་རྟོག་ག་རེ། ཁྱད་གཞི་སྒྲོ་བཏགས་ཀྱི་ཡོད་རེད། ཁྱད་ཆོས་སྒྲོ་བཏགས་ཀྱི་ཡོད་རེད། ཁྱད་ཆོས་སྒྲོ་བཏགས་ཀྱི་ཡོད་རེད། ཁྱད་ཆོས་ག་རེ་སྒྲོ་བཏགས་ཀྱི་འདུག་ཧ་ཅང་ཡག་པོ་འདུག་ཧ་ཅང་སྡུག་ཅག་འདུག་ཟེར་གྱི་མི་འདུག་བས། ད་ང་ཚོ་འགའ་ཤས་གཤིས་ཀ་ཞིག་འདུག་བ། འགའ་ཤས་གཤིས་ཀ་ཞིག་འདུག་བ། དཔེར་ན་མི་གཅིག་གིས་ཇ་ཅིག་སྤྲད་སོང་ན། ད་ལྟ་བར་དུ་ཇ་འདི་ལས་ཞིམ་པ་བྱུང་མ་མྱོང་ཟེར་གྱི་འདུག་བ། འདི་ལས་ཞིམ་འདི་ལས་ཡག་ཅིག་བྱུང་མ་མྱོང་ཟེར་གྱི། ད་དེ་གནམ་གཤིས་ཡིན་པ་ཡིན་ན། ད་ད་ལོ་ཚ་བ་ཚ་བ་ལ་ཨ་ཕོ་འདི་ལས་ཚ་བ་ད་ད་ལྟ་བར་དུ་བྱུང་མ་མྱོང་ཟེར། ད་ཡང་གྲང་མོ་དེ་ཡང་རྗེས་མ་ལོ་གཅིག་པ་རེད་ཡང་། རྗེས་མ་ལོ་ཡང་ཚ་ཤོས་ཆགས་འགྲོ་རེད། ད་དེ་སྒྲོ་བཏགས་ཡོད་རེད་བ། སྒྲོ་བཏགས་ཡག་གི་གཤིས་ཀ་དེ་ཏོག་ཙམ་བཅག་འོང་རེད། སྒྲོ་བཏགས་གཤིས་ཀ་དེ། རེད་བ། ཨ་ནི་མི་གཅིག་གིས་ཨོ་སྐད་ཆ་ཡག་པོ་དེ་ཡག་པོ་རེད་ཅེས་སྐད་ཆ་ཡག་པོ་བཤད་སོང་། ཁྱོད་རང་ལས་ཡག་ག་ད་ཅི་མི་འདུག་ཟེར། དེ་སྒྲོ་བཏགས་རེད་བ། སྒྲོ་བཏགས་རེད་བ། ད་དཔེ་དེ་མི་ཚང་མ་ཡག་ཤོས་རེད་ད། མི་གཅིག་དང་གཅིག་ཡག་ཤོས་རེད་ད། ཡང་གཅིག་གཅིག་ཏོག་ཙམ་སྡུག་ཅག་ཟེར་ན་ཁྱོད་ལས་སྡུག་པ་ཞིག་མི་འདུག་ཟེར་ད། ཁྱོད་ལས་སྡུག་པ་ཞིག་མཐོང་མ་སོང་མཐོང་མ་མྱོང་ཟེར་ད། སྒྲོ་བཏགས་ཡོད་རེད་བ། སྒྲོ་དེ་བཏགས་ཞིག་སྐྱོན་ཡོད་རེད། སྒྲོ་དེ་བཏགས་བྱེད་དུས་ཙམ་པ་ལ་སྐྱོན་ཡོད་རེད། ང་རང་ཚོ་སེམས་སྡུག་དང་མ་སྡུག་ཟེར་གྱི་ཡོད་རེད་བ། སེམས་ནང་ལ་དཀའ་ངལ་འཕྲད་དང་མ་འཕྲད་ཟེར་དེ་དེ་100%ཐམ་པ་ཁ་སང་གཅིག་ལབ་སོང་ང་ཁ་སང་། The pain is inevitable ཟེར་བས། ཟེར་དེ་ཅིག་ཡོད་བ། ལ། Pain is inevitable and suffering is optional ཟེར་ཡོང་དེ་རེད་ད། Suffering optional ག་རེ་ཟེར་དགོས་རེད། ཚུལ་མིན་གྱི་རྣམ་རྟོག་ཤུགས་ཆེན་པོ་ཆགས་པ་ཡིན་ན། ད་ཁོ་རང་suffering ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡག་ག་ལ་དྲན་འདི་མ་རག་པ་ཡིན་ན། ཨ་ནི་དཔེ་བསགས་ནས་ད་མི་སྨྱོན་པ་ཆགས་འགྲོ། ད་སྡུག་འདི་སྡུག་ག་ལ་ལ་ད་སྡུག་ད་སྡུག་ཤོས་འདི་ལ་འདི་དང་འདི་འཕྲད་ཡོང་དུས། ད་དཔེ་སྨྱོན་པ་ཆགས་འགྲོ་གི་རེད། སོང་ཙང་འདི་ག་རེ་ཟེར་ཙམ་པ་ལ་ཚུལ་མིན་གྱི་རྣམ་རྟོག་དེ་གིས། ཚུལ་མིན་གྱི་རྣམ་རྟོག་དེ་ག་ཚོད་ཅིག་ཆེ་བ་ཡོད་པ་དེ་ཚོད་ཅིག་གིས་སེམས་ནང་ལ་མ་སྐྱིད་པ་དེ་ཆེ་བ་ཡོང་གི་ཡོད་རེད། འོ་དེ་གིས་མི་བརྟན་པོ་ཡོད་པ་འདི་ཟེར་ཡ། ས་སྐྱ་ལེགས་བཤད་ནང་ཞེ་པོ་ཡག་པོ་འདུག་བ། རེད་བ། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ཡིན་གསུངས་རེད་བ་ད། ཞེ་པོ་ཡག་པོ་འདུག་བ། མི་གིས་ཞེ་པོ་བསྟོད་ར་བཏང་པ་ནི་ཞེ་པོ་ཧ་ལས་ཡོད་མ་རེད། བསྟོད་པས་དགའ་བར་མི་འགྱུར་ཞིང་ཞེས་ཞེ་པོ་དགའ་དགོས་གལ་ཡོད་མ་རེད། ཁོས་བསྟོད་ར་བཏང་སོང་ཟེར་ནི་ཁྱོད་ལོ་ག་ཚོད་ད་ང་བལྟས་ཚེ་ཡ། ལོ་29དང་ཟླ་བ་11རེད་ད་ཁྱེད་རང་། ཁྱེད་རང་ལོ་ག་ཚོད་རེད། ལོ་29དང་ཟླ་བ་11ད་ཁ་ཤས་དེ་ཡིན་གྱི་རེད་ད། ད་ལྟ་ཁ་ཤས་ལོ་49དང་ཟླ་བ་11ཡིན་གྱི་རེད་ད། ལོ་49དང་ཟླ་བ་11ཡིན་གྱི་རེད་ད། ད་ལོ་ག་ཚོད་ལ་སོང་ས་ཞིག་རེད་བ། གཅིག་གཅིག་ཧ་གོ་ཡོད་རེད་ད། གཅིག་གཅིག་ཧ་གོ་རེད། ལོ་50ནང་ལ་ཡིན་པ་ཧ་གོ་བ་རེད་ད། ད་ལོ་ག་ཚོད་ལ་སོང་ཟེར། ག་ཚོད་ཡིན་ས་རེད་ས་ཞིག་རེད། ཁྱེད་རང་ལོ་50ཡིན་ས་རེད་ཟེར། ད་རླུང་སྲོག་རླུང་འཕར་རེད་ད། ད་ལོ་ང་ད་ལྟ་ལོ་49རེད། ལོ་50རེད་ཟེར་གི་འདུག་ཟེར། ད་སྲོག་རླུང་འཕར་ནས། ད་མི་དེ་ད་དཔེ་ག་རེ་ཡིན་ན་གང་ཞིག་སྔོན་མ་མི་དེ་དཔེ་ཡག་པོ་ཡོད། ད་དཔེ་སྡུག་ཅག་ཆགས་ཤག་དཔེ་སྡུག་ཅག་ཆགས་ཤག་ཨོ་དེ་འདྲ་རེད་ད། ད་དཔེ་ཟླ་བ་གཅིག་གཉིས་ཅིག་ལ་དཔེ་ཐུག་ར། ལོ་50ཤག་ང་ལོ་པོར་ཏོ་བཞུགས་སོང་། ང་མོར་ཏོ་བཞུགས་སོང་ཟེར་ལབ་པ་རེད་ད། ད་དེ་ནས་ཁྱེད་རང་ལོ་དཔེ་ཐུག་ལོ་50ཟིན་བསྡད་ཡོད་ད། ཨ་ནི་མི་ཞིག་གིས་ང་ལོ་ག་ཚོད། ཁྱེད་རང་ལོ་35ཟེར། Thank you ལབ་རེད་ད། Thank you, thank you ལབ་རེད་ད། ད་འདི་ག་རེ་འདི་རེད་བ། ཚུལ་མིན་གྱི་རྣམ་རྟོག་རེད་བ། སོ་སོའི་ལོ་སོ་སོས་ཧ་གོ་ཡོད་རེད་བ། སུས་ཧ་གོ་རེད། ལོ་འབད་དེ་ག་རེ་ལབ་ནས་ལབ་དུས་ག་རེ་ཡོད་རེད་ཨ་ནི། ཁྱེད་རང་ལོ་49དང་ཟླ་བ་11ན་ལོ་50ཡིན་ས་ཁྱོད་ག་རེ་འདུག་ཨ་ནི་ག་རེ་འདུག་གལ་པོ་ཞིག་མི་འདུག་ཨ། ཚུལ་མིན་གྱི་རྣམ་རྟོག་དེ་གིས་ཨ་ཕོ་མ་སྐྱིད་པོ་ག་འདྲ་བཟོ་གི་འདུག་སྔོན་མ་ང་ལོ་40འི་ནང་རེད་ད། ང་ད་ལྟ་ལོ་58རེད་བ། ལོ་40འི་ནང་སླེབས་བསྡད་རེད། ང་ལོ་40འི་ནང་རེད། 40 45 46ཡིན་གྱི་རེད། ད་45 46བྱས་ནས་ཨ་ནི་ང་སོ་བཟོ་ག་ཞིག་འགྲོ་ཡིན། སོ་བཟོ་ས་དེ་ལ་སོ་བཟོ་མཁན་དེ་རྒྱ་མིའི་ཌོག་ཊར་ཞིག་འདུག་སོ་བཟོ་མཁན་དེ། སོ་བཟོ་མཁན་དེ་གིས་ད་དེ་རིང་ལས་ཀ་ཞེ་དྲག་བྱེད་ཐུབ་མི་འདུག་ས། ད་ང་རྒན་གོག་ཤ་ལས་ཀ་ཞེ་དྲག་བྱེད་ཐུབ་མི་འདུག་ཟེར་གྱི་འདུག་ལས་ཀ་ཞེ་དྲག་བྱེད་ཐུབ་མི་འདུག་ལས། ཨ་ནི་ངས་ལོ་ཞེ་དྲག་སྐད་ཆ་དྲི་མཁན་ཡོད་མ་རེད། ཁོ་རང་ང་ལ་ཚུར་ལབ་རེད། ད་ང་ལོ་67་ཡིན་ལབ་རེད་ད། 67་ཡིན། ད་ང་ལས་ཀ་ཞེ་དྲག་བྱེད་ཐུབ། ད་རྒན་འཁོགས་བྱས་ནས་ལས་ཀ་བྱེད་ཐུབ། ད་དགོངས་པ་ཞུ་ཡིན་ལབ་ཀྱི་འདུག་ཨ་ནི་དགའ་རོགས་བྱས་ནས་ཁྱེད་རང་ལོ་ག་ཚོད་ཡིན་ཟེར་ང་ལ། ཨ་ནི་གེས་བྱེད་སྟངས་ལ་ཡིན། ངས་ལོ་ག་ཚོད་གེས་བྱེད་སྟངས་ལ་ཡིན་ད། ཨ་ནི་ལབ་དང་ཟེར། ལབ་དང་ཟེར་འདུག་གེས་བྱེད་ལ་ཡིན། མ་རེད་ཟེར་འདུག་ཁྱེད་རང་ལབ་དང་ཟེར་འདུག་ང་ལོ་70་ཡིན་ལ་ཡིན། ཁོ་67་རེད་ད། ང་40་ནང་རེད། ཞེས་ང་ལོ་70་ཡིན་ལ་ཡིན་ད། ལོ་70་ཡིན་ལ་ཡིན། ཨ་ནི་གདོང་པ་ནག་པོ་རེ་བསྟན་དེ་ཡིན་ད། ལོ་70་ཡིན་ལ་ཡིན། ལོ་70་མ་རེད་ཟེར། ལོ་70་རེད་ལ་ཡིན། མ་རེད་ཟེར། མ་རེད་ཟེར། དྲང་པོ་བཤད་ལོ་ག་ཚོད་རེད། དེ་ང་ལབ་མེད། ཁྱེད་རང་གེས་བྱེད་དང་། 65་ཡིན་ཟེར་ས། 45་ད། 65་ཡིན་ཟེར་ས། ད་མི་ཚོ་ཟླ་བ་གཅིག་གི་དོན་དག་ཟླ་བ་གཅིག་ལ་བེད་ཁོ་རང་ནས་ཟླ་བ་གཅིག་པར་བཟོས་ནས་བེད་ཚོ་སྲོག་རླུང་ཕར་རོགས་བྱེད་ཀྱི་ཡོད་རེད། ད་20་པར་ན་ད་ཤི་འགྲོ་རེད་དྲན། ལོ་20་པར་ན་ད་བེད་ཁོ་རང་ནས་བེད་ཁོ་དབུགས་ཆད་འགྲོ་རེད་འདུག་ངས་བེད་ཤི་འགྲོ་རེད་འདུག་མིན་བེད་ཁོ་རང་ནས་འོང་། 65་ཡིན་ས་རེད་ཟེར་གི་འདུག་ལགས་སོ་ལགས་སོ། ད་སོང་ཙང་། ཨོ། དེ་ག་རེ་མ་ད་སུ་ཚུལ་མིན་གྱི་རྣམ་རྟོག་དེ་ཚུལ་མིན་གྱི་རྣམ་རྟོག་ཅིག་ཅིག་དེ་བཅག་དགོས་རེད། དཔེར་ན་ང་རང་ཚོ་ཡག་ལགས་ཟེར་ད་བེད་ཁོ་རང་ད། ད་དེ་ལས་ཡག་ག་དེ་ད་ཁྱེད་རང་ལས་ཡག་ག་ད་མི་འདུག་ཟེར་དེ་འདྲ་སྒྲོ་བཏགས་དགོས་ཡོད་མ་རེད། སྒྲོ་བཏགས་དགོས་ཅི་ཡོད་མ་རེད། སྒྲོ་བཏགས་ཡ་དེ་ཡག་པོ་ཡོད་མ་རེད། ཚུལ་མིན་གྱི་རྣམ་རྟོག་འཕེལ་གྱི་ཡོད་རེད། ད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། རྣམ་རྟོག་ཚུལ་མིན་གྱི་རྣམ་རྟོག་རེད། ཚུལ་མིན་གྱི་རྣམ་རྟོག་ཤུགས་ཆེན་པོ་ཆགས་ཏེ་ཉོན་མོངས་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཉོན་མོངས་དེ་ཤུགས་ཆེན་པོ་ཆགས་ན་སོ་སོ་གི་མི་འདོད་པ་དང་འཕྲད་པ། འདོད་པ་དང་མི་འཕྲད་པ་ཟེར་ཞོར་བ། སོ་སོ་གི་འདོད་འདོད་པ་དེ་ཤོག་ཅིག་སྒྲོ་བཏགས་ན་ཡག་པོ་རེད་ཟེར་བསམ་པ་ལ་ཨ་ནི་འདི་དང་མ་འཕྲད་དུས་བསམ་པ་ལ་སེམས་ནང་དངངས་སྐྲག་མ་སྐྱིད་པ་ཆགས། ད་དུ་མི་འདོད་པ་སྡུག་བསྔལ་འདི་མི་འདོད་པ་སྡུག་བསྔལ་དང་གྲ་མ་འགྲིག་པ་འདི་ཨ་ནི་ཡང་སྒྲོ་བཏགས་ནས་ཤོག་སྡུག་ཅག་རེད་ཤག་ལབ་ཡོང་དུས་བསམ་པ་འདི་དང་འཕྲད་ཡོང་དུས་སེམས་མ་བཟོད་པ་ཞིག་སྨྱོ་འཇོག་པ་ཞིག་ཆགས་འགྲོ་ཡ། ཨོ་དེ་འདྲ་ཡོང་བ་ད་ཚུལ་མིན་གྱི་རྣམ་རྟོག་བཅག་དགོས་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བཅག་ཨོ་ད་ཚུལ་མིན་གྱི་རྣམ་རྟོག་འདི་དེ་ཡིན་པ་ག་རེ། ཁྱད་ཆོས་སྒྲོ་བཏགས་ཡ་དེ་རེད། ཁྱད་ཆོས་སྒྲོ་བཏགས་ཡ་དེ་རེད། ཁྱད་ཆོས་སྒྲོ་བཏགས་དེ་ཚུལ་མིན་གྱི་རྣམ་རྟོག་ཟེར། ད་ཁྱད་གཞི་སྒྲོ་བཏགས་དེ། ཁྱད་གཞི་སྒྲོ་བཏགས་དེ་གང་བྱུང་མང་བྱུང་མ་རེད་ད། ཁྱད་གཞི་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་དེ། ཁྱད་གཞི་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་དེ་ཨ་ནི་ག་རེ་ཡིན་པ། བདག་འཛིན་མ་རིག་པའི་སྤྲོས་པ་ཟེར། འོ་དེ་རེད་ད། ད་དེ་ཡག་པོ་ཞིག་མཁྱེན་པ་ཞིག་ན་ང་རང་ཚོ་མི་ཚེའི་ནང་ལ་གཟིགས་དང་། ང་རང་ཚོ་མི་ཚེའི་ནང་ལོགས་རེད་བ། ད། མི་ཚེའི་ནང་བྱས་པ་ཡིན་ན་ད་ག་འདྲ་ཡིན། ག་བ་ཡིན་ན་འདི་ང་སྐོར་ར་རྒྱབ་བསྡད་ཡིན་ཅིག་ཡོད་རེད། འདི་ང་དེ་སྐོར་ར་རྒྱབ་ཡིན་ཅིག་ཡོད་རེད། འདི་ང་དེ་སྐོར་ར་རྒྱབ་བསྡད་ཡིན་ཅིག་འོ་འདུག་བྱས་ད་ཅིག་ག་འདྲ་ཡིན་སོ་སོའི་ཅིག་ཆགས་སྡང་ཁོང་ཁྲོ་ཟ་ཡ་འདྲ་པོ་དང་རླུང་ཟ་ཡ་འདྲ་པོ་དེ་འདྲ་ད་ནི་དངངས་སྐྲག་སྐྱེ་ག་རེ་ཡིན་པ་ནི་ཡར་དེད་འགྲོ་ན་འདི་ཚོས་སྔ་ནས་སྐོར་ར་ཞིག་རྒྱབ་བསྡད་ཀྱི་ཡོད་རེད། ཡག་པོ་གཟིགས་དང་། ད་མང་པོ་ཅིག་འདི་ང་དེ་རེད་བ། ཨ་ནི་སྐྱེ་བ་མང་པོ་ཚུད་བསྡད་མཁན་ཅིག་ཡོད་རེད་ཡང་། ཨ་ནི་སྐྱེ་བ་གཅིག་ནང་ལོགས་ལ་ལྔ་ཀ་ཚང་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། འོ་འདི་རིགས་འདི་ཡག་པོ་ངོ་ཆ་འཕྲོད་པ་ཡིན་ན་ཨ་ནི་གཞི་ནས་ད། ཡག་པོ་ངོ་ཆ་འཕྲོད་ཚར་དུས་ད་མི་འདོད་པ་ག་རེ་རེད། བཙོན་ཁང་ནང་ལ་སླེབས་ཡ་འདོད་པ་དེ་ཡོད་མ་རེད། བཙོན་ཁང་ནང་ལ་སླེབས་ཡ་འདོད་པ་མེད་ན་ག་རེ་བྱེད་དགོས་ཡོད་རེད། བཙོན་ཁང་ནང་ལ་སླེབས་ཡ་རྐྱེན་ག་རེ་བྱས་པ་འདི་བཀག་དགོས་ཡོད་རེད་བ། བཙོན་ཁང་ནང་ལ་སླེབས་ཡ་འདོད་པ་མེད་ན་ག་རེ་བྱས་ཡོད་མ་རེད། རྒྱག་རེས་ཡ་མཚམས་བཞག་རྒྱུ་རེད། རྒྱག་རེས་རྒྱག་རྒྱུ་མེད་རེད། རྒྱག་རེས་རྒྱག་ཡ་འདོད་པ་དེ་མེད་ན་ག་རེ་བྱེད་དགོས་ཡོད་རེད། ལ། འོ་ད་ཉོན་མོངས་མོ་བཱ་ལ་ཆགས་པ་དང་བ་དང་མི་ཕར་ཕྱོགས་དེར་སྡང་བ་སྐྱེ་ཡ་དེ་ཆགས་སྡང་ཉོན་མོངས་ནི་བཀག་དགོས་ཡོད་རེད། ད་ཉོན་མོངས་ནི་སྐྱེ་འདོད་པ་མེད་ན་ག་རེ་བྱེད་དགོས་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བཀག་དགོས་ཡོད་རེད། དེར་བ་དེ་སེ་ཨ། ད་བ་ཁ་ནི། ང་མ་སྐྱིད་པ་ཞིག་འདུག་ད་མི་དེ་དེ་ཞིག་ཏུ་ཁོང་ཁྲོ་ཟ། ད་ང་ཁོང་ཁྲོ་ཟ་འདོད་པ་དེ་མི་འདུག་ཡིན་ན་ཁོང་ཁྲོ་ཟ་གི་འདུག་ཟེར་མཁན་དེ་མང་པོ་འདུག་བ། ཁོང་ཁྲོ་ཟ་འདོད་པ་མི་འདུག་ཁོང་ཁྲོ་དེ་དཔེ་སྡུག་ཅག་རེད་ཤག་ཡིན་ནའི་ཁོང་ཁྲོ་ཟ་གི་འདུག་ད་ག་རེ་བྱ་དགོས་རེད་ཟེར། ང་ཁོང་ཁྲོ་མ་ཟ་ཡི་དོན་དུ་སྨོན་ལམ་རྒྱག་གི་མ་ཎི་བགྲང་གི་ཡོད། ང་ཁོང་ཁྲོ་མ་ཟ་ཡི་དོན་དུ་སྔགས་བགྲང་གི་ཡོད། སྔགས་བགྲང་ནས་ཁོང་ཁྲོ་མ་ཟ་བ་བྱ་ཡ་ཡོད་མ་རེད། སྔགས་བགྲང་ཁོང་ཁྲོ་མ་ཟ་བ་བྱ་ཅི་ཡོད་མ་རེད། རེད་བ། ད་ཁོང་ཁྲོ་མ་ཟ་བ་བྱེད་ཀྱི་ཡིན་ན་ཁོང་ཁྲོ་རྒྱུ་དེ་ག་རེ་རེད། ཁོང་ཁྲོ་རྒྱུ་དེ་ག་རེ་རེད་དོ། ཁོང་ཁྲོ་ཉོན་མོངས་ནང་ཚུད་ཡོད་རེད་བ། ཉོན་མོངས་རྒྱུ་དེ་ག་རེ་རེད་དོ། ཐེག་རྒྱུ་དེ། ཚུལ་མིན་གྱི་རྣམ་རྟོག་རེད་དོ། ཚུལ་མིན་གྱི་རྣམ་རྟོག་བཀག་དང་། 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 ཨ་ནི་ཁོང་ཁྲོ་མར་ཆག་འགྲོ་གི་རེད། ད་ཚུལ་མིན་གྱི་རྣམ་རྟོག་བཀག་ཡ་ལ་ཐབས་ཤེས་མང་པོ་ཡོད་རེད། དཔེ་འདྲ་བོ་ཆ་བཞག་འགྲོ་བ། སྔོན་མ་ད་ལྟ་ངའི་ལས་ཁུངས་ནང་ལ་ཅོ་ལགས་ཞུས། ད་དཔེ་ལོ་14་15་ཁོང་ནས་ཡིན་གྱི་རེད། ད་ཅོ་ལགས་ཅིག་དགུང་ལོ་70་ནས་ཡིན་གྱི་རེད། ཁོང་ཅིག་ཕེབས་སོང་། ཁོང་ཕེབས་བྱས་ཨ་ནི་ཉི་མ་རྟག་པར་ཕེབས་ཀྱི་འདུག་ངའི་ལས་ཁུངས་ནང་ཕེབས། ད་ང་བྲེལ་བ་ཚ་བའི་ཁ་ཐུག་ཁོ་ཨེ་པོན་མེན་ཊི་ད་ཁེལ་ཡོད་མ་རེད། ཕྱག་ཐུང་ཡོང་དུས་གླེང་ཡོང་གི་རེད། ད་ལས་ཅིག་སྐད་ཆ་ག་ལེ་ཡོད་རེད་ད། ང་བས་ཁོ་རང་ནི་ད་ཁོ་འགྲོ་ཤོག་ཟེར་འགྲིག་མ་རེད་བ། ཨ་ནི་ང་ལས་ཀ་བྱེད་ད་ཁོ་བས་སླེབས་ནས་སླེབས་བཅུག་ཁོ་རང་ང་ལ་ཅིག་ལབ་ན་ལབ་བཅུག་ང་རང་ལས་ཀ་བྱེད་དུས། ལས་ཀ་བྱེད་དུས་ཨ་ནི་དགའ་རོགས་ཁོས་ཧ་གོ་འདུག་བ། ད་ངོ་དེ་ང་དེ་སུན་སྣང་སྐྱེ་གི་ཡོད་པ་དེ། ཨ་ནི་ཁོས་དགེ་བཤེས་ལགས། I will leave ལབ་ཡོད། I will go to the Lodi Garden ལབ་ཡོད། ཨ་ནི་ང་སེམས་དགའ་གི་ཡོད་རེད་ད། སེམས་དགའ་ད་ཁོ་འགྲོ་གིན་ལབ་རེད་བ། ཨ་ནི་ཁོས་ཨ་ནི་ཨོ་ཁེ་ལབ། But I want you to give me 2 minutes every day ལབ་འདུག་ཨ་ནི་ཨོ་ཁེ་ལབ་ཡིན། ད་ཁོ་འགྲོ་བའི་སྐད་ཆ་ད་སྒོ་དེར་སླེབས་ནས་ཡང་ཚུར་སླེབས་པ་དང་ཨ་ནི་ཁོས་དགེ་བཤེས་ལགས་ལབ་སོང་། What should I meditate when I'm in Lodi Garden ལབ་འདུག་ད་མགྱོགས་མགྱོགས་ཅིག་ཀམ་པེ་ཤན་ལབ་ཤིང་། ཀམ་པེ་ཤན། ཡང་ཁོ་འགྲོ་སོང་། ཡང་ཁོ་ཚུར་སླེབས་སོང་། Compassion works in Lodi Garden. It doesn't work in the traffic ལབ་སོང་། Compassion works in Lodi Garden. It doesn't work in the traffic ལབ་སོང་། ཊ་རེ་ཕིག་ལ་ག་རེ་བྱེད་ཀྱི་འདུག་ལབ་ཡིན་ད། ཊ་རེ་ཕིག་ལ་བད་ཁོ་ང་སྦག་སྦག་བཏང་དུས་སང་མི་ཚོ་སྡུག་བཤད་དུས་ཨ་ནི་རླུང་ལངས་དུས་ས། རླུང་ལངས་དུས་ས། ཨ་ནི་ག་རེ་བྱེད་དགོས་ས་འདི་ཀམ་པེ་ཤན་ག་རེ་རེད་ད། ཁོ་ཡིན་རྒྱུ་ང་སྐད་བཤད་དགོས་རེད་ད། སྐད་བཤད་དེ་ཁོས་ཨེགས་ཀིའུ་སི་བྱེད་ཀྱི་ཡོད་རེད་ད། ཨ་ནི་ངས་འདི་ལབ་རེད། ད་ཁྱེད་རང་ཊ་རེ་ཕིག་དེ་ཕར་ཕྱོགས་དེ་གི་མི་དེ་གི་འདུག་བྱས་ནས་ཁྱེད་རང་གི་ལམ་ཁ་བཅད་སོང་ན། མི་དེ་བསམ་བློ་བཏང་དགོས་རེད། མི་དེ་བསམ་བློ་བཏང་དགོས་རེད། མི་དེ་གཅིག་བྱས་ན་དེ་འདྲས་ཡོད་སྲིད། ཁོ་རང་གི་ཨ་མ་དེ་སྨན་ཁང་ནང་ལྷག་ཡོད་སྲིད་ཀྱི་རེད། སྨན་ཁང་ནང་ལྷག་སྨན་ཁང་ནས་ཌོག་ཊར་གྱིས་ངོས་ལེན་མ་བྱས་པ་བྱས། ད་དེ་ད་འདི་ཌོག་ཊར་དངོས་གྲུབ་ལགས་ཡིན་པ་ཡིན་ན་ཕ་གི་གོ་ཝར་མེན་ཊི་ཧོ་སི་པི་ཊལ་རེད་བ། ཨ་ནི་སེམས་པ་བཟང་པོ་ཡོད་རེད། གཞན་མ་གཏོགས་དེ་སྨན་ཁང་ཁ་ཤས་དངོས་གནས་སྒོ་ཕྱེ་གི་མི་འདུག་བ། སྒེར་པ། སྒེར་པའི་སྨན་ཁང་ཁ་ཤས་དངུལ་ཡོད་ན་མ་གཏོགས་ངོས་ལེན་བྱེད་ཀྱི་མི་འདུག་བ། ད་ཌོག་ཊར་གྱིས་ཕ་གི་ངོས་ལེན་བྱེད་རོགས་མ་བྱས། བ་ཐུབ་ནས་ཨ་ནི་ཨ་མ་བ་ཞུ་ཙ་ར་ན་དེ་ཨ་ནི་ཕར་ལེན་ནི་ད་བུ་ལ་བ་དངུལ་ཁུར་ཤོག་ལབ་ནི་ད་བུ་དངུལ་སྐྱེལ་ག་འགྲོ་གི་ཡོད་རེད། ཕ་གི་མི་ཤི་རོ་ཤི་རོ་ཤི་གི་ཡོད་རེད། ད་བུ་ཙ་ར་བྱས་ནས་སྙིང་རྗེ་གི་རེད་བ། ད་དེ་ཡིན་ན་ད་ཁྱེད་རང་གལ་སྲིད་མི་ཕར་ཕྱོགས་དེ་གི་ཁོ་རང་ཨ་མ་དེ་སྨན་ཁང་ནང་དེ་སྨན་ཁང་ནང་ཕར་ད་སྐྱེལ་ཐུབ་ན་དངུལ་མགྱོགས་པོ་མགྱོགས་པོ་སྐྱེལ་ཐུབ་ན་ཕར་དེ་ཙ་ར་ཞིག་འགྲོ་བསྡད་ཀྱི་ཡོད་ན་དེ་འདྲ་ཁྱེད་རང་ཧ་གོ་བ་ཡིན་ན་ཁྱེད་རང་ཁོ་ཁོང་ཁྲོ་ཟ་རྒྱུ་ཕར་བཞག་ན་ཁོ་ད་དུང་ཁོ་ལ་སྙིང་རྗེ་སྐྱེ་གི་རེད་བ། ཨོ་རེད་ལབ་གི་འདུག་འདི་ག་རེ་ལབ་གི་ན་ང་ཚོས་འདི་རེད་བ། ཚུལ་མིན་གྱི་རྣམ་རྟོག་བཀག་ཡོད་རེད། ཕར་ཕྱོགས་དེ་དཔེ་སྡུག་ཅག་རེད་ཤག་ཟེར་ནས་ཨོ་སྡུག་ཅག་རེད་མི་འདུག་སྙིང་རྗེ་ཁོ་ཁག་མི་འདུག་ལབ་ནས་ཚུལ་མིན་གྱི་རྣམ་རྟོག་བཀག་གི་འདུག་བ། ཁོང་ཁྲོ་ཟ་གི་ཚུལ་མིན་གྱི་རྣམ་རྟོག་སྡུག་ཅག་འདུག་ག་ལ། ཁོ་དེ་འདྲའི་ཅིག་བད་ཨེ་ཊི་ཀེ་ཊི་མི་འདུག་བ། བད་ལམ་ཁ་བཅད་འགྲོ་གི་འདུག་བ། ཟེར་ཏེ། འདི་བད་ཁོ་རང་ནས་ཚུལ་མིན་གྱི་རྣམ་རྟོག་འདི་ཕར་བཀག་ནས་རེད་བ། ཅིག་ག་འདྲ་ཡིན་ཤེས་རབ་ཀྱི་ཚུལ་རབ་རྣམ་པར་འབྱེད་པའི་ཤེས་རབ་བེད་སྤྱོད་བཏང་བྱས་ཚུལ་མིན་གྱི་རྣམ་རྟོག་དེ་ཕར་བཀག་ཡོང་དུས་ཨ་ནི་ཁོང་ཁྲོ་དེ་འཇགས་འགྲོ་གི་འདུག་བ། ཨོ་ད་དེ་ག་ནང་བཞིན་འདོད་ཆགས་སྐྱེ་ཡ་གི་ཚུལ་མིན་གྱི་རྣམ་རྟོག་དེ་ཕར་བཀག་ཁོང་ཁྲོ་སྐྱེ་ཡ་གི་ཚུལ་མིན་གྱི་རྣམ་རྟོག་དེ་ཕར་བཀག་ཨོ་དེ་འདྲ་བྱས་པ་ན་ཉོན་མོངས་ག་ལེ་མར་འཇགས་འགྲོ་གི་ཡོད་རེད་བ། སོང་ཙང་ཚུལ་མིན་གྱི་རྣམ་རྟོག་ཟེར་དེ་རེད། ད་ཚུལ་མིན་གྱི་རྣམ་རྟོག་བཀག་སྟངས་བཀག་ཡ་ཐབས་ཤེས་མང་པོ་ཡོད་རེད། ད་ཚུལ་མིན་གྱི་རྣམ་རྟོག་དེ་ཡང་ཨ་ནི་ག་རེ་ལ་བརྟེན་པ་རེད་ཟེར་ན། བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་པ་རེད། ད་བདག་འཛིན་མ་རིག་པའི་སྤྲོས་པ་ཟེར་ཙམ་པ་ལ་དཔེར་ན་འདི་ཟེར་རྣམ་པ་ཚོས་ཟེར་ཡ། བདག་འཛིན་མ་རིག་པའི་སྤྲོས་པ་ཟེར། བདག་འཛིན་མ་རིག་པའི་སྤྲོས་པ་དེ་གིས་ཨ་ནི་ཉོན་མོངས་གཞན་ཐམས་ཅད་ཡར་འདྲེན་གྱི་ཡོད་པ་ཞིག་དང་ཨ་ནི་ཐ་མ་སྡུག་བསྔལ་འདྲེན་གྱི་ཡོད་པ་དེ་གསལ་པོ་ཡོད་རེད་ཟེར་ཡ། ད་རྣམ་པ་ཚོ་དེ་གཅིག་གཅིག་ལ་གཟིགས་རོགས་གནང་། གཡས་དང་གཡོན་དེ་ག་མི་གཅིག་ལ་གཟིགས་ན་འགྲིག་ས་རེད། མི་མང་པོ་ལ་གཟིགས་དགོས་ཨ་ཡོད། མི་ཁ་ཤས་གཉིས་དང་གསུམ་ཚང་མ་གཟིགས་འདུག་ད། ཨ་ཅག་ཚེ་རིང་ལགས་གཡས་དང་གཡོན་ཚང་མ་གཟིགས་ད། ཡ་ད་གཅིག་ཡ་གཅིག་གཟིགས་ཡག་པོ་གཟིགས་ད། ཡག་པོ་གཟིགས་ད། ཕར་ཕྱོགས་ཡག་པོ་གཟིགས་ད། ཡག་པོ་གཟིགས་ད། ད་སྡུག་བསྔལ་སུ་ལ་ལྟ་གི། སྡུག་བསྔལ་གཅིག་མི་གཅིག་ལ་ལྟ་བར་ད་སུ་ལ་ལྟ་གི་ད། ཨ་མ་ལ་ལྟ་གི་ཡོད། ཐག་རིང་པོ་ལ་ལྟ་བ་འཁྲིས་ལ་ལྟ་ད། འཁྲིས་ལ་གཅིག་ལྟ་ད། ཡ་ལྟ་ད་ལྟ་ད་ལྟ་བས། ལྟ་རོགས་གནང་། ཨང་ཅིག་ལྟ་རོགས་གནང་། ད་མི་ཚོ་གད་མོ་ཤོར་གི་འདུག་ད། ངས་གི་ཕར་ཕྱོགས་བལྟས་ཡིན་ལབ་ཡིན་མ་གཏོགས་ཅིག་མིག་ལྟ་སི་ལབ་ཡིན་མ་གཏོགས་གད་མོ་ཤོར་ལབ་མེད་པ། ཡ་ཡག་པོ་གཟིགས་ད། ཡག་པོ་གཟིགས་ད། དེ་བུ་ཁྲིད་གད་མོ་ཤོར་འདུག་དེ། ངས་གད་མོ་ཤོར་ལབ་མེད་པ། ཕར་ཕྱོགས་མིག་ལྟ་སི་ལབ་ཡིན། ཡང་ཨ་ཅེ་སྒྲོལ་མ་ལགས་གད་མོ་ཧུར་ཐག་འབད་ཐག་ཤོར་ཡོད་དོ། ཡ་ཕར་བལྟས་ཚར་བས། ཨོ་ད་འགྲིག་འགྲིག་ད་འགྲིག་ཁ་ཤས་ད་ཨེག་སའི་ཊེཌ་ཤུགས་ཆགས་འགྲོ་གི་ད། ཨོ་ལགས་སོ། ད་འགྲིག་སོང་། ད་འདི་ཟེར། ད་མིག་བཙུམ་མ། མིག་བཙུམ་མ། མིག་བཙུམ་བྱས་རེད་བ། མིག་བཙུམ་བྱས་ད་ཅི་ཁྱེད་རང་དེ་མི་དེ་གི་གདོང་པ་དེ་ལ་ཕར་བལྟས་ཡོང་དུས་ཁྱེད་རང་རང་ཤུགས་ཀྱིས་གད་མོ་ཤོར་ཡ་ཞིག་འདུག་བ། རང་དབང་མེད་གད་མོ་ཤོར་བསྡད་དེ། ཨོ་འདི་གི་གདོང་པ་དེ་དྲན་རོགས་གནང་། གདོང་པ་དེ་དྲན་བྱས་འདུག་ཞེས་མིག་བཙུམ་ནས་རེད་ད། མིག་བཙུམ་ནས། མིག་བཙུམ་བྱས། ད་ཅི་མི་གད་མོ་ཤོར་དེ་གདོང་པ་བལྟས་པའི་སྐབས་ལ་གད་མོ་ཤོར་ཡ་གི་མི་དེ་དྲན་རོགས་གནང་། ཨོ་སྟབས་ཡག་ལགས་སོ། ཐུགས་རྗེ་གནང་། ད་ད་དུང་མིག་བཙུམ་ནས་དོན་དུ་གད་མོ་ཤོར་བཏང་ན། མེན་ཊལ་ཧོ་སི་པི་ཊལ་དེ་འདྲ་ཡོད་རེད་ད། མེན་ཊལ་ཧོ་སི་པི་ཊལ་སྐྱེལ་རན་གྱི་ཡོད་རེད་དེ་དུས། ཨོ་ལགས་སོ། ཚོ་གད་མོ་ཤོར་མཁན་མི་འདུག་སྟབས་ཡག་བྱེད་ལ། ད་འགྲིག་ཤག་རེད་ད་ཟེར་ཡ། ད་ངས་རྣམ་པ་ཚོས་དྲི་བ་བཏང་གིན་ད། དྲི་བ་བཏང་གིན་ད། ད་ཅི་མི་དེ་གི་གདོང་པ་དངོས་སུ་མཐོང་པའི་སྐབས་ལ་ཁྱེད་རང་གི་རང་ནས་གད་མོ་ཤོར་ཡོང་གི་འདུག་བ། སི་མའིལ་ཟེར་རེད་ད། གད་མོ་ཤོར། ད་ཁྲེལ་གད་དེ་མ་རེད་ད། གད་མོ་ཤོར་བ་བྱས། ད་དེ་ནས་ཕྱོགས་དེ་ཁྱེད་རང་གི་ཅིག་ག་སུ་རེད། སོ་སོའི་མིག་བཙུམ་བྱས་ཨ་ནི་མི་དེ་དྲན་པའི་སྐབས་ལ་གད་མོ་ཤོར་གི་མི་འདུག་བ། དེ་ཁྱད་པར་ག་རེ་འདུག་ལབ་དང་། དེ་ཁྱད་པར་ག་རེ་འདུག་ག་རེ་བྱས་ནས་རེད། ཁྱེད་རང་དེ་ཡག་པོ་ཞིག་དགོངས་པ་བཞེས་ཨ། དེ་མི་དེ་མིག་བཙུམ་བྱས་ཁྱེད་རང་མི་དེ་བསམ་བློ་བཏང་པའི་སྐབས་ལ་གད་མོ་ཤོར་གི་མི་འདུག་ཨ། མི་དེ་དངོས་སུ་ཁོ་རང་ཁྱེད་མིག་བལྟས་ཡོང་དུས་མི་དེ་མཐོང་པའི་སྐབས་ལ་གད་མོ་ཤོར་གི་འདུག་ཨ། རྒྱུ་མཚན་ག་རེ་ཞིག་གསུངས་དང་། གཅིག་ལ་གད་མོ་ཤོར་གཅིག་ལ་གད་མོ་མ་ཤོར་རྒྱུ་མཚན་ག་རེ། ད་དོན་དག་མིག་བཙུམ་པའི་སྐབས་ལ་གད་མོ་ཤོར་གི་མི་འདུག་ཁ་ཤས་ཤོར་གི་ཡོད་མ་རེད། རྒྱུ་མཚན་ག་རེ། ན། ད་ཕྱག་བརྐྱང་རོགས་གནང་ཡོད། ཡ་ལེགས་ལྡན་ལ་ཡོད། ལེགས་ལྡན་ལ་རྒྱུ་མཚན་ག་རེ། མེད་པས། ཡ་ཨ་ནི་ཇོ་ལགས་ཡིན་ད། ཇོ་ལགས་རང་གྲོལ་ལ། ཡོད། ཇོ་ལགས་རང་གྲོལ་གསུངས་ད། ཡ་ཁ་པར་འདུག་ཁ་པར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 ་འདུག་ཁ་པར་འདུག་ཁ་པར་འོ་དེ་ཇོ་ལགས་རང་གྲོལ་ལགས་ལ། རང་གྲོལ་ལགས། གཅིག་དེ་རྫུན་མ་རེད། གཅིག་དེ་དངོས་གནས་རེད་ཟེར་བ། དངོས་གནས་འདི་ལ་གད་མོ་ཤོར་གི་འདུག་རྫུན་མ་འདི་ལ་གད་མོ་ཤོར་གི་མི་འདུག་ཅེས། འོ་ད་འདིར་མོས་མཐུན་ཡོད་གསུངས་ཤག་ཕྱག་བརྐྱངས་ད། རང་གྲོལ་ལ་གསུངས་མོས་མཐུན་ཡོད་ཟེར། ད་འདི་ང་100%མོས་མཐུན་ཡོད་ད། ཐུགས་རྗེ་གནང་། དཔེ་ཡག་པོ་འདུག་ད་དེ་ནས་འོ་ད་གཞན་པ་ཡོད་པས། ལན་སྐྱོན་མཁན་གཞན་པ་ཡོད་པས། ཡ་སྡུག་བསྔལ་ལ་ཡིན་ད། དེ་སྡུག་བསྔལ་མ་རེད་བདེ་གཤེགས་ལ། བདེ་གཤེགས་ལ་གསུངས་གསུངས་ན་ངས་ལབ། ཨོ་རེད་ལ། མི་གཞན་པ་ཅིག་གདོང་པ་དེ་རི་ཨེག་ཤན་གཞན་པ་ཅིག་སྟོན་གྱི་ར། གད་མོ་གཅིག་པུ་ཅིག་མ་ཡིན་པ། འདི་སྐབས་སུ་དེ་ལ་གད་མོ་ཤོར་གྱི་ར། མི་དེ་དངོས་སུ་མཐོང་པའི་སྐབས་ལ་ག་རེ་བྱེད་ཀྱི་འདུག་ས། དེ་ཁ་པར་བཏང་ཁ་པར་བཏང་། ཡིན་ན། བདེ་གཤེགས་ལ་ཨང་། གཅིག་ལ་ར། གཅིག་ལ་རི་ཨེག་ཤན་མང་པོ་འདུག་གཅིག་ག་འདི་རེད། མི་མཐོང་ཡ་དེ། དངོས་སུ་མཐོང་པའི་སྐབས་ལ་རི་ཨེག་ཤན་མང་པོ་འདུག་ཁ་པར་ལ་ལྟ་ནས་ར་ཐོག་མར་ཏོག་ཙམ་གད་མོ་ཤོར་གྱི་ར། འདི་མཉམ་དུ་གོང་ནས་གད་མོ་ཤོར་གྱི་ར། ཀླད་པ་ལ་པར་བྱ་ཐུབ་པ་རེད་ལ། རི་ཨེག་ཤན་གཅིག་མ་ཤོར་གྱི་མ་རེད། འདི་ཡག་པོ་ཞིག་ལབ་སོང་ད་དངོས་གནས། ཕར་ཕྱོགས་དེ་གད་མོ་མ་ཤོར་ན་ག་རེ་བྱེད་ག་ཕར་ཕྱོགས་དེ་གད་མོ་ཤོར་ན་ཁྱེད་རང་གད་མོ་ཤོར་ས་རེད་བ། ཕར་ཕྱོགས་དེ་གད་མོ་མ་ཤོར་ན། ཨ་ནི་ད་ལྟའི་གད་མོ་ཤོར་ཡ། ག་ཡིན་ན། ཨོ་རེད། ད་དེ་ད་ལྟ་བདེ་གཤེགས་དང་སྡུག་བསྔལ་གཉིས་འདིར་བ། མཚན་ཉིད་པ་རྟགས་གསལ་བཏང་གི་རེད། ངས་རྟགས་གསལ་བཏང་གི་ཡིན་ད། ད་ཁྱེད་རང་གི་མི་དེ་ར་གད་མོ་ཤོར་བསྡད་པ་ཅིག་འདུག་ཟེར་བསམ་བློ་བཏང་བསྡད་པ་ནི་ཁྱེད་རང་གད་མོ་ཤོར་གི་ཡིན་པས། གད་མོ་ཤོར་གི། ཁྱེད་རང་འདི་ལ་སོང་། ཕར་ཕྱོགས་དེ་གད་མོ་ཤོར་སོང་། ང་ཡི་གད་མོ་ཤོར་གི་འདུག་ལ་སོང་། ཁྱེད་རང་བསམ་བློ་བཏང་དུས་གད་མོ་ཤོར་གི་མི་འདུག་ལ་སོང་། བསམ་བློ་བཏང་དུས་ཕར་ཕྱོགས་དེ་གད་མོ་ཤོར་མཁན་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཁྱེད་རང་གད་མོ་ཤོར་གི་ཡིན་པས། ཕར་ཕྱོགས་དེ་ཧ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 ་ལབ་སྡོད་ཅིག་ཁྱེད་རང་བསམ་བློ་བཏང་པ་ཡིན་ན་ཁྱེད་རང་ཧ་ཧ་ལབ་ཀྱི་ཡིན་པས། ལགས་སོ་བདེ་གཤེགས་ལ། ད་ཡོད་པའི་གཞན་པ་གསུངས་དང་ཡོད། ཡོད་པའི་ཕྱག་བརྐྱངས་དང་། ད་དེ་ང་ཚོ་ལན་གཉིས་རག་སོང་། ད་ལྟ་ལན་གཉིས་རག་སོང་། དེ་རྣམ་གྲོལ་ལ་ལན་གཅིག་འདུག་བདེ་གཤེགས་ལ་ལན་གཅིག་འདུག་གཞན་པ་ཡོད་པས། ཨོ་ད་ཕལ་ཆེར་ཨོ་དེ། དེ་རྣམ་གྲོལ་དཔེ་སྒྲོན་ལ་མ་བཅུག་དེ་ལ། Krishna, it is also depends on the other object, how the other object is responding, and along with that, our experiences and our perception is also working. When you interact with other person. Yeah, when we see at an object, we also see the object with experience and our perception. And along with that, the object's reaction also matters. ཨོ་ཁེ་ཨོ་ཁེ། ད་དེ་བདེ་གཤེགས་ལགས་དང་ད་ལྟ་དེ་མིང་ག་རེ་ཟེར་མིང་། ལ། བསྟན་འཛིན་སྒྲོལ་མ། ད་དེ་བདེ་གཤེགས་ལགས་དང་བསྟན་འཛིན་སྒྲོལ་མ་ལགས་དེ་རི་ཨེག་ཤན་དེ་འདྲ་པོ་འདྲ་པོ་རེད་ཤག་དེ་ནི་བདེ་གཤེགས་ལགས་དང་དེ་ག་ཚོད་རེད། ད་ལྟ་རང་གྲོལ་ལགས་དེ་ག་ཚོད་རྫུན་པ་དང་དངོས་གནས་ཟེར་དེ། རྒྱུ་གསུམ་ཀ་ལོ་དེ་རེད་ཤག་ད་ག་ནས་ཡིན། དངོས་གནས་ཡིན་དུས་ཙམ་པ་ལ་གད་མོ་ཤོར་གི་ཡོད་རེད། རྫུན་པ་ཡིན་དུས་གད་མོ་ཤོར་གི་མི་འདུག་ཟེར། ད་རྫུན་པ་ཡིན་དུས་གད་མོ་ཁ་ཤས་ཤོར་གི་ཡོད་མ་རེད། ཕྱག་བརྐྱངས་དང་། རྫུན་པ་ཡིན་དུས་གད་མོ་ཁ་ཤས་ཤོར་གི་ཡོད་མ་རེད། རྫུན་པའི་ལྡོག་ཕྱོགས་ག་རེ། ལ། རྫུན་པའི་ལྡོག་ཕྱོགས། བདེན་པ་འོང་། ད་རྫུན་པ་ཡིན་དུས་གད་མོ་ཤོར་གི་མི་འདུག་དེ་ད་ལྟ་རང་གྲོལ་ལ་ཁོ་གཉིས་ཀྱིས་ད་རྫུན་པ་ཡིན་དུས་རྫུན་པ་ཡིན་པ་ཧ་གོ་ཡོང་དུས་གད་མོ་ཤོར་གི་མི་འདུག་ད་དེ་ནས་དངོས་གནས་རེད་དྲན་ཡོང་དུས་བདེན་པ་རྫུན་པའི་ལྡོག་ཕྱོགས་བདེན་པ་ཡིན་པ་མཐོང་ཡོང་དུས་བདེན་པར་གྲུབ་པ་ མཐོང་ཡོང་དུས་ཨ་ནི་གད་མོ་ཤོར་འགྲོ་གི་འདུག་རེད་བ། འོ་ད་འདི་ས་བདེན་པར་གྲུབ་པ་མཐོང་ཡོང་དུས་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་སྒྲོ་བཏགས་ཀྱི་ཡོད་རེད། ད་འདི་རྫུན་པ་རེད་ཟེར་ག་རེད། འདི་ངའི་སེམས་ཀྱིས་བཟོས་པ་རེད་དྲན་གྱི་ཡོད་རེད་བ། ངའི་སེམས་ཀྱིས་བཟོས་པ་རེད། གཉིད་ལམ་ནང་བཞིན་རེད་ཟེར་ན་ག་རེ། གཉིད་ལམ་འདི་ག་རེ་རྫུན་པ་རེད་དངོས་གནས་རེད། རྫུན་པ་རེད་བ། འོ་ད་གཉིད་ལམ་འདི་རྫུན་པ་རེད་འདུག་བ། གཉིད་ལམ་འདི་རྫུན་པ་ཡིན་པ་ཡིན་ཙང་ད་ལྟ་བསམ་བཏང་དེ་ངས་བསམ་བཏང་བཞག་པ་རེད་མ་གཏོགས་དངོས་གནས་མ་རེད་བ་ཟེར་གྱི་ཡོད་རེད་བ། བདེན་པར་མ་རེད་ཟེར་གྱི་ཡོད་རེད། སོང་ཙང་རྫུན་པ་རེད་དྲན་ཡོང་དུས་ཙམ་པ་ལ། ཚུལ་མིན་ཡིད་བྱེད་རྣམ་རྟོག་ག་སོ་རེད། འདི་བདག་འཛིན་མ་རིག་པའི་སྤྲོས་པ་འདི་འགག་འགྲོ་གི་ཡོད་རེད། འདི་འགག་འགྲོ་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཐུབ་ཀྱི་ཡོད་མ་རེད། ཨ་ནི་གད་མོ་ཤོར་གྱི་མི་འདུག་བ། གད་མོ་ཤོར་ཡོད་དུས་ག་རེ་ཟེར་ན་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཡོང་དུས་ཨ་ནི། གཅིག་གི་དེ་ལ་འདོད་པའི་རྣམ་པ་ཅན། དེ་ལ་མི་འདོད་པའི་རྣམ་པ་ཅན། ཉོན་མོངས་དེ་སྐྱེ་ཡོང་གི་ཡོད་རེད། ཉོན་མོངས་སྐྱེ་ཡོང་དུས་འདི་ཨ་ནི་འགུལ་སྐྱོད་རྒྱབ་བཅུག་གི་ཡོད་རེད། ལས་བྱེད་ཀྱི་ཡོད་རེད། ལས་དེ་གི་སྐྱེ་ག་ནས་གྲ་མ་འགྲིག་པ་ཚང་མ་ཡོང་བསྡད་ཀྱི་ཡོད་རེད། སྡུག་བསྔལ་ཚང་མ་ཡོང་གི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས། དཔེ་རྩ་ཆེན་པོ་ཡིན། ད་དེ་ནས་དཔེ་རྩ་ཆེན་པོ་དེ་འདྲས་ཅིག་གི་རང་ཚོ་དེ་ག་ཚོད་རེད། དེ་འདྲས་ཀྱི་ཅིག་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་མགོན་པོ་ཀླུ་སྒྲུབ་ཀྱིས་བཀྲལ་གནང་བ། ད་རྒྱལ་བ་རིན་པོ་ཆེ་གིས་ད་དེའི་ཐོག་ལ་གསུང་ཆོས་གནང་པའི་སྐབས་ལ་རབ་དང་རིམ་པ་བྱས་ནས་དེ་འདྲ་གནང་གི་རེད། འོ་འདི་ང་རང་ཚོ་ད་ད་རེས་དེ་ཏོག་ཙམ་གོ་བ་ཡིན་ཙང་། ད་འདི་ག་ཚོད་ཐུབ་ཐུབ་ཀྱི་སོ་སོའི་མི་ཚེ་ནང་ཅིག་སྦྱར་ཐུབ་ཅིག་དགོངས་པ་བཞེས་གནང་དང་། ཚུལ་མིན་ཡིད་བྱེད་རྣམ་རྟོག་འདི་ཨ་ལས་དང་པོ་བདག་འཛིན་མ་རིག་པའི་སྤྲོས་པ་འདི་བཀག་པ་ལ་སྟོང་ཉིད་གོ་བ་ཆགས་དགོས་ཡོད་རེད། ད་ལྟ་ངའི་བསམ་སྟངས་དེ་ངའི་བསམ་སྟངས་འདི་རྫུན་པ་རེད། རྫུན་པ་རེད་ཟེར་བདེན་པར་གྲུབ་པ་མ་རེད་ཟེར། མ་རེད་ཟེར་སྟོང་པ་ཟེར་ཡོད་རེད། མ་རེད་ཟེར་སྟོང་པ། བདེན་པར་གྲུབ་པའི་སྟོང་པ་ཟེར་ཡོད་རེད། འོ་ད་ངས་ད་ནི་བསམ་སྟངས་འདི་དངོས་གནས་མ་རེད་བ། བདེན་པར་གྲུབ་པའི་སྟོང་པ་རེད་བ། བདེན་པར་གྲུབ་པའི་སྟོང་པ་རེད་བ་ཟེར་དུས་ཚུལ་མིན་ཡིད་བྱེད་རྣམ་རྟོག་ཚང་མ་མ་གི་ཚིག་དོན་འདི་དཔེར་ན། དཔེ་ཟེར་ཡ། Arctic Circle། Arctic Circle རེད་བ། ད་འཁྱགས་རོམ་ཡོད་རེད་བ། Iceberg འཁྱགས་རོམ། ད་འཁྱགས་རོམ་དེ་ལོ་དགོངས་པ་བཞེས་ཏེ་ལོ་5000་གོང་ལ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གོང་གི་ལོ་2500་གོང་། ལོ་5000་གོང་ལ། ལོ་6000་གོང་ལ། Iceberg དེ་ཚོ་ད་ཁྲག་ཐག་ཆོད་ཡོད་རེད་བ། ད་འདི་སྐབས་ལ་ད། ད་འདི Iceberg འདིའི་སྒང་ལ་རེད་བ། འཁྱགས་རོམ་འདིའི་སྒང་ལ་ཨ་ནི་བད་ཁོ་རང་ནི་ཅིག་ཁང་པ་རུ་བརྒྱབ་པ་ཡིན་ན། རེད་བ། ཁང་པ་བརྒྱབ་ཅིག་ཁང་པ་བརྩིགས་ཤེས་པ་ན་ཁང་པ་ཐོག་ས་གཉིས་གསུམ་བཞི་ལྔ་དྲུག་དེ་ནས་བརྩིགས་པ་ཡིན་ན། འོ་དེ་ནི་ཅིག་ད་འཁྱགས་རོམ་འདི་ང་རང་ཚོ་གི་བདག་འཛིན་མ་རིག་པའི་སྤྲོས་པ་དེ་རེད། དཔེ་དེ། འཁྱགས་རོམ་འདིའི་སྒང་ལ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཐོག་ས་ཞིག་བརྒྱབ། དེའི་སྒང་ལ་ཉོན་མོངས་ཀྱི་ཐོག་ས་ཞིག་བརྒྱབ། དེའི་སྒང་ལ་ཟག་བཅས་ལས་ཀྱི་ཐོག་ས་ཞིག་བརྒྱབ། ཨ་ནི་དེའི་སྒང་ལ་ཉོན་མོངས་ཐམས་ཅད་ག་ཚོད་ད་སྡུག་བསྔལ་ཐམས་ཅད་དེ་ལ་ཤར་འགྲོ་ར། ད་ཁང་པ་བརྩིགས་པ་ནང་བཞིན་རེད། ད་དེ་ནི་མ་གི་བདག་འཛིན་མ་རིག་པ་དེ། བདག་འཛིན་མ་རིག་པའི་འཁྱགས་རོམ་དེ་ད་ལོ་དེའི་སྐབས་ལ་ལོ་5000་སྐབས་ལ་ད་ཕལ་ཆེར་འདི Arctic Circle དེ་བར་མི་ཡོད་རེད་བ། མི་ད་མི་མང་པོ་དེ་ཡོད་མ་རེད་དེ། མི་ག་རེ་ཟུང་ཡོད་རེད་དེ། ག་རེ་ཟེར། ག་ད་ཨིག་ལུ་ད་དེ་མང་པོ་དེ་ག་རེ་མི་ལ་ཨེ་སི་ཀི་མོ་སོང་དེ་ཚོ་ཡོད་རེད་བ། སོང་ཙང་ཁོ་རང་ཚོ་གི་ལོ་5000་གོང་ལ་ད་གནམ་གཤིས་དེ་དེ་ཚོ་ཨའི་སི་བྷར་གི་འཁྱགས་རོམ་དེ་བཞུར་གི་རེད་བཞུར་གི་རེད་བསམ་པ་ཅི་ཡོད་མ་རེད་བ། དེ་སྐབས་ལ་ད་ད་ལྟ་ལོ་5000་རྗེས་ལ་ད་བཞུར་གི་ཡོད་རེད། Global warming རེད་བ། འཇིག་རྟེན་ཡོངས་འཛམ་བུ་གླིང་ཡོངས་རྫོགས་ཁོ་རང་ཚ་བོ་ཆགས་ཡོང་དུས་ཙམ་པ་འདི་གི་དྲོད་དེ་གིས་ཨ་ནི་ད་ཨའི་སི་བྷར་དེ་བཞུར་འགྲོ་གི་འདུག་བ། གླེ་ཤར་དེ་བཞུར་འགྲོ་གི་འདུག་བ། འོ་ད་འདི་བཞུར་འདི་ད་སྔོན་མ་བཙགས་བཞག་པ་འདི་ཚོ་སྔོན་མ་བཙགས་འདི་ད་བཙགས་ཡོད་པ་ཡིན་ན། ད་ཨའི་སི་བྷར་དེ་བཞུར་ཚར་དུས་འདི་གང་བཙགས་བཞག་མཁན་ཚང་མ་མར་ལྟོ་སྐྱོར་ལོག་འགྲོ་གི་རེད་བ། འོ་འདི་བདག་འཛིན་མ་རིག་པ་དེ་གི་བདག་འཛིན་མ་རིག་པའི་འཁྱགས་རོམ་དེ་བཞུར་འགྲོ་དུས་འདི་གང་བཙགས་བཞག་པའི་ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ནི་ག་རེ། ཉོན་མོངས། ཟག་བཅས་ལས། ཨ་ནི་སྡུག་བསྔལ་ཚང་མ་མར་ཞིག་འགྲོ་གི་རེད། ཨ་ནི་སྡུག་བསྔལ་ཚང་མ་ལ་མེད་པ་ཆགས་འགྲོ་གི་ཡོད་རེད། ད་འདི་ག་ཚོད་རེད། ག་ཚོད་རེད། བསོད་ནམས་ཆུང་བའི་ཆོས་དེ་ལ། ཐེ་ཚོམ་ཙམ་ཡང་ཟ་མི་འགྱུར། གལ་ཏེ་ཐེ་ཚོམ་ཙམ་གྱིས་ནི། སྲིད་པ་ཧྲུལ་པོ་བྱེད་པར་འགྱུར་ཟེར་ཏེ། གལ་ཏེ་བར་དུ་མ་གི་བདག་འཛིན་མ་རིག་པའི་གི་དེ་ལ་ཡང་ཅིག་ཐེ་ཚོམ་འདྲ་བོ་ཅིག་དེ་དངོས་གནས་ཁོ་རང་ད་དངོས་གནས་བདེན་པར་གྲུབ་པ་རེད་མ་རེད་དེ་དྲི་བ་དེ་སླེབས་ཡོང་དུས་བདག་འཛིན་མ་རིག་པ་བཞུར་འགྲོ་གི་དཀྲུག་དཀྲུག་ཐེབས་ཀྱི་ཡོད་རེད། དེ་ཐེབས་ཡོང་དུས་ཨ་ནི་འཁོར་བའི་རྩ་བ་ཁོ་རང་བར་དེ་འཁོར་བ་ཁོ་རང་སྲིད་པ་ཧྲུལ་པོ་བྱེད་འགྲོ་གི་རེད། འོ་དེ་ག་ནས་དེ་རེད་བ། འོ་ད་འདི་འགྲིག་པ་བྱས། ད་འདི་ཡག་པོ་ཞིག་མཁྱེན་པ་ཞིག་གནང་རོགས་གནང་། ད་འདི་ཡིན་པ་ཙང་ད་ག་རེ་གལ་ཆེན་པོ་རེད་དོ། ང་རང་ཚོ་ད་ཅི་ཞུས་བསྡད་དེ་གི་སྡུག་བསྔལ་དྲག་པོ། ཨ་ཕོ། སྡུག་བསྔལ་དྲག་པོ་དངོས་གནས་སོ་སོ་ལ་བལྟས་པ་ཡིན་ནའི་ཅིག་དངོས་གནས་དེ་འདྲའི་སྡུག་བསྔལ་ད་མྱངས་མ་དགོས་ཤོག་བསམ་པ། མི་གཞན་ལ་བལྟས་པ་ནི་སྙིང་རྗེ་བསམ་པ། སྡུག་བསྔལ་དྲག་པོ་དེ་འདྲའི་མྱངས་མ་དགོས་ཤོག་བསམ་པ། ཕ་མ་དང་སྤུ་གུ་ཁ་བྲལ་བ་འདྲ་པོ་དེ་འདྲ་དང་། ད་སྤུ་གུ་བཙན་ཁྲིད་བྱེད་པ་འདྲ་པོ་དེ་འདྲ་དང་། ཕ་མ་བཙན་ཁྲིད་བྱེད་པ་འདྲ་པོ་དེ་འདྲ་དང་། གཅིག་གཅིག་ལ་མེ་མདའ་གཞུས་ནས་བསད་རེས་བཏང་པ་འདྲ་པོ་དེ་འདྲ་དང་། ད་དེ་གཅིག་གཅིག་སྡུག་སྦྱོང་བཏང་བ། ཐུབ་ཚོད་བཏང་བ། འོ་ད་ཁང་པའི་ནང་ལ་ཡིན་པ་ཡིན་ནའི་ཁྱིམ་ཚང་གཅིག་ནང་ལ་མི་གཅིག་གཅིག་ལ་འཛིང་རེས་བཏང་ནས་དེ་འདྲའི་རྡུང་རེས་བཟས་རེས་ཉེས་རྡུང་བཏང་ནས། ད་དེ་འདྲའི་མཐོང་དུས་དཔེ་སེམས་མ་སྐྱིད་པ་མ་སྐྱིད་པ་ཞིག་འདུག་བ། ནང་མི་ནང་ལ་ཞུ་འཁྲུག་ཡོང་དུས་སྤུ་གུ་དཔེ་ཁོ་རང་འཁྲུག་གཅིག་ཆགས་འགྲོ་འདུག་བ། ནང་མི་ལ་ཞུ་འཁྲུག་ཡོང་དུས་ཙམ་པ་ལ་ཕ་མ་འཁྲུག་ཡོང་དུས་ཙམ་པ་ལ་སྤུ་གུ་དཔེ་གཅིག་ཆགས་ནས་ དཔེ་ཐ་མལ་ཐ་མལ་དེ་ཆགས་ཀྱི་འདུག་སྤུ་གུ་དཔེ་དེ་རིག་པ་ཡག་ཤོས་རིག་པ་ཡག་པོ་ཞིག་མི་གྲུང་པོ་ཞིག་དེ་འདྲ་ཡོད་མེད། སློབ་གྲྭར་འགྲོ་སྤུ་གུ་དེ་ཁྱད་མི་འདུག་ད་དེ་རིང་ཙམ་སློབ་སྦྱོང་བྱེད་ཀྱི་མི་འདུག་ཟེར་རེད་ཅིག་སློབ་སྦྱོང་དོ་སྣང་བྱེད་ཀྱི་མི་འདུག་ཁོ་རྒྱབ་ལྗོངས་ལ་བལྟས་པ་ནི་དེ་འདྲའི་རེད་མང་པོ་ཅིག་ཕ་མ་ལ་དཀའ་ངལ་འཕྲད་དེ་ནང་ལ་དཀའ་ངལ་འཕྲད་དེ་ཨོ་དེ་འདྲ་ད་སྤུ་གུ་གིས་མ་བཟོད་ནས་ད་སྙིང་རྗེ་རེད་བ། སྙིང་རྗེ་རེད་བ། ད་དེ་འདྲའི་དེ་ང་རང་ཚོ་ག་དུས་ཡོང་སྲིད་ཀྱི་རེད། རང་གི་དོན་དུ་ཡོང་སྲིད་ཀྱི་རེད། རང་གི་གཉེན་ཉེ་ཚན་ལ་གཏོང་གི་དུ་ཡོང་སྲིད་ཀྱི་རེད། ཨ་ནི་ཚེ་འདི་ལ་ཡོང་སྲིད། སྐྱེ་བ་ཕྱི་མ་ཡོང་སྲིད་ཀྱི་རེད། དེ་འདྲའི་གི་སྡུག་བསྔལ་དྲག་པོ་ད་ཡང་ད་འདི་ཤོད་དེ། ཨ་མ་ལགས་དེ་བེད་ཁོ་རང་སྤུ་གུ་དེ་བེད་ཁོ་རང་ད་བཙན་ཁྲིད་བྱས་ནས་མི་གི་རྐུ་མ་རྒྱག་ནས་ཁྱེར་འགྲོ་སོང་། སྨྱོ་ཆོག་པོ་བྱས་ནས་བེད་ཁོ་རང་ནས་ཐང་འདི་ག་ལ་ཡར་རྒྱུག་མར་རྒྱུག་བྱས་ནས་བེད་ཁོ་རང་སྐད་བརྒྱབ་ནས། ད་ང་བེད་དམྱལ་བ་མི་ཡུལ་དུ་མྱངས་སོང་ཟེར་གི་འདུག་བ། དེ་ནས་ད་དེ་དངོས་གནས་ཁོ་རང་སེམས་ནང་དཀའ་ངལ་ཆེ་རུ་དཀའ་ངལ་ཧ་ལས་པའི་བཟོད་གླགས་མེད་པའི་དཀའ་ངལ་ཅིག་ཡོད་རེད་བ། ད་དེ་ད་སྙིང་རྗེ་རེད་འདུག་བ། ད་དེ་དཀའ་ངལ་ང་ཚོ་ལ་ཡོང་སྲིད་ཀྱི་རེད། ཕྱི་ལོགས་བལྟས་ན་སྙིང་རྗེ་རེད། སོ་སོར་བལྟས་ན་ཡོང་སྲིད་རེད། བཟོད་མ་ཐུབ་ཅིག་ཡོད་རེད། དེ་འདྲའི་དཀའ་ངལ་དེ་ཨ་ནི་སོ་སོའི་དཔེར་ན་སོ་སོའི་བུ་ཕྲུག་ཡིན་པ་ནས་བུ་ཕྲུག་དེ་ན་སོ་ནས་ད་ནད་གཞི་དེ་སྡུག་ཅག་རུ་ཞིག་སླེབས་སོང་ན་ཕ་མ་ག་ཚོད་དཔེ་ཁོ་རང་སེམས་སྡུག་ཡོད་རེད་ད། རེད་བ། སེམས་སྡུག་ཟེར་ཅིག་ག་ཚོད་ཡོད་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ག་དུས་མེད་པ་ཆགས་ཀྱི་རེད་ཟེར་གྱི་ཡིན་ན་ད་དེ་དྲན་དགོས་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་གྲོལ་བ་ནི། སྟོང་པ་ཉིད་དགའ་བར་འགྱུར་ཟེར། ད་སྟོང་ཉིད་རྟོགས་པ་ཞིག་ཧ་ལམ་ཧ་ལམ་ང་རང་ཚོའི་ཅིག་སྟོང་ཉིད་ལྟ་བ་ཟེར་སྐད་ཆ་ཅིག་མེད་ན་ད་དཀོན་མཆོག་མཁྱེན་སྨོན་ལམ་རྒྱག་ཡ་རེད་མ་གཏོགས་ད་མི་འདུག་བ། བྱེད་ཅིག་མི་འདུག་བ། ཅིག་ག་སུ་བསླབ་བྱ་བརྒྱབ་ནས་རྒྱབ་ཡས་གལ་མེད་མཁན་འགྲོ་ཞིག་བསླབ་བྱ་ག་རེ་རྒྱག་པ་ད། ཁོ་ཕ་གིའི་བར་དུ་སྤུ་གུ་བར་དུ་བཙན་ཁྲིད་བྱས་ནས་རྐུ་མ་རྒྱག་ནས་ཁྱེར་འགྲོ་བ་རེད། ད་ཕ་མ་བསླབ་བྱ་ག་རེ་རྒྱག་པ་ད། སྤུ་གུ་རག་གི་རེད་ཟེར་ནས་མི་འདུག་ད། དེ་མི་འདུག་བ། ད་སྟོང་པ་ཉིད་སྐད་ཆ་དེ་བཤད་པ་ཡིན་ན། ཨོ་དེ་འདྲའི་གི་ད་སྡུག་བསྔལ་དེ་ཡོད་རེད། སྡུག་བསྔལ་དེ་ཡོད་རེད། ཡིན་ནའི་སྡུག་བསྔལ་བྱུང་ས་དེ་ལས་ལ་བརྟེན་ནས་བྱུང་བ་རེད་ད། ལས་དེ་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ཉོན་མོངས་དེ་ཚུལ་མིན་གྱི་རྣམ་རྟོག་ལ་བརྟེན་ནས་བྱུང་བ་རེད། ཚུལ་མིན་གྱི་རྣམ་རྟོག་དེ་ཨ་ནི་བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཆོས་ཐམས་ཅད་བདེན་པར་གྲུབ་པ་མཐོང་བསྡད་ཀྱི་བྱས་པ་རེད། ཨོ་འདི་ངོ་ཆ་ཞིག་འཕྲོད། ངོ་ཆ་ཞིག་འཕྲོད་བྱས་རེད་བ། ངོ་ཆ་ཞིག་འཕྲོད་བྱས་ཨ་ནི་མི་འདི་སེམས་ལྷོད་ལྷོད་ཆགས་འགྲོ་ཡ། ཨ་ནི་སྟོང་པ་ཉིད་དངོས་གནས་རང་འདུག་བལྟས་པ་ན་ད་ཁོ་རང་སྡུག་བསྔལ་འདི་ལས་ཐར་ཡ་ད་མི་འདུག་བསམ་པ་རོ་ཅིག་ལ། དེ་འདྲའི་མི་གཅིག་གིས་སྟོང་པ་ཉིད་ཅིག་སྒོམ་ཐུབ་པ་ཡིན་ན། གནས་ད་ག་རང་ལ་སྡུག་བསྔལ་ལས་ཐར་པའི་ཐར་པ་ཆེ་ཤོས་དེ་མྱོང་འགྲོ་གི་ཡོད་རེད་ད། ང་ཚོ་མི་འཇིག་རྟེན་པའི་འདུག་བལྟས་པ་ཡིན་ན་ད་སྡུག་བསྔལ་ལས་ཐར་ཡ་མི་འདུག་ད་གང་དྲག་བྱེད་ཡ་མ་རེད་ཟེར་རེད། དེ་རིང་སང་ཡིན་ན་དེ་ནི་ཀའུན་སི་ལར་ཟེར་གི་རེད་ད། ཀའུན་སི་ལིང་། ཀའུན་སི་ལིང་ནང་ལ་བཤད་ཡོང་དུས་ཁྱེད་རང་དཀའ་ངལ་འགྲོ་བཞིན་དཀའ་ངལ་སེལ་དང་ཌི་པི་རེ་ཤན་ཨེན་ཛའི་ཊི་དེ་འདྲ་ཡོང་པའི་སྐབས་ད་ག་རེ་བྱེད་དགོས་རེད་ཟེར། ཨ་ནི། This is a part of your life, you have to accept it ལབ་ཀྱི་འདུག་ཨ། ཀའུན་སི་ལར་གྱིས་བསླབ་བྱ་དེ་རྒྱག་གི་འདུག་ཨ། It's a part of your life, you have to accept it. ཁྱེད་རང་ངོས་ལེན་བྱེད་དགོས་རེད་ཟེར། དེ་གདོང་ལེན་བྱེད་འགྲོ་རྒྱུ་རེད་འདུག་མི་ཚང་མ་དཀའ་ངལ་ཡོད་རེད་ཟེར་ན་འདི་དེ་མ་རེད་བ། དེ་ཡོད་རེད་བ། ཐབས་ཤེས་ཡོད་རེད་བ། ཐབས་ཤེས་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བཅག་ཡ་ཡོད་རེད། ཨ་ནི་དེ་ནས་བར་དུ་ད་དུང་བར་ཁོ་རང་འདི་ལས་ཅིག་ག་ཚོད་ར་སོ་སོ་ཀའུན་སི་ལར་ཁོ་རང་རང་། ཀའུན་སི་ལར་ཁོ་རང་རང་དངོས་གནས་ཁོ་རང་སྟོང་ཉིད་ལྟ་བ་ལ་གོ་བ་ཆགས་པ་ཡིན་ན་ངས་ནམ་རྒྱུན་ལབ་ཀྱི་ཡོད། ཀའུན་སི་ལར་ཚོས་ལབ་ཀྱི་ཡོད། སྤྱོད་འཇུག་དེ་ནང་པ་ཡིན་མིན་ཁྱད་པར་ཡོད་མ་རེད་ཁྱེད་རང་ཚོ། ནང་པ་ཡིན་མིན་ཁྱད་པར་ཡོད་མ་རེད། སྤྱོད་འཇུག་ཁྱེད་རང་ཚོས་ཅོག་ཙེའི་འཁྲིས་ལ་བཞག་ག་དུས་ཡིན་ནའི། སྤྱོད་འཇུག་ནང་ལོགས་པའི་སྤྱོད་འཇུག་དེ་ཉི་མ་ཉི་མ་ཁྱེད་རང་ལྟ་དང་ཁྱེད་རང་ཀའུན་སི་ལར་འཛམ་བུ་གླིང་ཀའུན་སི་ལར་ཡག་ཤོས་དེ་ཆགས་ཀྱི་རེད་ཟེར་གྱི་ཡོད། ད་འདིའི་ནང་ལོགས་ལ་མི་རྟག་པ་སྒོམ་ཡས་དང་ཨ་ནི་སྡུག་བསྔལ་ཡོད་རྒྱུ་ཚུལ་མིན་གྱི་རྣམ་རྟོག་ག་འདྲ་བཅག་དགོས་ཡོད་མེད་དང་། ཨོ་དེ་འདྲས་ད་སེམས་ཀྱི་འགྲོ་སྟངས་ཚོ་ཞིབ་ཚགས་པོ་ཡོད་རེད། ཧ་ལས་པའི་ཞིབ་ཚགས་པོ་ཡོད་རེད་བ། དེ་འདྲས་གསུངས་བཞག་ད་དེའི་ཐོག་ནས་བབ་ཁ་ནས་དངོས་གནས་འདི་བྱས་ན་ད་ཁག་ཡོད་མ་རེད། དེ་སློབ་སྦྱོང་དེ་མ་ཤེས་ན། ཨ་ནི་ད་ག་རེད། It's a part of your life, you have to accept it. You learn how to accept it. འདི་ལབ་ཀྱི་འདུག་བ། ཀའུན་སི་ལར་མང་པོ་ཞིག་འདི་ལབ་ཀྱི་རེད། འོ་ད་འདི་ད་མ་རེད་བ། ཁོ་དཀའ་ངལ་སེལ་ཐབས་ཤེས་ཡོད་རེད་བ། འོ་དེ་ཡིན་པ་ཡིན་ཙང་ད་དཀའ་ངལ་སེལ་ཐབས་ཤེས་དེ་ག་རེ་རེད་བསམ་ན་ང་ཚོ་ཕུགས་རྒྱང་རིང་པོའི་འཕྲལ་གྱི་དཀའ་ངལ་སེལ་ཅིག་ཡོད་རེད། ཕུགས་རྒྱང་རིང་པོའི་དཀའ་ངལ་སེལ་ཅིག་ད་ལྟ་འཕྲལ་གྱི་དཀའ་ངལ་སེལ་ཅིག་ཡོང་ཆོག་གི་རེད། དཔེར་ན་ད་ལྟ་མི་ཞིག་གྲོད་ཁོག་ལྟོགས་པ་ཡིན་ན་རེད་བ། གྲོད་ཁོག་ལྟོགས་ནས་ད་ཅིག་ཐབས་ཤེས་ཁོ་རང་མེད་པ་བྱས་ན་ཨ་ནི་མི་སེམས་པ་བཟང་པོ་ཞིག་སླེབས་བྱས་ཁ་ལག་སྤྲད་བྱས་གྲོད་ཁོག་སྤྲད་པ་ལས་སངས་ཡོད་རེད། རེད་དེ་ཡིན་ན་ཡང་སང་ཉིན་གྲོད་ཁོག་ལྟོགས་རེད་བ་ཡང་། རེད་བ། དེ་བར་དུ་གཏན་གྱི་ཐབས་ལམ་རེད་མི་འདུག་བ། གཏན་གྱི་ཐབས་ལམ་ག་རེ་རེད། མི་དེ་ལ་ཁ་ལག་བཙལ་སྟངས་བསླབ་དགོས་རེད། ཁ་ལག་བཙལ་སྟངས་བསླབ་པ་ཡིན་ན། ད་རྗེས་མ་ཁོ་དེ་ཁ་སུ་རེད་ཁྱང་སེམས་ཁྲལ་བྱེད་དགོས་མ་རེད། ཁོ་རང་ཁོ་རང་ཁ་ལག་བཙལ་ཤེས་ཀྱི་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་འཕྲལ་འཕྲལ་གྱི་དཀའ་ངལ་སེལ་གཅིག་ཡོད་རེད། ཕུགས་ཀྱི་དཀའ་ངལ་སེལ་གཅིག་ཡོད་རེད། ཕུགས་ཀྱི་དཀའ་ངལ་སེལ་དེ་ད་དེ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་གྲོལ་བ་ནི། ད་དེ་སེ་ཨ། ད་ང་ཚོས་དེ་གཉིད་ལམ་ནང་ལོགས་བསྡད་སེ་ཨ། ད་འདི་བྱས་ནི་དེ་བཞག་བཞིན་རེད་དོ། དཔེར་ན་གཉིད་ལམ་ནང་ལོགས་རེད་བ། རྨི་ལམ་ནང་ལོགས་ལ་ད་བཙོན་ལ་ཚུད་པ་བྱས། བཙོན་ལ་ཚུད་པ་དེ་ད་དེ་རྒྱག་རེས་རྒྱག་རྒྱུ་མི་འདུག་བྱས། རྒྱག་རེས་མ་རྒྱག་ལ་ག་རེ་བྱེད་དགོས་རེད། ཆགས་སྡང་ཆགས་སྡང་། མོ་བ་ལ་ཆགས་པ་དང་ཨ་ནི་མི་ཕ་རོལ་པོ་ལ་སྡང་བ་དེ་བྱེད་རྒྱུ་མི་འདུག་བྱས། དེ་ཆགས་སྡང་ཉོན་མོངས་དེ་བཀག་པ་བྱེད་པར་ག་རེ་བྱེད་དགོས་འདུག་ ཚུལ་མིན་ཡིད་བྱེད་རྣམ་རྟོག་ཞུགས་སྒྲོ་བཏགས་ཡ་མི་འདུག་ཟེར། སྒྲོ་མ་བཏགས་པར་ག་རེ་བྱེད་དགོས་རེད། བདག་འཛིན་མ་རིག་པའི་སྤྲོས་པ་དེ་བཀག་དགོས་ཟེར། བདག་འཛིན་མ་རིག་པའི་སྤྲོས་པ་བཀག་ག་རེ་བཀག་དགོས་རེད། དེ་ཟེར་ན་གཉིད་ལམ་ཟེར་གྱི་ཡོད་ད། རྨི་ལམ་གྱི་མོ་བལ་དང་མོ་བལ་དངོས་གནས་རེད་དྲན་གྱི་ཡོད་རེད་བ། འདི་བཀག་པ་ལ་ག་རེ་བྱེད་དགོས་རེད། གཉིད་སད་པ་རེད་ཟེར་བ། སྟོང་ཉིད་རྟོགས་པར་མ་སོང་བ། འོ་གཉིད་སད་པ་རེད། འོ་ད་གཉིད་སད་པ་རེད། འོ་ཡ། ད་གཉིད་སད་པ་རེད་ཟེར་བ། གཉིད་སད་ན་ག་འདྲས་ཕན་གྱི་རེད། དེ་གསུངས་ད། གཉིད་སད་ན་ག་འདྲས་ཕན་གྱི་རེད། ཕྱག་བརྐྱངས་ནས་ཕྱག་བརྐྱངས་ནས་ཕྱག་བརྐྱངས་ནས། གཉིད་སད་ན་ག་འདྲས་ཕན་གྱི་རེད། ཡ་ཨ་ནི་ལ་སུ་ཡོད། དེ་ཨ་ནི་ནུས་སྒྲོན་ཡིན་ད། ཨ་ནི་དེ་ནུས་སྒྲོན་གཉིད་སད་ན་ག་འདྲས་ཕན་གྱི་རེད། དེ་རེད་དེ་ག་དེ་ཁ་པར་ནང་ཡིན་ད། དེ་གཉིད་སད་ན་བཟོ་དེ་དུ་མ་ཅིག་ཡོད་ར་དེ་ཁྱི་ལ་ནང་ལ་འོ་དེ་ནས་ཐར་ན་དེ་ད་ནི་བདེན་པ་ལ་རེད་ཡིན་ན་ང་དེ་ང་ཞིག་ན་དེ་སེམས་ལ་དེ་འོ་དེ་གཉིད་ཡང་ཡོད་ཡིན་ན། ཨོ་ད་གཉིད་སད་པ་ཡིན་ན། ཨ་ནི་འདི་ངའི་གནས་ཚུལ་གང་བྱུང་བ་དེ་བདེན་པ་རེད་མི་འདུག་རྫུན་པ་རེད་ཤག་རེད་བ། བདེན་པ་རེད་མི་འདུག་རྫུན་པ་རེད་ཤག་རྫུན་པ་རེད་ཤག་ཟེར་དུས་མི་དེ་སེམས་ལྷོད་ཤིག་ཤིག་ཆགས་འགྲོ། ད་ད་ཅི་དེ་རང་གྲོལ་ལ་གསུངས་སོང་། བསྟན་འཛིན་རང་གྲོལ་ལ་ག་རེ་གསུངས་སོང་། འོ་ད་མི་བེད་ཁོ་ན་མི་དེ་གི་གདོང་པ་དེ་བསམ་བློས་མིག་བཙུམ་བྱས་བསམ་བློ་དྲན་པའི་སྐབས་ལ་ཁོ་རྫུན་པ་རེད་འདོད། རྫུན་པ་ཡིན་པ་ཤེས་ཀྱི་ཡོད་རེད། ད་མི་དེ་དངོས་གནས་མཐོང་པའི་སྐབས་ལ་དེ་བདེན་པ་རེད་དྲན་གྱི་ཡོད་རེད། བདེན་པ་རེད་དྲན་ཡོང་དུས་ཨ་ནི་བེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ཚང་མ་སྐྱེ་ཡོང་གི་ཡོད་རེད། དེ་དངོས་གནས་འདི་ཡིན་པའི་དགོངས་པ་བཞེས་པར་ད་ནི་ད་ལྟ་ཐུག་ཡིན་མི་འདུག་ད་ཅིག་གཉིད་སད་སྟངས་ག་འདྲས་སད་དགོས་རེད་ཟེར་དྲི་བ་ཅིག་ཡོད་རེད། ད་ལྟ་ངས་དྲི་བ་ག་རེ་བཏང་རེད། གཉིད་སད་ན་ག་འདྲས་ཕན་གྱི་རེད་ཟེར་ར་རེད་པ། ད་གཉིད་སད་ན་ཕན་སྟངས་དེ་བཤད་ཚར་ནས་ད་གཉིད་ག་འདྲས་སད་དགོས་རེད་ཟེར་གྱི་ཡོད་རེད། ད་གཉིད་ག་འདྲས་སད་དགོས་རེད་ཟེར་དུས་ཙམ་པ་ད་གཞི་ནས་ཨ་ནི་དེ་ད་ལྟ་ཁ་བདེན་པ་དང་རྫུན་པ་ཟེར་སྐད་ཆ་ཨ་ནི་ང་རང་ཚོ་སྦྱོང་འདི་ཁ་སོ་སྦྱོང་བརྡར་རུ་བལྟས་ཟེར་གྱི་ཡོད་རེད། དེ་སོ་སོའི་ནང་ལ་ཕར་འཐེན་ནས་རེད་པ། དཔེར་ན་ང་ཚོ་ཉི་མ་10་སློབ་ཚན་ཚར་ནས་ཨ་ནི་དུས་དུས་ལ་ཡང་དགོངས་པ་བཞེས་དང་། དགོངས་པ་བཞེས་བྱས་ད་བ་གཉིད་སད་སྟངས་ཀྱི་ཐབས་ཤེས་རེད་པ། དེ་སྟོང་པ་ཉིད་སྒོམ་སྟངས་དེ་གཅིག་ལ་འདི་ཏོག་ཙམ་དགོངས་པ་བཞེས། དགོངས་པ་བཞེས་འདི་གིས་ཕན་གྱི་འདུག་མི་འདུག་ལམ་སང་ནས་ཕན་གྱི་མ་རེད་པ། ལམ་སང་ནས་ཕན་གྱི་མ་རེད། འདི་བེད་ཁོ་ག་འདྲ་རྒྱུན་བསྲིངས་བྱས་རེད་པ། རྒྱུན་བེད་རྙོག་བསྲིངས་བྱས་འདུག་བྱས་ཨ་ནི་དགའ་ཆེན་བྱས་ནས་ཨོ་དེ་ཡག་པོ་འདུག་པ། བེད་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། ད་ག་འདི་ད་དུང་བེད་བསོད་ནམས་ཆེན་པོ་དང་། རེད་པ། སྐྱེ་བ་སྔོན་མའི་བག་ཆགས་བཟང་པོ་དེ་འདྲ་ཡིན་པ་ཡིན་ན་ནི། ཨ་ནི་བེད་ཁོ་རང་འདི་གཉིད་ལམ་ནང་བཞིན་རེད་འདུག་ཟེར་དུས་ལུས་གཟུགས་པོ་ཅིག་ལ་གྲང་ནོག་ནོག་ཆགས། གུས་བམ་ཟེར་གྱི་རེད་པ་ད། གཟུགས་པོ་ནང་བེད་གུས་བམ་སླེབས་པས། ཨ་ནི་བེད་ཁོ་ཅིག་ག་འདྲ་ཡིན། གཟུགས་པོ་སྟེང་ལྟ་བུ་ན་སེམས་ནང་བདེ་སི་སི་ཡོང་དེ། ད་དེ་འདྲའི་མི་མང་པོས་ཉམས་མྱོང་དེ་འདྲ་བཤད་ཀྱི་ཡོད་རེད། སྟོང་པ་ཉིད་ཉམས་མྱོང་ཚོར་བ་དེ་སྐྱེ་ཡོང་དུས་དེ་འདྲ་ཡོང་གི་འདུག་ཟེར་གྱི་ཡོད་རེད། དཔེ་རྩ་ཆེན་པོ་རེད། འོ་ད་འདི་ང་རང་ཚོ་སྒོམ་སྟངས་འདི་ཤེས་ཚར་སོང་ན། ཨ་ནི་ཉི་མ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 ་ང་རང་ཚོ་ཏོག་ཙམ་སྒོམ་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། ད་བྱས་ནས་སྐར་མ་3་འདུག་ལགས་སོ། ད་བྱས་ནས་ད་འདིར་ད་ལྟ་དེ་འདི་གཉིད་སད་པ་ན་ག་འདྲས་ཕན་གྱི་རེད། གཉིད་སད་དུས་རྫུན་པ་ཡིན་པ་ཤེས་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་བསྟན་འཛིན་ནོར་སྒྲོན་ལགས་འདི་གསུངས་འདུག་ཨ་ནི་ནོར་སྒྲོན་འདི་གསུངས་འདུག་རྫུན་པ་ཡིན་པ་ཤེས་འོང་། རྫུན་པ་ཡིན་པ་ཤེས་སོང་ན་ཨ་ནི་ད་ཞེད་སྣང་ཚང་མ་འཇིགས་སྐྲག་ཚང་མ་ལས་ཐར་འགྲོ་གི་རེད། འཇིགས་སྐྲག་ཚང་མ་ལས་གྲོལ་འགྲོ་གི་རེད། བདེན་པ་མ་ཡིན་པ་དེ་ཤེས། རྫུན་པ་ཡིན་པ་ཤེས་ཡོང་དུས་ཨ་ནི་དེའི་ཁ་སོ་ལས་འཇིགས་སྐྲག་ལས་ཐར་འགྲོ་གི་རེད་ཟེར། ད་དེ་ནས་དྲི་བ་དེ་ག་རེ། ད་གཉིད་སད་པའི་ཐབས་ཤེས་ག་རེ་ཡོད་རེད། གཉིད་ག་འདྲས་སད་དགོས་རེད་ཟེར་བ་རེད། ད་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ངོ་སྤྲོད་ཞུ་དགོས་རེད་ད། འོ་ད་ཡག་པོ་ཞུ་བྱུང་སོང་། ད་མཚམས་དེ་སླེབས་སོང་ཨ། སྟོང་པ་ཉིད་ལྟ་བ་ངོ་སྤྲོད་ཞུ་ཡ་བྱེད་ལ། ད་སྟོང་པ་ཉིད་ལྟ་བ་ངོ་སྤྲོད་ཞུས་པ་དེ་ལ་ད་ད་ལྟ་ག་རེ་ཡིན་གོ། དེ་ད་ཅི་ངས་ཚིགས་བཅད་ཅིག་མར་འདོན་ཡོད་རེད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཅེས་ནས། ཨ་ནི་སངས་རྒྱས་ཀྱི་གསུང་འདི་ཚོ་ག་འདྲ་སྟོང་ཉིད་བསྟན་པའི་གི་གསུང་བྱིན་རླབས་ཅན། འོ་དེ་རིགས་དེ་ཡང་སོ་སོའི་བློ་འཛིན་གནང་། བློ་འཛིན་གནང་བྱས་ཨ་ནི་དུས་དུས་ལ་ཕྱི་ལོགས་འགྲོ་བའི་སྐབས་ལ་ཡིན་པ་ནས་དེ་ཚོ་སྐྱོར་གི་སྐྱོར་གི་བྱས་ཨ་ནི་དགོངས་པ་བཞེས་གི་བཞེས་གི་བྱས། ད་དེ་ཚོ་ཅིག་ག་སུ་རེད། དཔེར་ན་སོ་སོའི་གི་དེ་ག་སུ་རེད། ད་ལས་ཀ་བྱེད་སའི་གི་རེད་པ། ད་ལས་ཀ་བྱེད་སའི་ལས་ཁུངས་ག་བ་དང་མེད་དེ་ལས་ཁུངས་དེ་ཕར་འགྲོ་བའི་སྐབས་ལ་ཡིན་པ་ནས་ད་ཆུ་ཚོད་1་ཙམ་འགྲོ་གི་རེད་པ། ཆུ་ཚོད་ཕྱེད་ཀ་འགྲོ་བ་དེ་འདྲ་ཡིན་པ་ཡིན་ན། འདི་སྐབས་ལ་བསམ་བློ་བཏང་ནས། ཚིག་དོན་སྐྱོར། དུས་ཚོད་འཕྲོ་བརླག་བཏང་མ་བསྡད་པ་བྱས། ཚིག་དོན་སྐྱོར་དོན་དག་དགོངས་པ་བཞེས་ཀྱི་བཞེས་ཀྱི་འགྲོ་བ་ཡིན་ན། ཨ་ནི་རིམ་པས་བྱས་ནས་ག་ལེ་ག་ལེ་ཨ་ནི་སློབ་སྦྱོང་མུ་མཐུད་གནང་དགོས་འདུག་བ། ཡང་སྟོང་ཉིད་ལྟ་བ་དེ་སློབ་སྦྱོང་མུ་མཐུད་གནང་། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་གོ་བ་དེ་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ཡ། དེ་འདྲ་བྱས་ཨ་ནི་སོ་སོའི་སེམས་ནང་ལ་ཚོར་བ་སྐྱེ་ཅིག་རེད་བ། ཚོར་བ་སྐྱེས་ནས། ཨོ་ད་དངོས་གནས་ཁོ་རང་བྱས་སྟོང་ཉིད་ལྟ་བ་ཟེར་དུས་དངོས་གནས་དཔེ་བྱིན་རླབས་ཆེན་པོ་རེད་འདུག་བ་བསམ་པ་རུ་ཅིག་འོ་དེ་འདྲ་ཡོང་གི་རེད་བ། ལགས་སོ། ད་ད་རེས་དེ་བཞག་གི་ཡིན་ད། ད་མཇུག་ཏུ་དགེ་བ་བསྔོ་སྨོན་བསྔོ་བ་འདི་བྱས་བྱས། ཨ་ནི། ཚིག་དོན་ལ་ད་རེས་དགོང་དག་འཛིན་གྲྭ་ཡོད་རེད་ཡོད་མ་རེད། NMC ཡོད་རེད་བ། འོ་ལགས་སོ། ད་Nalanda Masters Course NMC2འཛིན་གྲྭ་ད་རེས་དགོང་དག་འཛིན་གྲྭ་ཞིག་འདུག་བ། ཆུ་ཚོད་6་པའི་ཐོག་ལ། འོ་འདི་བྱས། ཨ་ནི་ཡང་འཛིན་གྲྭའི་སློབ་ཚན་ནང་ལ་མེད་པ་ཡིན་ནའི་ཡང་རྣམ་པ་ཚོ་ཅིག་ཕེབས་ཡག་ཐུགས་འདོད་ཡོད་པ་ཡིན་ན་ཕེབས་ཆོག་གི་ཡོད་མ་རེད། ཨ་ནི་ཡང་ངལ་གསོ་སྐྱོན་མཁན་ནི་ངལ་གསོ་སྐྱོན་གནང་། ངལ་གསོ་སྐྱོན་གནང་ཟེར་དུས་པ་ང་ཚོ་ཁ་ཡང་མ་ཡང་བྱེད་མ་བསྡད་པ་བྱས། ག་ཚོད་ཐུབ་ཐུབ་ཀྱིས་ད་ནི་འཛིན་གྲྭ་ཚུགས་ཚར་བ་ལོ་བསྐྱར་སྦྱོང་གནང་ཡ་རུ་དེ་གནང་བ་དཔེ་ཡག་པོ་ཡོད་རེད། ལགས་སོ། འོ་རེད། ད་དུས་ནང་འགྲིག་འདུག་དེ་ལ། དུས་ནང་ད། འདི་དེ་བསྟན་འཛིན་ནོར་སྒྲོན་གྱི་དེ་ཁ་པར་དེ་འདི་ཟམ་ལ་ཕུལ་དང་། འོ་མ་དུས་ནང་འགྲིག་འདུག་འོ། སྨོན་ལམ་འདོན་རོགས་གནང་། ད་མཇུག་ཏུ་དགེ་བ་བསྔོ་བ་དེ་ཡིན་ད་འདོན་རོགས་གནང་། ཤོག་གྲངས་60ལ་ཤིས་པར་བྱ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེའང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ནི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཚེ་རབས་ཀུན་ཏུ་བདག་བདེ་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་མཉམ་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ། བློ་དམན་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག་བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་དེ་དག་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། མཁོ་བའི་རྣལ་འབྱོར་གཟུགས་ཅན་མཚུངས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩིས་ནི་གཅོད་གྱུར་ཅིག་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 འོ་ལགས་སོ། ད་སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།